འདི་མང་པོ་ཡོད་དེ་དུས་ཨ་ནི་འཛོམས་འཛོམས་ཤ་ར་ཟེར་ཨ་ར་དང་དུ་བ་འཐེན་རོལ་དབྱངས་ཉན་མཛེས་མ་དེ་ཚོ་པང་ཁ་ཉལ་སྐྱིད་པོ་བྱས་བྱས་དེ་འདུག་བསྡད་བྱས་སྐྱིད་པོ་འདུག་ཨ་ནི་མང་ཚོགས་ཀྱི་སེམས་ནང་གི་དད་པ་དེ་རེ་ཞིག་ཨ་ནི་ཕར་ག་ལེ་ག་ལེ་ག་ལེ་བྱས་སྐྱོན་རྒྱབ་འགྲོ་གི་འདུག་པ། གང་འཚམ་ཅིག་ནས་ཨ་ནི་དཔེ་རོགས་ལ་སྐད་ཆ་བཤད་པ་ནང་བཞིན་རེད་ཤག་ཕར་སྐད་ཆ་ག་ཚད་དྲིས་ན་ལས་ཨ་ནི་དཔེ་ཡག་གོར་མ་སྐྱིད་པ་ཁོ་རང་དེ་པ། ཨ་ནི་གོས་ལོག་མང་མང་སོ་སོ་དགོས་སྙིང་འདོད་ན་ཤིས་ཀྲོང་དམར་རྐྱང་ཁོ་ནས་ལས་ཀ་ཉོ་སྲིད་འདུག་འདི་སྦ་བཤད་ཡོད་གསུང་ཡ་དེབ་དེ། དེབ་ཁང་ནང་ལ་ཉོ་ཡ་ཡོད་རེད་པས་ལ། ཡོད་ནི་མ་རེད་ཁོ། ཨ་ཙི། ངའི་དེབ་དེ་ཚོ་ཚང་མ་གཏེར་མ་རེད་ད། དེབ་གང་ལོག་འདིར་བས་བརྗོད་ཕན་ཟེར་འདིར་བས་ལ། གཏེར་མ་རྐྱང་རྐྱང་། ད་ལྟ་གཤིན་རྗེ་བུ་ཆུང་དཀར་ནག་གི་དེབ་དེ་གཏེར་མ་རེད་བ། ད་ལྟ། འོ་དེ་ཁྱེད་རང་ད་ལྟ་འདི་བྱས་ཚར་སོང་གི་ལ་ག་ས་ད། བཙོང་གི་ཡོད་བཙོང་གི་ཡོད་ལ། ང་གཏན་དུ་ང་གཉིས་འདི་སྐད་འཕྲིན་ཡོད་རེད་བ། གཏན་དུ་འདི་བྱས་ན་ཡོང་ཨ་ཡོང་། ང་ཚོགས་པའི་ནང་འཛུལ་ན་ཡོང་ས་མ་ཤ། ཁར་ཐུག་ཁྱེད་རང་འདི་གི་ནང་ལོགས་ནས་ང་སྐད་འཕྲིན་ནང་ལོགས་ཀྱི་བཀའ་མོལ་གསུངས་དང་ངས་འཕྲུལ་དེབ་དེ་ལམ་སང་བསྐུར་ཡོང་གོ་ལ། གོང་ཚད་དེ་ཁར་ཐུག་བསྐུར་ཕེབས་ཤིང་གཏོང་། ད་གོང་ཚད་ད་ཕུལ་མི་འདའ་ས་ཨ་སི་ང་གཏན་དུ་འདི་སྒེར་ལ་འདི་བྱེད་ན། ལོ་ལོ་ཁྱེད་རང་སྐད་འཕྲིན་ང་ཚོགས་པའི་ནང་ཨང་གྲངས་འདི་བཤད་ང་དང་། ཚོགས་པའི་ནང་འཛུལ་ན་ཡང་ཡོང་མི་འདུག་འཛུལ་གི་མ་རེད། འདི་ཁར་ཐུག་འཕྲུལ་དེབ་བསྐུར་ཡ་ཡོད་རེད་ད་རེད། དེ་དེབ་དེ་དཔེ་སྐྲུན་བྱས་ན་འགྲིག་གི་རེད་པས། དེབ་ཁང་ལ་དེ་པར་རྒྱག་ས་པར་རྒྱག་ན་འགྲིག་གི་རེད་པས། པར་ལོག་རྒྱག་ན། པར་ལོག་རྒྱབ་ན་ད་ལྟ་དགོན་པ་གཅིག་གི་མཆན་ཚིག་བྱུང་ད་ལམ་སང་རེད། འོ་དེ་པར་རྒྱབ་ན་ཡག་པོ་ཡོང་ང་། དེབ་རང་པར་མང་པོ་ཅིག་བཏོན་ན་ཡག་པོ་སོང་། འགྲོ་སོང་ལས་སུ་འགྲོ་སོང་རེད། འགྲོ་སོང་འོ་རེད་ད་དེ་དེ་ཕར་བཙོང་ཆོག་ར་ཕར་བཙོང་དགོས་ར། མ་ཚང་ནས་དེབ་དེ་དེ་རེད་རྒན། དེབ་སྤྱི་ཚོགས་སྒང་ལ་བཀྲམ་ན་ཤུགས་ཆེན་པོ་བཀྲམ་ཐུབ་ཀྱི་མ་རེད། མགྱོགས་པོ་ཁོང་ཚོས་བཀག་ཤེས་ཀྱི་རེད། འཕྲུལ་དེབ་དེ་གཅིག་བཀྲམ་ད་བཀག་ཐུབ་ཀྱི་མ་རེད། ཡི་གེ་དེ་ཚོ་འདི་ག་རེ་ཆེ་ཆུང་དེ་ཚོ་འདི་བྱེད་པོ་ཡོད་རེད་པས། ལྟ་བདེ་པོ་ཡོད་རེད་པས། ལྟ་བདེ་བདེ་ཚད་ཡ་མེད་ལ། ལགས་སོ། ཤིམ་ཤིམ་ཡང་བསྟན་ཙམ་མ་འདི། ལྟ་བདེ་པོ་ཞེ་པོ་ཅིག་ཡོད་རེད་པས། ཤོག་གྲངས་དེ་ཚོ་ཁ་གསལ་པོ་ལྟ་བདེ་པོ། འདི་ད་ལྟ་འདི་རེད་དེ་ལྟོས་ཨ་ལ། ལྟ་བདེ་ལོ་འདི་འདྲ་ཤོག་རེད། ཀོ་ཨ་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་གི་དེ། ཨ་ཅག་རང་ད་ལྟ་ལྟ་དང་ཡང་ལྟ་ལོག་ཡོང་། དེ་རེད་ལ། ད་ལྟ་ཚུལ་འཆལ་ཀུན་ཉིད་བདེན་རྫུན་གཤིན་རྗེ་བུ་ཆུང་དཀར་དྭངས་ཀྱི་ལྡེའུ་ཞིག་སྦྱར་བ་བཞུགས་སོ་ཟེར་བ། ཡིའུ་ཆེ་ཆུང་འདི་ཚོ་ཤོར་བས། སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་གི་གཏེར་ནས་འདོན། ཚང་མ་བློ་འགྲིག་ཤག་རེད། ཤོག་ལ་གཅིག་མ་ལས་བ། འོ་ཤ་ཡི་གེ་ཆེན་པོ་འདུག་ཡི་གེ་ཆེ་ཐག་ཆོད་རེད། ལྟ་ད་མ་ཐུབ་ཡ་ད་སེམས་ཁྲལ་འཁོར་དགོས་མ་རེད་པ། ལྟ་བདེ་ཐག་ཆོད་རེད། ཤེས་མིག་ཤེས་ཡག་པོ་ཞེ་དྲག་ཡོད་མ་ར་ཡེ་ལེ་པེ་ཨ་མ་ཡི་གེ་ང་ཚོ་ད་ལྟ་དེབ་དེ་ཚོ་ལས་ཆེ་ཡོད་རེད་ད་འདབ་ཀྱི། ཨོ་རེད་ཤག་ད་ཕྱིན་ད་བདེ་པོ་ཡོང་སྲིད་ཤག་ད་ལྟ་དེབ་ཁུ་རེ་དེ་ལས་ཆེ་ཡོད་རེད་དེ། དེབ་ཁུ་རེ་ནང་ལོགས་ཀྱི་ཡི་གེ་དེ་དེབ་དེ་འདྲས་ཅིག་ལས་མི་འདུག་ག་ཨོ། དེའི་ནང་ལོགས་དེབ་ཆེན་པོ་པག་ཙིག་འདུག་ག་ཨོ་རེད་ཤག་དེབ་ཁོ་ར་ལས་པའི་ད་བདེ་ཡོད་རེད། ད་བདེ་པོ་འདུག་བྱས་ན་ཅིག་ཆེ་ཆུང་གི། སྔོན་མ་དེབ་མ་དཔེ་དེ་དཔེ་སྐྲུན་ཁང་རང་ནས་བཏོན་རྒྱུ་རེད་འདུག་བས། དཔེ་སྐྲུན་ཁང་རང་ནས་བཏོན་རྒྱུ་རེད། རིག་གནས་ཡར་འཕེལ་དཔེ་སྐྲུན་ཁང་། ཁྱེད་རང་འདི་ཉལ་དེ་ཐད་སའི་འདི་འདུག་དཔེ་མཛོད་ཁང་དེ་ཚོའི་ནང་ཡོད་མ་རེད་པས། ཁྱེད་རང་ཕྱག་ལ་ཡོད་ཟེར་ད་ལྟའི་སྦ་བཞེད་འདི་དེབ་དེ་ལ། ཡོད་མ་རེད། ཡོད་མ་རེད། གཞི་མེད་དེ་ཚོའི་ནང་ལས་མེད་མི་འགྲོ། ཡོད་མ་རེད་ལ། དཀའ་ལས་ཁག་པོ་རེད་ལ། ད་ལྟ་ངས་ད་གི་ང་རས་ཉོ་རྒྱོགས་མ་རེད་ལ། ངས་ད་གི་ད་ལྟ་སྤྱི་ཚོགས་ཚན་རིག་ཁང་ནང་ལོགས་འདུག་བ་ལ། ང་ཚོའི་ངོ་ཤེས་པ་ཞིག་དེ་གས་ཡག་ཅོག་རེད། ཡག་ཡག་ཟེར་ནས་བརྙན་དང་པོ་ཡག་པ་རེད། གཞུག་གུ་ད་ལྟ་གོ་ལབ་རེད་ང་། ཡིག་ཆ་དངོས་གནས་གོ་ན་ཁོང་ཚོ་མཉམ་པོ་འགྲིག་པོ་བྱེད་ད་ཨ་ནི་ཡིག་ཆ་ཡག་པོ་ཞུ་རེད། ང་བྱས་ཙང་འདི་ཉལ་དེ་བ་ནས་འདི་དེབ་ཁང་ནང་ཕྱིན་སྦ་བཞེད་འཚོལ་ག་ཕྱིན་པས་ནི་འོ་དེམ་ཕྱིན་མི་འདུག་ཤོག་དྲིལ་དེ་མི་འདུག་ད་པ་ཚབ་རང་མཉམ་པོ་འབྲེལ་བ་བྱེད་ཐུབ་ན་ད་ཡོད་རེད། དངོས་གནས་འདྲ་ནས་རྒན་པ་ཚབ་ཀྱི་ལག་པ་ལ་དེབ་དཔེ་མ་དཔེ་རང་དེ་ཡོད་ཟེར་བ་ར། རྒན་ལགས་ཁོང་ཚོ་འོ་ཡོད་ཀྱི་རེད་ད་ཆགས་དེ་མ། རྒན་པ་ཚབ་པ་སངས་འོང་དུས་ཞུ་ས་ག་གེ་ཞུ་གི་ན་འཇོག་རོགས་མོ། ང་དཔེ་རྒན་ལགས་དེ་གཅིག་བྱས་དགོས་འདུག་དཀོན་མཆོག་བྱས་དགོས་འདུག་པ་ཚབ་པ་ ལྷ་ས་རེད་པས། ལ། ལྷ་ས་ནས་རེད་པས། གཙང་པ་རེད། གཙང་པ་རེད། ལྷ་ས་གཞིས་ཀ་རྩེ་ཞོལ་ནས་རེད། པ་ཚབ་པ་སངས་འོང་དུས། སྦ་བཞེད་རྐྱེན། དཀོན་པོ་རེ་ཞིག་འདུག་ག་ལ། ད་སྦ་བཞེད་དེ་ཇོ་བོ་རོང་པོ་པས་དཀོན་པོ་དཀོན་པའི་ཚེ་ག་རེ་ན་སྦ་བཞེད་དེ་སྙེ་མ་ཞུ་བོ་རེད། དེང་སང་པར་གི་ཡོད་ཀྱི་མ་རེད། དེང་སང་འོང་པར་གི་ཡོད་ས་མ་རེད་ཤག་འོང་ཁོ། དེ་ང་ཚོའི་གི་མི་རིགས་འདི་འདིར་བ། བོད་ཡིག་འདི་ཞེ་པོ་ཡིན་ལབ་དེབ་དེ་ཨ་ནི་མིས་པར་བཙོང་ཡོང་དུས་ཉོ་མཁན་ཞེ་དྲག་ཡོད་མ་རེད་བ། བོད་ཡིག་དེབ་དེ་པར་ཡང་མ་དགའ་ཞེ་པོ་ཆེ་འགྲོ་འདུག་ཇོ་རོང་འདུག་ཨ་མ་དེ་ཤིན་ཧྭ་ཧྲི་ཏེ་ཁོ་ནང་འདུག་ད་ངས་ཅི་ཉོ་ཡིན། ད་དེ་དཀའ་ལས་ཁག་པོ་རེད་ཀྱི། ཤིན་ཧྭ་ཧྲི་ཏེ་ནང་མ་རྩ་ནས་བོད་ཡིག་དེབ་དཀོན་པོ་ཞེ་པོ་རེད། སྔོན་མ་ཡག་པོ་རེད་ད་ཡོད་མ་རེད། ཤིན་ཧྭ་ཧྲི་ཏེ་ནང་ལོགས་བོད་ཡིག་དེབ་ཉོ་ག་བཅུག་ད་དེ་ལ་སྒེར་གྱི་དཔེ་ཁང་དེ་ཚོ་མང་གི་རེད། ཅུང་ཅིག་བྱས། འུ་དེ་ནས་ངལ་གསོ་ཏོག་ཙམ་བརྒྱབ། སྔོན་མ། འུ་དེ་ནས་ཁ་གངས་ལྗོངས་དེ་ཨོ་ཙི་བ་རེད། གངས་ལྗོངས་མཚོ་སྨན་གླིང་ལ་བསྡད་དུས་དེབ་ཡག་པོ་ཡོད་ཡོད་བ། དེ་རེད། ལྟོས་སྐྱེས་ཚོ་བཟོས་སོང་ང་། གངས་ལྗོངས་མཚོ་སྨན་གླིང་དུ་བ་བསྡད་དུས་དེབ་ཡག་པོ་ཡོད་རེད་ད་དེ་ནས། ས་བྱས་ཙང་ད་ལྟ་བསྡད་མི་འདུག་བ། ག་རེ་བྱས་ས་ཁོ་གཉིས། ཨ་ལས་ཁྱེད་རྣམ་པ་གཉིས་ནང་ལ་བཀའ་མོལ་གསུངས་ཤོག་ཨ། ད་ཉིན་ང་གཉིས་ནས་ཐུག་པ་དགོས་ཨ་ཏག་ཏག་བསྡད་མི་འདུག་བ་ཡིན་ན་ཟེར། ད་ལྟ་འདི་བུ་ཆུང་དཀར་ནག་འདི་ད་ཡག་པོ་ཞུ་ཡོད། ཁྱེད་རང་འདི་སྐད་འཕྲིན་གྱི་མིང་འདི་ག་རེ་ཟེར། རིག་གྲོལ་ཟེར་ལ། རིག་གྲོལ་ལ། རིག་གྲོལ་བཀྲ་ཤིས་ཟེར་ཡག་ཞིག་འདུག་འདིར་བས། མ་རེད། ཉི་མ་སྤུ་གུའི་གོ་པར་ཤང་ཀྱོག་ཅིག་ཡོད། རིག་གྲོལ། རིག་གྲོལ་ཟེར་ན་གདོང་གི་མི་འདུག་ཁྱེད་རང་མིང་དེ་ཉན་མི་ཤེས། ཡང་མ་གསུང་ངས། ཨོ་ཁ་པར་འདྲ། ད་ཟེར་ན་ང་རས་ཐོན་དུས་ཁྱེད་རང་ཕར་འཚོལ་ཡིན་ལ། ཨོ་ལགས་སོ་ལགས། ང་རས་ཐོན་དུས་ཁྱེད་རང་ཕར་འཚོལ། ངས་དེ་ལྟར་ལམ་སང་ཉན་གི་རེད། ཨོ་ས་དེ་འཁྱམ་པོ་རུ་བ་ལ། རེད་རེད། ས་དེ་འཁྱམ་པོ་རེད། ངས་དེ་ནང་ལོགས་མི་མང་དྲགས་བྱས། མི་གཅིག་ཟིན་འདྲ་བཙལ་ཡག་པོ་བྱུང་ན་བཙལ་ཐུབ་ཡག་པོ་མི་འདུག་དགོང་དག་ཕྱིར་སྡོམ་ཡོང་མཁན་མི་20་30་འདུག་བ། ཨོ་རེད། ཐོན་དུས་ང་རས་ཕར་འཚོལ་ཡིན། ལགས་ལགས། ད་ལྟ་བུ་ཆུང་དཀར་ནག་འདི་དེ་ལྟ་བདེ་པོ་དང་ཞེ་པོ་བཟོས་བཞག་ཡོད། དེ་ཙང་འདི་ངའི་སྐད་འཕྲིན་འདི་ན་འདི་འདི་བྱས་བྱས་ཅིག་གསུང་གི་འདུག་ཨ། སྙེམས་ཐག་ཁ་བོ་ར་ཞུས་པས་བཟོས་འདུག་འདི་སྐད་འཕྲིན་ཁ་བྱས་ན་འདི་ག་རེ་བསྐུར་ཡོང་གི་མི་འདུག་གས། ག་རེ་ཅིག་ཅིག་བྱས་མ་བྱས་རེད། ཡོད་རེད་ཨང་། སྙེམས་ཐག་ཁ་བོ་ར་འདུག་ན་མོ་ཤཱཀྱ་མུ་ནེ་ཡི་བསྐལ་བཟང་སངས་རྒྱས་1002་ཀྱི་ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཞེས་ཨེ་ཝཾ་གོ་ཡ་ཡུམ་ཆེན་མཁའ་དབྱིངས་དེར་འཛུམ་ལྡན་མཚན་བཟང་འཇོ་སྒེག་རྨད་བྱུང་རྒྱལ་ཞེས་ཀ་ཁ་30་ཚང་བའི་གི་ཚིགས་བཅད་ཀྱི་སྒོ་ནས་བྱ་དཀའ་བའི་གི་སྙན་ངག་གིས་བསྟོད་དེ་བསྡུས་པའོ་ཟེར་བྱས། ཨ་ནི་དང་པོ་དེ་མཆོད་པར་བརྗོད་པ་བྱས། གཉིས་པ་དེ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར། སངས་རྒྱས་ཀྱི་བསྟན་པ་གསེར་གྱི་རི་བོ་འདྲ་པོ་དེ་ལ་སྨོན་ལོག་དུག་སྦྲུལ་ར་གན་གསེར་འཛུལ་ནས། སྨོན་ལོག་དུག་སྦྲུལ་རྦད་དེ་དཀོན་མཆོག་གསུམ་ར་གན་དུ་འཛུལ་རྦད་དེ་སེར་མོ་བའི་དཀྱིལ་ལ་འཛུལ་བྱས་བྱས། དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། དུས་ངན་པ་གི་སྐལ་བ་དམན་བསྡད་པ་དེ་ཡ་དེ་ངན་འགྲོ་གི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་དེ། མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་ལྟར། དུས་ངན་མི་རྣམས་ལྷ་དུས་ནོར་བའི་སྐབས། དུས་ངན་པ་གི་མི་རྣམས་ཀྱི་ལྷ་ག་གི་ཡིན་པ་དང་དུས་ག་གི་ཡིན་པ་ནོར་བའི་གི་སྐབས། བསྟན་སྲིད་རང་གཞན་ཀུན་གྱི་རྟག་ཆད་ཞིག་ཅུང་ཟད་དཔལ་དུ་རེ་ནས་བསྙད་དེ་རྩོམ། བརྩམས་པར་དམ་བཅའོ། ང་ཚོ་རྡོག་རྡོག་དེ་གི་ནང་ལོགས་ལ་དེ་ནས་མ་ག་རེ་བཤད་ཡོང་གི་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆོས་ལུགས་ཀྱི་ནང་ལོགས་ལ་ཅིག་འདྲ་མ་འདྲ་ལེན་བསྡད་མཁན་ཁ་ཤས་ཡོད་བ། ཨོ་རེད། དེ་ཚོ་ཁོང་ཚོའི་གི་ལས་ཀ་བྱེད་སྟངས་དེ་ག་ཚང་མ་ལོག་ཅིག་ཡར་དྲངས། འདི་གི་རྗེས་ལ་ཨ་ནི་ཤཱཀྱ་ཐུབ་པ་གི་ཆོས་ལུགས་རང་གི་ཆོས་གཞུང་གི་བཀའ་བསྟན་གྱི་འགྲོ་སྟངས་ཡོད་རེད་བ། དཔྱད་བསྡུར་བྱེད་རེད་པ། འདི་གས་མར་ཅིག་དྲངས་འགྲིག་གི་ཡོད་མེད་ལ་བལྟས། འདི་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དཔེར་ཆ་བཞག་ན་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་བཀའ་བརྒྱུད་པ་རེད་བ། ཨོ་གསུངས་རེད། བཀའ་བརྒྱུད་པ་ཡིན་བསྡད་དུས་ཙམ་པ་ལ་བཀའ་བརྒྱུད་ཀྱི་ཆོས་ལུགས་ཁོ་རའི་གི་ནང་ལོགས་ཀྱི་ད་ལྟ་ཞྭ་མོ་དེ་ཚོ་གི་བྱུང་རིམ་དང་ད་བཀའ་བརྒྱུད་ཆོས་ལུགས་དེ་ཚོ་གི་དེ་ནས་མར་ལ་འགྲོ་སྟངས་དེ་ག་ཅིག་བཤད། ཞྭ་མོ་དང་སི་ཏུ་དང་དེ་ཚོ་གི་ཅིག་ཞྭ་མོའི་གི་དོན་དག་ལ་རྩོད་པ་རྒྱབ་ཡ་དེ་ཚོ་གི་སྐོར་དེ་ཚོ་གི་ཨ་ནི་བསྟན་པ་ལ་ཕན་གི་ཡོད་དང་མི་རིགས་ལ་ཕན་གི་ཡོད་པ་དེ་ཚོ་གི་བར་དུ་ནས་ག་ཁྱད་མང་པོ་བྱེད་ཀྱི་ཡོད་རེད། དེ་ནས་དགེ་ལུགས་པའི་གི་ད་ལྟ་སྲུང་མ་འདི་སྐོར། ཨ་ནི་ཅིག་རྙིང་མའི་གི་ད་ལྟ་བླ་ཆེན་རེད་བ། འཇིགས་དཔོན་དང་དེ་ཚོ་གི་གྲས་ཀྱི་དེ་བ་བར་དུ་ལ་འཛུལ་འདྲ་མ་འདྲ་རྦད་དེ་ཅིག་ཕ་བོང་ལ་དབང་འདྲ་པོ་བསྐུར་ཡ་ད་དེ་ནས་མར་ལ་འདྲ་མ་འདྲ་ལན་བཞག་པ་ད། ཨ་ནི་ད་ལྟ་ཨ་ཆོས་བླ་མ་དེ་ཚོ་གི་འདས་ལོག་དེ་ཚོ་ཡང་སྲིད་ཅིག་རིང་ཡིན་འདས་ལོག་དེ་ཚོ་ངོས་འཛིན་བཏབ། ཨ་ནི་ཉལ་ཁ་ཤོག་ལབ་ད་ལྟ་མང་པོ་ཡོད་རེད། བཀའ་བརྒྱུད་ད་ལྟའི་དབུ་ཞྭ་ཞིག་མེད་པས་ལ། དེ་མིང་གྲགས་གོ་དུས་ཀྱི་ཡིན་འདྲ་རེད་པས་ལ། ཨ་རེད། རྟགས་མིང་། རྟགས་མིང་རེད། མིང་གྲགས་གོ། རྒྱལ་པོའི་དེ་གནང་སྐྱོར་ཡིན་པ་འདྲ། པར་ཤིལ་གནང་སྐྱོར་བ། ཨོ། དེ་ཚོ་ག་འདྲ་ག་འདྲ་སེ་བྱུང་ཡོད། པར་ཤིལ་རྟགས་མིང་གང་ལས་རེད། པར་ཤིལ་ཟེར་ས། རྟགས་མིང་ཟེར་ཡ་དེ་མ་རེད། ག་རེ་ཟེར་དེ་ལ། དེའི་དུས་ཚོད་དེ་ལ། ད་ལྟ་ཧོར་གོང་མ་སེ་ཆེན་ཡོད་བ། ཧོར་གོང་མ་སེ་ཆེན་དུས་ཚོད་དེ་མིང་གྲགས། མིང་གྲགས་རོ་བ། ཧོར་གོང་མ་སེ་ཆེན། མིང་གྲགས་ལེགས་མ་དེ་ཡོན་ལེགས། ཡོན་གྲགས། འདི། ཡོན་ལེགས། ཡོན་རྒྱལ་རབས་རེད། ཡོན་གྲགས་གོ་དུས་གནང་སྐྱོར་རེད་པས། ཡོན་རྒྱལ་རབས་རེད། ཡོན་རྒྱལ་རབས། མིང་ཡོང་ལེ་མ་རེད། མིང་ཡོང་མིང་གྲགས་གོ་དུས་མ་རེད་པས། ཡོང་ལེ་མ་རེད། མིང་རྒྱལ་རབས་མ་རེད། ཡོན་ཡོན། ནི་བྱས་ན་ཡོད་མིང་དེ་འདི་ཡིན་པ་རེད། བྱས་ན་རྗེ་ཙོང་ཁ་པའི་འདི་ད་ལྟའི་བྱམས་མགོན་ཆོས་ཤཱཀྱ་ཡེ་ཤེས་དེ་ཁོ་རང་ལ་ཡང་དབུ་ཞྭ་འདྲ་ཞིག་འདུག་གོ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ལ་ད་ལྟ་སྤྲད་དེ་ཡ་དེ་གའི་དེ་མིང་གི་རུ་བ། མིང་ཁྲའོ་རེད། མིང་ཁྲའོ་དེ་ཁོ་རང་དབུ་ཞྭ་འདྲ་ཞིག་འདུག་ག་ཡང་། དགོང་མོ་ཡོང་ལོས། འོ་དེ་དྲན་རྒྱུ་རུ་བ། རེད་རེད། ཙོང་ཁ་པ་གི་སྐུ་ཚབ་ལ་ཕྱིན་པ་རེད་བ་བྱམས་ཆེན་གྱི། དབུ་ཞྭ་དེ་འདྲ་པོ་འདུག་ག་ཁོ་ཚོའི་དབུ་ཞྭ་དེ། འདྲ་ང་ཡི་མིང་འདྲ་རེད་ཟེར། འདྲ་པོ་ར་ཞིག་འདུག་ཧོབ་ཏག་ལ་ད་ང་ཚོ་འདྲ་སྣང་བ་བཞག་མ་བཞག་བྱས་ནས། ཆིང་ཁྲའོ་དེ་ཕྱིས་སུ་རེད་བ། ཆིང་ཁྲའོ་ཞུ་གུ་རེད་པ། ཆིང་ཁྲའོ་གི་དུས་ཚོད་ལ་ག་རེ་རེད་ཟེར་དུས་ད་ལྟ་དགའ་ལྡན་ཕོ་བྲང་སྲིད་དབང་དེ་ཚོ་བཙུགས་པའི་དུས་ཚོད་དུ་བ་རེད། ཕག་གྲུ་གི་སྲིད་དབང་ཉམས་འགོ་ཚུགས་པའི་དུས་ཚོད་དུ་བ་ལ། ཨ་ནི་ཆིང་ཁྲའོ་དེ་ཚོ་འགོ་ཚུགས་པའི་དུས་ཚོད་འདྲ་པོ་ཞིག་ཁེལ་མིན་འགྲོ། 明末清初的历史。 ཞྭ་མོ་དེ་འདྲ་པོ་རེ་ཡོད་རེད་ཡོད་རེད། དགེ་ལུགས་པའི་གི་འདྲ་པོ་འདུག་འདུག་ནག་པོ་དེ་དང་བཀའ་བརྒྱུད་པའི་ནག་པོ་དེ། འོ་འདུག་འདུག་ད་བཀའ་བརྒྱུད་པའི་གི་ཅིག་བཤད་སྟངས་དེ་ག་ཚང་མ་ལོ་བགྲང་ཁྱ་ཡོད་རེད། དེ་གི་ནང་ལོགས་ལ་ཞྭ་མོ་དེ་ཅིག་ཞྭ་ནག་མཐོང་གྲོལ་ཆེན་པོ་ཡིན་པ་ད་དེ་ཚོ་སྐོར་དེ་ག་ཚང་མ་ལོ་ཅིག་བགྲང་བྱས་བྱས་བཀའ་བརྒྱུད་པའི་བཤད་སྟངས་དེ་ད་ཨ་ནི་དངོས་སུ་རང་གི་ཞྭ་མོ་དེ་གི་ད་རྒྱུ་ཆ་དེ་ཚོ་ག་འདྲ་ག་འདྲ་ཡིན་པའི་སྐོར་དེ་ག་བགྲང་ཤོར་རེད། མཁའ་འགྲོ་གི་དབུ་སྐྲ་བཏགས་བཞག་པ་ཅིག་བཤད་བསྡད་ཡ་ཞོར་བ་བཀའ་བརྒྱུད་པའི་གི། ལགས་སོ། དེ་གས་མ་ཚུགས་པོ་དེ་གས་ལྟོས་ལྟོས་ཀྱི་ལྟོས་ཀྱི་བྱས་ཤོག་རེད། དེབ་དེ། འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཟེར་ཡ་དེ་མི་སྐོར་མ་རྩ་ནས་གྲུབ་ཐོབ་འདྲ་པོ་ཞོག་རེད་ས། དུས་ད་དེ་གའི་རྩ་བ་ཉིད་ནས་ཆགས་ཞེན་སྐོར་ཅི་ཡང་མེད་ཀྱོག་ཞོག་རེད་ས། ཁྱོད་ཚོ་བསྡད་དེ་ཉིད་ཆེ། དེ་འདྲའི་འདྲ་པོ་བསྡད་དེ་ཉན་ཞོག་རེད་ས། ཁོ་རང་གསེར་རྟ་ལས་ལོ་3་བཞུགས་འདུག་བ། ད་ཁོ་རང་དེའི་དུས་ཚོད་ལ་ཆོས་ལུགས་ག་བ་ཡིན་ན་ལས་འདྲ་མ་འདྲ་ལེན་བསྡད་ཉན་ཅིག་མཐོང་པའི་གཞུག་གུ་ཆ་ཚང་ལ་དགག་པ་བརྒྱབ་བསྡད་ཉན་ཞོག་རེད་ས། འདྲ་མ་འདྲ་ཞིབ་དཔྱད་བྱས་ན་ཡང་སངས་རྒྱས་བསྟན་པ་དེ་གནོད་བྱེད་ཀྱི་རེད་རེད་བ་ལ། ཡིན་གྱི་རེད་བ་ལ། བྱེད་ཀྱི་ཡིན་གྱི་རེད་བ་ལ། བྱེད་ཀྱི་རེད་མི་དེ་ད་བྱེད་དགོས་བྱུང་ཨ་ནི་མང་ཚོགས་ཀྱི་སེམས་ནང་གི་དད་པ་དེ་རེ་ཞིག་ཨ་ནི་ཕ་ག་ལེ་ག་ལེ་ག་ལེ་བྱས་སྐྱོན་རྒྱབ་འགྲོ་གི་རེད་བ་ལ། པ་གཅིན་པ་རེད་ཤག་ཨ་ཕའི་རོ། གཅིན་པ་ཟེར་ཡ་དང་སྐྱག་པ་ཟེར་ཡ་དེ་ཚོ་མི་ཟེར་མ་རེད་བ། དེ་ཚོ་མིའི་ཁའི་ནང་བླུགས་ན་མི་ཆུ་དང་འགལ་བ་རེད་བ། གོང་མ་ཚོ་བསྟན་འཛིན་གྲུབ་ལགས། ལའོ་ལའོ་ལའོ་གོང་མ་ཚོ་ལ། ད་དེ་རིང་འདི་བྱས་སོང་ག་ས་ད་ལྟ་ཁྱེད་རང་གཉིས་བཀའ་མོལ་གསུངས་ཙང་ང་ད་ལྟ་བ་གཞི་ནས་བཀའ་འདྲི་ཞུ་ཡ་ཅིག་དྲན་སོང་། ད་ལྟ་དེ་རིང་རང་ཡིན། ད་དེ་རིང་རང་ཆུ་ཚོད་ཕལ་ཆེར་9་10་པའི་གཡས་གཡོན་དུ་བ་ཡིན། ད་ལྟ་ང་མངའ་རིས་ལ་ཡ་གནས་སྐོར་དེ་འདྲ་ཁྲིད་བྱས་སླེབས་བསྡད་ཡོད་པ་ལ། ཨོ་ཨོ་ལ། ཨ་ནི་འདི་བྱས་སོང་ལ། དེ་རིང་ང་ད་མིང་སྐོར་ཁ་ཐུག་སྐོར་འབུལ་གི་ཡིན། འདི་ཏྲ་ཏ་པུ་རི་ལ་ཕྱིན་པ་ཡིན་པ་ལ། དེ་མངའ་རིས་ཀྱི། ཨོ་ཨོ་ལ། ཨ་ནི་ཕ་གིར་ཕྱིན་བྱས་སྐུ་ཞབས་ལགས་ཅིག་འདུག་ད་ང་དེ་ཡུལ་ད་གནས་སྐོར་དེ་འདྲ་ཁྲིད་བྱས་ད་བདག་ལ་རྒྱུགས་ཟེར་དགོས་རེད་ག་རེ་ཟེར་དགོས་རེད་བ། དེ་འདྲ་བྱེད་མཁན་དེ་འདྲ་ཡིན་པ་ལ། ཨོ་ཨོ་ལ། ཨ་ནི་ཕ་གིར་སླེབས་བྱས་ཏྲ་ཏ་པུ་རི་སླེབས་ཏེ་ཨ་ནི་སྐུ་ཞབས་ད་མི་ང་མི་ཁྲིད་ཡོད་ཙང་ལས་ན་མི་28་ཙམ་ཁྲིད་ཡོད་རེད་དེ། ཕ་གིར་མི་མང་ད་མི་དེ་ག་ལ་ཡ་གནས་བཤད་རོབ་ཙམ་ཅིག་རྒྱག་དགོས་རེད་པ་ལ། མདོར་བསྡུས་ཅིག་རྒྱག་དགོས་རེད་པ་ལ། རེད་རེད་ལ། ཨ་ནི་ང་དེ་སློབ་སྦྱོང་དང་དེ་འདྲ་རིག་གནས་ཞེ་དྲག་མེད་ཙང་དེ་ལོ་རྒྱུས་དེབ་དང་དེ་འདྲ་ལྟ་མྱོང་ཡས་མེད། གཏན་དུ་ཕྱིན་བྱས་སྐུ་ཞབས་ལ་སྐད་ཆ་དྲིས་པས། སྐུ་ཞབས་ལགས་ལབ་པས་ན་ལོ་ས་ཨ་ནི་འདུག་སེ་ང་དེ་རིང་འདུག་མི་ཁྲིད་བསྡད་ཡོད། ཨ་ནི་དགོན་པ་དེ་ད་དེ་ཆོས་ལུགས་ག་རེ་ཡིན་མིན་རྟེན་གཙོ་ག་རེ་ཡིན་མིན་དང་དེ་ཚོ་སྐད་ཆ་དྲིས་པས། རྟེན་གཙོ་དེ་གུ་རུ་རིན་པོ་ཆེ་དང་མི་ལ་རས་པའི་གི་སྒྲུབ་ཁང་རེད་ཟེར། ཨ་ནི་མུ་མཐུད་བྱས་ངས་ཨ་ནི་ད་དེ་དགོན་པ་དེ་ཕྱག་ག་དུས་བཏབ་རེད། སྤྱི་ལོ་ག་འདྲས་ལ་རེད་རེད་པ་ནི། ཁོ་རང་དངོས་གནས་ཡང་མི་གཞན་པའི་ད་སྐད་ཆ་བཤད་དགོས་ཡོད་པ་ད་དེ་བ་ལས་ཀ་གཞན་པའི་གནང་གི་ཡོད་ན་ནི་ང་ཁ་ཡ་བྱེད་ལོང་མེད་ན་ད་ཐབས་ཤེས་ཡོད་མ་རེད་པ་ལ། རེད་ལ། དེ་འདྲ་ཁྱོན་ནས་མེད་པ། གང་འཚམ་ཅིག་ནས་ཨ་ནི་དཔེ་རོ་རོ་ལ་སྐད་ཆ་བཤད་པ་ནང་བཞིན་རེད་ཅག་ཕ་སྐད་ཆ་ག་ཚད་དྲིས་ན་ལས་ཨ་ནི་དཔེ་ཡག་གོར་མ་སྐྱིད་པ་ཁོ་རང་དེ་བ་ད་ག་ཚོད་ལག་པའི་ལས་ཀ་བྱས་དེ་འདྲ་རེད། ཁ་ག་མི་གཞན་མ་ལན་དགོས་རྒྱབ་དགོས་དེ་འདྲ་མེད་པ། ཨ་ནི་དཔེ་དེ་རོ་ལ་སྐད་ཆ་བཤད་པ་ནང་བཞིན་ཅིག་ཡག་གོར་རྒྱག་གི་མི་འདུག་བཀའ་བརྒྱུད་པ་རེད་ས། རྟེན་གཙོ་དེ་ནི་གུ་རུ་རིན་པོ་ཆེ་དང་མི་རྗེ་བཙུན་མི་ལ་རས་པའི་སྒྲུབ་ཁང་རེད་ས། ཨ་ནི་ཡག་གོར་རྒྱག་གི་མི་འདུག་དེ་རྣམ་འགྱུར་ངན་པ་ཅིག་རེད། ད་དེ་ནང་ལ་ཡ་ལྷམ་གོག་གོན་ཅིག་འགྲོ་ཆོག་གི་མི་འདུག་ག་ལ། ནོ་ལ། ཡང་མིན་ན་རྐང་པ་ལ་ཡ་ང་ཚང་ཚོ་ཡིད་བཞིན་གྱི་དེ་འདྲ་གི་ཐོག་དེ་འདྲ་གོན་འགྲོ་གི་འདུག་གི་ཁ་ཤས་ཡང་ལྷམ་གོག་ཕུད་ནས་ཡང་འགྲོ་ཡ་འདུག་རྐང་གཅིག་ཁོ་རེ་འདུག་རྐང་ཁོ་རེ་དྲི་མས་བརྒྱངས་བཞག་སྟེ། ད་དེ་ངའི་སེམས་ནང་ལ་དེ་སྐྱེས་བྱུང་ག་ས། ཁོ་ཚོ་ད་གཙང་སྦྲ་བྱེད་ཡ་ལ་འཚེར་སྣང་བྱས་བཞག་པ་ཅིག་རེད་མི་འདུག་ཅིག་གི་དངོས་གནས་དྲང་གནས་ཀྱི་ད་དེ་ནང་ལ་ད་སྐུ་མགྲོན་དང་དེ་ཚོ་ལ་ཡ་གཙང་སྦྲ་ པས་ད་འཕྲོད་བསྟེན་ཡོང་ཡ་དེ་འདྲ་ད་དེ་འདྲ་ག་སོགས་ད་གཙང་མ་ཡོང་ཡ་ཆེད་དུ་རེད་མི་འདུག་རྩ་བ་ནས་རེད་མི་འདུག་ང་ཚོ་མི་ད་ཞིང་པའི་མི་དེ་འདྲ་འཛུལ་ཕྱིན་པ་ཡིན་ན་ལ་པས་འདུ་ཁང་ནང་ལ་རྐང་དྲི་ཁོ་རེ་རྒྱང་བསྡད་ཤག་ཡིན་གཅིག་མིན་གཅིག་ཧང་གོ་ཕུད་བྱས་བཏང་ཡ་དང་ཧང་གོ་མ་ཕུད་པ་བཏང་ཡ་དེ་དངོས་གནས་ང་གར་ས་ཧོ་རེད་དངོས་གནས་ཞུ་ཤེས་མ་ཚོར། ད་དེ་འདྲ་ ད་ང་ཚོ་ཧང་གོ་ད་རྣམ་འགྱུར་དེ་ཚོ་ཆ་བཞག་ཧང་གོ་ཕུད་བྱས་རྒྱུག་ཟེར་ཡ་དེ་ག་རེ་རེད་ཟེར་དུས་ཧང་གོ་གང་དག་པ་ད་ཅིག་འདི་འདྲས་ཀྱི་ཁོང་ཚོ་གཙང་སྦྲ་བྱེད་ཡ་ལ་ཨ་ནི་ཅིག་དཀའ་ལས་འཕྲད་ཡོད་རེད་བ། དེ་ཚོ་འདྲ་པོ་ཅིག་ཡིན་གྱི་རེད། མ་གཞི་གཞན་པའི་གི་དམིགས་བསལ་ཡོད་མ་རེད། དེ་ནས་བྲན་གཡོག་ལམ་ལུགས་ཀྱི་ནང་ལོགས་ལ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་འགྲེང་བུ་མཐོ་ས་དེ་འདྲས་ཀྱི་ནང་ལོགས་ལ་ཡར་འགྲོ་བསྡད་དུས་ཧང་གོ་ཕུད་ཡ་གོམས་གཤིས་ཅིག་བོད་ཀྱི་ནང་ལོགས། དེ་འདྲས་ བྱས་ཙང་ཨ་ནི་ང་ད་ལྟ་ཁྱེད་རང་ལ་གནས་བཤད་འདྲ་པོ་མ་བཤད་དེ་བྱས་བསྡད་དུས་ཙམ་པ་ལ་ཨ་ནི་གློག་ཀུ་རེ་སྟར་ཁུང་གང་དེ་ཁྲི་ཆག་ཅིག་དངོས་གནས་ཡིན་ས་རེད་ཤག་ལ། དངོས་གནས་ཡིན་ས་རེད་ཤག་དངོས་གནས་ད་དེ་དངོས་གནས་ཁག་ཡོད་མ་རེད། ཁོང་ཚོ་གི་ལྟོ་གོས་ལྟོ་གོས་དེ་བྱས་བསྡད་ཡོད་རེད། ལྟོ་གོས་ཉིན་དེ་རྡོག་རྡོག་འདྲ་པོ་བྱས་ན་བླ་མ་རི་ལ་བསྡད་ག་བྱས་པས་མ་གཞི་ཨ་ནི་ཐག་ནས་པགས་རིགས་གྱེན་ལ་རི་ཡ་སྒུག་བྱས་བསྡད་ཡོད་རེད་བ། ཨ་ནི་པགས་རིགས་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཕྱིན་ཨ་ནི། ལག་པའི་སྒང་ལ་དུས་སུ་ཕུལ་ཡ་ཡིན་མདོག་མདོག་བྱས་མང་ཐག་ཆོད་ཅིག་འཁྱེར་བྱས་རྒྱུ་དང་ཨ་ནི་ཡང་གནས་བཤད་ཡག་པོ་རྒྱག་གི་ཡོད་རེད། ཨ་ནི་ང་ཚོ་གི་རྒྱབ་ལག་འདྲ་པོ་བྱས་བྱས་ཕྱིན་ན་ང་ལས་འདི་ཉན་ལ་ཕམ་པོ་ག་འདྲ་རེད། ང་ཚོ་དངོས་གནས་དྲང་གནས་ང་དེ་རིང་རང་ཆུ་ཚོད་90པ་ཐུག་དུས་ཨ་མ་གི་རོགས་པ་ལ། ད་ཁོང་ཚོ་དད་པ་ཆེན་པོ་རེད་མེད་དུས་འདི་ནས་འདུག་སེ་སྨོན་ལམ་རེ་བཏབ་གི་བཏབ་གི་བཏབ་གི་ཕྱིན་སོང་། ཨ་ནི་ངས་རྒྱབ་ལག་ཅིག་བྱས་བྱས་ཕྱིན་པ་ཡིན། རྒྱབ་ལོག་ལག་རྒྱབ་ལག་བྱས་བྱས་འདུག་སེ་ཕྱིན་པ་ཡིན། ཁྱོད་བོད་པ་ཡིན་པས་ཟེར་བྱས་ང་ཨ་ཤེས་ཤེས་དང་ག་ཅིག་ཏུ་འཇོག་རུང་བོད་པ་ཡིན་གར་འདུག་ལ། གར་ས་ལྷ་ཁང་ནང་ལོགས་རྒྱབ་ལག་རྒྱབ་བྱས་ས། རྒྱབ་ལག་མ་རྒྱབ་ན་མདུན་ལ་དངུལ་ཁྱེར་བྱས་ཕུལ་ཉིན་ནི་འགྲོ་གི་མི་འདུག་ལ། ཨ་གར་ཅང་མཆོད་མཇལ་ཡོང་མེད་ལ། ང་དེ་སྐུ་དེ་གའི་གདོང་ལ་ལྟ་ག་ཡོང་མ་ཤེས། ང་དེ་མདུན་གྱི་ལག་པ་དེ་ཚོ་སྦྱར་ཡ་ད་དེ་འདྲའི་དངུལ་སྤྲད་ཡག་གི་ཆེད་དུ་ཡོང་མེད་ལ། ཨ་ནི་ བྱས་ཙང་ད་དེ་གི་ང་དེ་གི་ང་འོ་སེམས་ནང་བསམ་བློ་དེ་ཞིབ་ཞིབ་འཁོར་བྱུང་། ད་ང་ཚོ་གི་ལབ་ཡོང་དུས་ཙམ་པ་ཁ་ཤས་ཀྱིས་མ་དགའ་དྲག་པོ་ཞེ་པོ་བྱས་ཡོང་གི་རེད། མ་གཞི་ཁོང་ཚོ་རང་གི་བྱེད་སྟངས་དེ་ཁོ་ཚོ་དེ་འདྲའི་ར་བྱེད་པ་རེད། རྡོག་ཁྱི་དེ་འཇོག་རོགས་དངོས་གནས་དྲང་གནས་མི་འདུག་མེད་ཐག་ཆོད་འདུག་ཁོང་ཚོ་མགོ་རིལ་བཟོས་མ་བཟོས་སྐོར་མི་འདུག་བསམ་སོང་། ང་ད་ང་རའི་སེམས་ནང་རེད་ད་ལ། དཔེ་ལ་ད་འདི་དགོན་པ་རེད་གནས་རེད། ཨ་ཙི་ད་དེའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དགོན་པ་རེད་གནས་རེད། ད་དེའི་ནང་ནས་ཀྱི་གནས་ད་མི་མངའ་རིས་ཀྱི་གནས་སྐོར་གྱི་དགོན་པ་ཡིན་ཟེར་གྱི་འདུག་ག་ལ། ད་ཏྲ་ཏ་པུ་རི་ཟེར་དེ། ཏྲ་ཏ་པུ་རི། ཨོ་དེ་དཔེ་དེ་སྒང་སྐོར་ཞུས་ནས་ད་ཚོ་མ་ཕམ་ཡོངས་ཚོ་ལ་ཚོགས་སྐོར་ཕྱིན། སྒང་སྐོར་སྐོར་རྒྱབ་དེ་ཨ་ནི་ཁ་ཐུག་ལོག་ཕྱིན་ནས་ཡོང་གི་ཡོད་མ་རེད། ཏྲ་ཏ་པུ་རི་མ་ཕྱིན་ན་གོས་ཀྱི་རླན་ཚ་མེད་པ་དང་ཆ་ཡིན་ཟེར། ད་གནས་ཆེན་པོ་བརྩི་གི་འདུག་ག་གང་ག་གི། འོ་དེ་འདྲ་ཨ་ནི་ང་ལ་ཁྲིད་རོགས་ཟེར། ཡིན་གཅིག་མིན་གཅིག་ཁྲིད་རོགས་ཟེར། ཨ་ནི་ང་མ་ཁྲིད་རང་ཁྲིད་རེད་མེད། ཁོང་ཚོས་ང་ལ་དངུལ་སྤྲད་བཞག་ཡོད་རེད། ངས་ཁྲིད་པ་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ད་ང་རང་ཚོ་བྱས་ན་ལས་ཀ་བྱེད་མཁན་ཟེར་བ་རེད་ད། གྲྭ་པ་དེ་ཚོ་དངོས་གནས་དྲང་གནས་ད་སྐུ་ཞབས་ད་ལོ་ད་དངོས་གནས་དྲང་གནས་ཀྱི་དེ་ཧ་ལམ་60ལྷག་ཙམ་70མ་ཟིན་ཙམ་ཅིག་རེད་ཤག་དེ་ལས་དངོས་གནས་ག་གེ་མི་འདུག་ད་ང་ཚོ་དངོས་གནས་དྲང་གནས་ཞིང་པའི་ནང་ ཁྱེད་རང་ལ་སྐད་ཆ་ཅིག་བཤད། དགོན་པ་དེ་འདྲའི་ནང་ལ་ཡར་འགྲོ་ཐུབ་ཀྱི་མི་འདུག་བས། མང་ཆེ་ས་ལ་བརྒྱ་ཆ་འདྲ་པོ་ཅིག་བརྩིས་ཡོང་ན་གྲྭ་པ་གྲྭ་ཆུང་དེ་ཚོ་ག་འདྲས་བྱས་ན་གུས་ཞབས་ཡོད་ཀྱི་རེད། རྒྱུ་མཚན་ག་རེ་རེད། ད་དེ་ཁྱེད་རང་ལས་ ཁོང་ཚོས་སྐད་སྤྱིར་འགྲོ་སྟངས་འདི་ཤེས་ཀྱི་ཡོད་མ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་ལ་སློབ་གསོ་དེ་མང་པོ་སློབ་གསོ་དེ་ཅིག་སེམས་ཅན་ཐམས་ཅད་བསད་ཡ་ད་ཅིག་གི་སློབ་གསོ་མང་པོ་ཅིག་བརྒྱབ་ཡོད་རེད་བ། ལོ་རེད་རེད། ཨ་ནི་ཁོང་ཚོས་སྐད་དང་པོ་དུ་བ་ལ་དངོས་གནས་དྲང་གནས་ཡིན་ཤག་ཅིག་ཅིག་ཨ་ནི་འདི་ནས་མ་ལ་ཉམ་ཆུང་འདྲ་པོ་བརྩི་གི་རེད། ལོ་ཡག་ཙི་ལས་སྐྱོ་དེ་ག་ཉམས་མྱོང་ཡོད་རེད་ད། འདུག་སེ་ལྟ་ཡ་ཅི་ད་ལ་མི་དོ་བ་ལ་ ད་དངོས་གནས་དྲང་གནས་ང་ཁྱེད་རང་རེད་རེད། ད་དེ་རིང་ཁྱེད་རང་གིས་གསུང་ཡ་དེ་དངོས་གནས་ཏག་ཏག་དེ་རྒྱུ་མཚན་ག་རེ་ད་དགོང་དག་ང་ཚོ་དེ་ཕྱིན་པ་ཡིན་ལ། མངའ་རིས་སྤུ་ཧྲེང་རྫོང་ཁོངས་སུ་གནས་པའི་གི་འདི་ཞིག་འདུག་ལ་ག་ས་འོ། མིང་ལ་ཡ། གོང་ཕུར་དགོན་ཟེར་ཡ་ཅིག་བྱས་ད་ལྟ་འདི་རེད་ཤག་ལ། ཡུལ་འབྲོག་ལྷ་མོ་གི་ཅིག་གནམ་ལ་ཕེབས་བྱས་སངས་རྒྱས་པ་རེད་ཟེར་ཡ་ཅིག་གི་དགོན་པ་ཞིག་འདུག་ག་ལ། ད་ལྟ་སྤུ་ཧྲེང་རྫོང་ཁོངས་འདི་ལ། འོ་དེ་ཕྱིན་པ་ཡིན་པས། དངོས་གནས་དྲང་གནས་ཀྱི་ང་མི་ད་དྭོགས་ཡོད་ཅིག་རེད་དེ། དེ་ནས་མ་ད་མཆོད་མཇལ་ཁྲིད་འགྲོ་མཁན་མི་ཅིག་རེད་དེ། ཁོང་ཚོ་སྔོན་ལ་བཏང་། ཨ་ནི་གཞུག་གུ་ང་རང་མཚམས་མཚམས་འགྲོ་གི་ཡོད། མཚམས་མཚམས་འགྲོ་གི་མེད། མང་ཆེ་ཅིག་འགྲོ་གི་མེད། ཡིན་ན་ཡང་ང་དགོན་པ་དེ་ལ་ཡར་ནང་ལོགས་ཞེ་དྲག་འཛུལ་མྱོང་མེད། བྱས་ཙང་དེ་རིང་ཁོང་ཚོ་མར་བབས་ཡོང་པའི་ང་རང་ཡར་འཛུལ་ཕྱིན་པ་ཡིན། དེ་ནས་ང་ཡར་འཛུལ་བྱུང་དུས་ལྷ་ཁང་སྒང་ལ་ཡང་མི་རྫོགས་བྱས་བྱས་སྐུ་ཞབས་ལགས་ལོ་ཆུང་ཆུང་ཅིག་འདུག་ག་ལ། ཨ་ནི་དེ་ཁོ་རང་གཉའ་ལ། ང་ཡར་འགྲོ་དུས་ལྷ་ཁང་གཅིག་སྒོ་བརྒྱབ་བྱས་མར་བབས་རྩིས་གནང་གི་དེ། ཡིན་ནའི་ལས་ང་ཡར་འཛུལ་བ་ད་ག་རང་ཆུ་ཚོད་ཞུ་རྒྱུ་ཡིན་པ་ཟེར་འོང་ལ་བྱས་པས་ཡར་ཤོག་ཤོག་བྱས་བྱས་ལམ་སང་སྒོ་ཕྱེ། ཨ་ནི་ཡུལ་འབྲོག་ལྷ་མོ་བ་ས་ཆ་འདི་ནས་ད་ཐུག་བཙུགས་བཞག་པའི་གི་ས་ཆ་འདིའི་ཀ་ནས་ད་ཁོ་རང་གཡང་གཟར་པོ་ཅིག་ག་ནས་བསྟན་ཡ་ཞིག་འདུག་ག་འདི་ནས་འོ་འདུག་སེ་ཨ་ནི་འཆི་ལྟས་ལན་གསུམ་ཀློག་བྱས་ཨ་ནི་འདུག་སེ། སྐྱེས་བུའི་བྱང་ཕྱོགས་ངང་ལྡན་སྔར་ལས་འཕེལ་ཞིང་རྒྱས་པ་ཟེར་གྱི་འདུག་བས། འོ་འདུག་སེ་བྱས་པ་རེད་ཟེར། གནས་བཤད་ད་སྐྱོན་ཅི་ག་བྱེད་ཀྱི་འདུག་ག་མིན། དངོས་གནས་ཡང་ལོ་ཆུང་ཆུང་དྲག་ཙམ་མི་འདུག་ཕལ་ཆེར་ཧ་ལམ་ལོ་20། ཆུང་ངུ་དེ་ཚོ་ལས་ 28གུས་ཞབས་ཡོད་མི་འདུག་དངོས་གནས་དྲག་ག་དྲག་དྲག་ཐག་ཆོད་དྲག་ག་ལ། ད་ལྟའི་གི་ཆེན་མོ་ཤོག་ག་ཟེར་གི་རེད། མགྱོགས་པོ་ཤོག་ལམ་སང་ཤོག་ར་ཞིག་སྡུག་པོ་ཅིག་ཟེར་གི་རེད་བ་ཁ་ཤས་ཀྱིས། དངོས་གནས་དྲང་གནས་ཡང་ལོ་ཆུང་བ་ཁྱེད་རང་གི་ད་ལྟ་གསུང་ཡ་རང་དེ་ཏག་ཏག་རང་རེད། ཁོང་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་དེ་འདྲས་ཀྱི་དཔེ་དབང་ཤུགས་ངོམ་ཡག་གི་གོ་སྐབས་ཡང་ཡོད་མ་རེད། ཁོང་ཚོ་དེ་གི་ནང་ལོགས་སླེབས་ཚར་ཚར་ཅིག་གྲྭ་རྒན་དེ་ག་གི་གཡོག་པོ་འདྲ་པོ་བྱེད་རོགས་ཨ། རྒན་པ་དེ་ག་གི། རེད་རེད་རེད། དངོས་གནས་རེད་ཤག་གཡོག་པོ་རྒྱུག་རྒྱུག་གཉིས་ཀྱིས་ད་ཀླད་ཙི་ཞིག་གོམས་གཤིས་ཡོད་རེད། ད་ཁོང་ཚོ་དེ་ཡར་ཡར་ཡར་ལོངས་ཡོང་པ་དང་རིག་གནས་ཀླད་ཙི་སླེབས་པ་དང་མཇིང་པ་དེ་སྦོམ་རུ་སྦོམ་རུ་སྦོམ་རུ་གཅིག་པ་གཅིག་པ་འགྲོ་ཡོང་དུས་ཨ་ནི་ཀླད་ཙི་སྦོམ་རུ་འགྲོ་གི་རེད། བྱས་ཙང་ད་ང་ཉི་མ་ཡང་ད་ཁ་ཐུག་ཡང་ཞུ་མ་ཤེས་པའི་ཚོར་ཞིག་འདུག་མུ་ཤོ་ཅིག་ང་ལྷོ་བྲག་བརྒྱུད་དེ་བ་ལས་འགྲོ་མྱོང་ཡོད། ཉི་མ་ཡང་རྨོ་ལགས་ཅིག་རྨོ་ལགས་ཁ་ཤས་ཅིག་ཡང་མཆོད་མཇལ་ནང་ལྷ་ཁང་ནང་འདུག་དུས་ཙམ་ནས། ཕལ་ཆེར་འདི་ནང་ལ་ཡང་ང་རང་ཚོ་ནམ་རྒྱུན་ཁྲོམ་ནས་ཉོ་ཆོག་གི་མ་ཊིན་གྱི་ཆུ་དེ་རྒྱབ་ཆོག་གི་མི་འདུག་ག་ལ་དགོན་པ་འདི་ནང་ལ། རེད་རེད། ཨ་ནི་རྨོ་ལགས་འདི་གས་དངོས་གནས་རྒྱབ་མ་སོང་། ངས་མཐོང་བྱུང་། ང་ཁྲིད་ད་ག་ཡོད་དེ་ང་དེ་ལུང་བསྟན་མ་བྱུང་། ཡིན་ནའི་ལས་རྨོ་ལགས་འདི་ལག་པ་ལ་ཕྱི་ལོགས་ནས་ཉོས་བཞག་པའི་གི་མཆོད་མར་ཅིག་ལག་པ་བསྣམས་བྱས་ཐལ་དུས་ཙམ་ནས། ད་རྒྱབ་ཁ་བྱས་ན་རྒྱབ་ཆོག་གི་མ་རེད་ཟེར་མ་ལབ་རེད་ལ་རེད་པ་ལ། དངོས་གནས་དགོན་པའི་གི་ད་བསྟན་པའི་ཡིན་ན། ཡིན་ན་ཡང་ཁོ་རང་གིས་རྒྱབ་མ་སོང་། འདི་མ་ཁོ་རང་ཁ་ཐུག་ཐལ་སོང་བྱུང་། འདི་ལག་པ་ལ་འཁྱེར་ཡོད་པ་མཐོང་མི་ད་ག་ལམ་སང་སྐུ་ཞབས་ལགས་དེ་གི་རླུང་དེ་བྱས། ཆོས་དེ་རྒྱབ་མ་ཡོང་ཨ་ཟེར་དཔེ་དེ་ཧ་ལམ་མ་སོང་ནས་དངོས་གནས་དྲང་གནས་ཀྱི་ད་དེ་ཚོ་ཆོས་བྱེད་མཁན་མི་འདྲ་པོ་མེད་པ། མ་ཧ་ལམ་ནས་དེ་ དྲག་ཤས་གོན་བསྡད་པ་ད་ལག་པ་མེ་མདའ་དང་གྲི་འཁྱེར་བའི་མིའི་སྐད་ཆ་བཤད་སྟངས་དེ་འདྲ་འདུག་ག་ངས་རྒན་རང་ལ་སྐད་ཆ་བདེན་པ་ཡིན་ད། ད་ལྟ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དགོན་པ་ཁ་ཤས་ཀྱི་ནང་ལོགས་ལ་ད་ལྟ་མཆོད་མར་འདྲ་པོ་དེ་ཁོང་ཚོ་གིས་ལབ་ཀྱི་རེད། དགོན་པ་གི་མཆོད་མར་དེ་མ་གཞི་ཕུལ་ཆོག་གི་མ་རེད། འདི་ཁོང་ཚོ་གི་ཆོས་ལུགས་ཀྱི་མཆོད་མར་འདི་ཡག་པོ་ཡོང་ཡ་ད་འདི་གི་ཆེད་དུ་མ་རེད། ཚོང་གི་ཆེད་དུ་རེད། རྡོག་རྡོག་ཁོང་ཚོ་འདི་ནས་ཉོ་དགོས་རེད་བ། མི་ཁེ་ཡོང་རྒྱུ་དེ་ཨ་ནི་རྒྱབ་རུ་བཅུག་གི་མེད་ཟེར་གི་རེད་བ། ང་ཚོ་འདི་ཡག་པོ་ཞུ་གི་ཡོད། རྡོག་རྡོག་འདྲ་པོ་བྱས་ན་མི་འདི་ནས་མར་ཡོང་བསྡད་དུས་ཙམ་པ་དངོས་གནས་བྱས་ན་ཁོ་མཆོད་མེ་ཟེར་ཡ་དེ་ག་ཅིག་སངས་རྒྱས་ཟེར་ཡ་དེ་ཚོ་ཅིག་སྐུ་སྒྲིག་རྒྱུ་དེ་ཚོ་ཞ་ར་ཡིན་གི་མ་རེད་བ། དེ་ཡིན་བསྡད་དུས་ཙམ་པ་ལ་ཁོང་ཚོ་ལ་ཅིག་རང་གི་བློ་གས་བཅད་བྱས་ཡར་ཕུལ་ན་ཨ་ནི་ག་རེ་ཕུལ་ནས་གཅིག་པ་ཡིན་ཟེར་ཁོང་ཚོ་གིས་འཛོམས་འཛོམས་བཤད་གི་རེད་བ། རེད་རེད་རེད། སོ་སོའི་བློ་གས་བཅད་པའི་སྒོ་ག་རེ་ཕུལ་ན་གཅིག་པ་ཡིན་ཟེར་གི་རེད་བ། དཀོན་མཆོག་གསུམ། ཡིན་ན་ཡང་ཁོང་ཚོས་གས་འདི་འདྲའི་འདྲ་པོ་གས་ཁྲིམས་འདྲ་པོ་བཟོ་བསྡད་དེ་ཚོང་གི་ཆེད་དུ་ཁེ་ཕན་གྱི་ཆེད་དུ་ཇོ་རོང་པོ་ཡིན་ད། དངོས་གནས་རེད་ཤག་ཨ་ནི་སངས་རྒྱས་ཟེར་ཡ་དེ་ཚོ་ད་ཅིག་བྲིས་བཞག་ཆོག་དེ་གས་གས་ཅིག་སེམས་ཅན་ཐམས་ཅད་ཡིན་ན་ཅིག་ལ་གཟིགས་ཐུབ་ཀྱི་ཡོད་ཟེར་བ་རེད། སྐུ་དེ་གས་ཇོ་རོང་པོ་ད་ག་ཟེར་ཅིག་མཆོད་མེ་ཅིག་ཨ་ནི་ཅིག་ཡག་ཐུག་ཅིག་གས་བཙོག་པ་ཤོར་གི་ཡོད་ན་ཇོ་རོང་པོ་ཨ་ནི། སྐྱོ་པོ་ཞེ་པོ་རེད། ང་ཚོ་ལས་སྡུག་གི་རེད་བ། ང་ཚོ་ཡང་མར་ཁུ་དེ་ཚོའི་འཁྲིས་ཉིན་གང་བསྡད་ནས་ལས་ཀ་གས་བྱེད་ཀྱི་མི་འདུག་དཀོན་མཆོག་གསུམ། རེད་རེད་རེད། བྱས་ཙང་ཁོ་ན་ཚོ་ད་ལྟ་ང་དངོས་གནས་ཆུ་ད་དེ་འདྲ་རེད། རྡོག་རྡོག་བཤད་ན་ད་ཡང་ཁོས། རྫ་ཡི་གསུང་རབ་ཀློག་པ་ཡོན་གྱི་དོན་ཟེར་ཡ་ཞིག་ཡོད་བ། ཚ་གྲང་དཀའ་ཐུབ་སྤྱད་པ་ལྟོ་ཡི་དོན། ཙཱ་རི་གནས་སྐོར་འགྲོ་བ་མིང་གི་དོན། ཝ་ལེར་བསམ་ན་ཐམས་ཅད་ནོར་གྱི་དོན་ཟེར་ཡ་ཅིག་དེ་འདྲའི་འདྲ་པོ་ཅིག་མང་ཆེ་གས་བསམ་བཏང་གི་རེད། ད་དེ་གི་ནང་ལོགས་ནས་ད་ཚང་མ་རེད་ཟེར་ན་ཡོང་གི་མ་རེད། ཡང་རེ་གཅིག་རེ་གཉིས་རེ་དེ་འདྲ་ཅིག་འདྲ་པོ་རེ་དེ་འདྲ་ཡོད་སྲིད་གི་རེད། ང་ལ་ཡང་རེ་གཅིག་རེ་གཉིས་དགའ་སྡུག་རྒྱག་མྱོང་ཡོད། ང་ནི་ད་བར་དུ་ཅིག་དགའ་སྡུག་རྒྱབ་སྐྱོར་གི་ནང་ལོགས་ལ་འདི་འདྲ་པོ་ཅིག་དགའ་སྡུག་རྒྱབ་ཡོད། ག་རེ་ཟེར་འབྲི་གུང་ནས་ཡིན་སྐྱོར་ཞིག་འདུག་བཀྲ་ཤིས་རབ་བརྟན་ཟེར་ཡ་ཅིག་ང་ཇོ་རོང་པོ་པད་མོ་བཙུགས་མ་མྱོང་ལ་ནི་འདི་ལ་ཅིག་ཞེ་པོ་ཅིག་གི་གསོལ་བ་སྨོན་ལམ་འདི་བཏབ་མ་མྱོང་། སྐྱབས་ཀྱི་རེད་དགོངས་ཀྱི་རེད་དེ་གས་བསམ་མ་བྱུང་། དེ་ད་མི་དངོས་གནས་ཉམ་ཆུང་ཅིག་འདུག་རེད་རེད། སོ་སོ་སོ་སོ། ད་ངས་ཁྱེད་རང་སྐད་ཆ་དྲང་པོ་བཤད་ན། དེ་རེད་ཤག་དེ་འདི་ཙམ་དུ་ལ་དེ། ང་ཡིན་ནས་ན་ནམ་རྒྱུན་ནི་མི་ཆོས་ལ་མི་ད་ང་རས་ཆོས་ཟེར་གྲུབ་མི་འདུག་ནས་ལ་དད་པ་ཡོད་རྒྱུ་མི་ཅིག་ཡིན་པ་ལ། རེད་རེད། ཡིན་ན་ཡང་དངོས་གནས་དྲང་གནས་ད་ཁ་ཤས་ཁོང་ཚོ་གི་བྱེད་སྟངས་ཁ་ཤས་དངོས་གནས་དྲང་གནས་གི་ད་ང་ད་རིག་གནས་ནི་ཡོད་མ་རེད། ཆོས་ཡོན་ཏན་དེ་བས་ཀྱང་ཡོད་མ་རེད་དེ། ཡིན་ནའི་བྱེད་སྟངས་ཁ་ཤས་དངོས་གནས་དྲང་གནས་མིག་ནང་ལ་འགྲོ་གི་མི་འདུག་དེ། ང་རང་ཚོ་ད་ལྟ་བཀའ་ཆོས་དེ་འདྲ་ད་ཏིས་ཏིས་ཉེན་ཁ་བྱས་པ་ཡིན་ན་ལས་གཅིག་གི་ལུང་བསྟན་ཡ་འདྲ་པོ་འདྲ་པོ་ད་མི་ལ་བཤད་བཤད་བཏང་ཡ་འདྲ་པོ་དེ་འདྲ་ད་དེ་བས་ཀྱང་ནི་ཆོས་ནང་ལ་ཡོད་སྲིད་གི་མ་རེད་བསམ་གི་འདུག་ང་ཡིན་ན་ལས། དེ་ཁོང་ཚོས་བཤད་བཤད་བཏང་ཡ་ལ་རྣ་བ་མི་འདུག་ག་ལུང་བསྟན་ཡ་ལ་རྣ་བ་མི་འདུག་ག་དེ་འདྲ་ཡིན་དུས་ཁྱེད་རང་གི་ཨ་ནི་དེ་འཇིག་རྟེན་ཕལ་པ་ཅིག་ད། ད་ལྟ་བྱས་ཙང་འཇིག་རྟེན་ཕལ་པ་ཅིག་ད་ཁྱད་ཅེས་ ཆུང་ནས་བྲལ་ད། ད་ལྟའི་དུས་ཚོད་ལ་ཨོ་ཙི་ཆགས་བསྡད་ཡོད་རེད། སྔོན་མ་ང་ཚོ་སྤུ་གུ་ཆུང་ཆུང་གི་དུས་ཚོད་ལ་2000་དེའི་གི་དུ་བ་2008་ཀྱི་ཡང་དུ་བ་རེད། ང་ཆུང་ཆུང་ཡིན། སྤུ་གུ་ཆུང་ཆུང་བྱས་ཙང་ས་ར་དུ་བ་མཆོད་མཇལ་འགྲོ་བསྡད་དུས། དེའི་དུས་ཚོད་དུ་བ་ལ་དགོན་པ་གི་ད་ལྟ་དེ་འདྲའི་མཆོད་མཇལ་གྱི་བང་དང་དེ་གའི་ཚང་མ་ལ་གྲྭ་པས་བཟོ་གི་རེད། གྲྭ་པས་བང་དང་དེ་བཟོས་ཡོང་བསྡད་དུས་ཙམ་པ་ལ་དངོས་གནས་བྱས་ན་ཁ་འཇམ་པོ་བྱས་བྱས་ལབ་ན་འགྲིག་གི་རེད། རྒྱགས་པ་ཁེ་གི་པ་བང་བཟོ་ཡོང་གི་རེད། རེད། ཇོ་རོང་པོ་ཡིན་ད། ལོག་གི་རེད། དུ་བ་དངོས་གནས་རེད། དངོས་གནས་ད། ཡང་རེད། སྨན་མི་ལོས་ད་གཅིག་པ་རེད། ཇོ་རོང་པོ་ཡིན་ད། དཀོན་མཆོག་གསུམ། དངོས་གནས་དྲང་གནས་ད་དེ་འདྲ་པོ་རེད་ཤག་ད་ལྟ་ཡིན་ན་མང་ཆེ་དེ་ཉེན་རྟོག་པ་གིས་བྱས་བྱས་ཉེན་རྟོག་པ་གིས་ལག་པ་སྐྱེལ་གི་མི་འདུག་ག་ཡ། ཕར་ཚུར་འབུད་རྒྱག་རྒྱབ་པའི་མ་ཤེས་པ་འདི་འདི་འདི་མ་ཡིན། སྔོན་མ་དཀོན་མཆོག་གསུམ་ཁོང་ཚོ་དཔེ་དེ་བང་སྒྲིག་ཡ་ད་དེ་གའི་ཚང་མ་ལ་ཁོང་ཚོ་བཀའ་བསྡུར་བྱེད་དུས་རྒྱགས་པ་ལག་པ་ཉམ་ཉམ་རེད་ད། ལུག་རྐྱང་རེད་ད། ཇོ་རོང་པོ་ཆ་ཆ་སེ་མང་ཚོགས་ཕན་དངུལ་སྐྱེལ་ག་འགྲོ་བ་རེད་ད། ཉེན་རྟོག་ཟེར་གོ་རེད། ཇོ་རོང་པོ་ཡིན་ད། ང་དངོས་སུ་རང་མཐོང་མྱོང་ད། རེད་རེད། དངོས་གནས་རེད་རེད། ད་ཡ་དེ་ད་དུང་ལས་ཀའི་ཕིའི་ནང་ལ་མང་ཚོགས་འདི་ག་རེ་རེད་ཟེར་དུས་ཙམ་པ་ལ་དད་པ་འདྲ་པོ་ཅིག་བཞག་ཁོང་ཚོ་ཞེ་པོ་ཅིག་རེད་ཟེར་ཡ་བཀྱག་བྱས་བྱས་ཕེབས་འགྲོ་བསྡད་ཡོད་རེད། ཇོ་རོང་པོ་ཡིན་ད། ད་ཁོང་ཚོ་ཅིག་གཞན་ལས་ལྷག་ཙམ་ཅིག་རེད་ཟེར་བྱས་མང་ཚོགས་ཀྱི་དད་པ་འདྲ་པོ་ཅིག་བཞག་ཕིའི་ནང་ལོགས་འགྲོ་བསྡད་དུས་ཕིའི་ནང་ལོགས་ལ་ཡར་སླེབས་བསྡད་དུས་ད་མང་ཚོགས་ཀྱི་སྐད་གོ་རྟོགས་ཡོད་མ་རེད། སྐད་ཆ་བདེན་པ་ཡིན། ཅིག་ཆོས་ལུགས་ཀྱི་འགྲོ་སྟངས་དང་དེ་ཚོ་མ་ཤེས་པ་སྲིད་ཀྱི་རེད་བ། ཁོ་རའི་འགྲོ་སྟངས་འགྲོ་ལུགས་འདི་ལ་ཁ་འཇམ་ཙམ་བཤད་བྱས་དེ་འདྲས་མ་རེད་དེ་འདྲས་རེད་ཟེར་འཇམ་པོ་ཅིག་མ་བཤད་བྱས་ལམ་སང་སྡུག་ལུང་བསྟན་བསྡད་ཡ་ཞིག་འདུག་བ། རྣམ་རྟོག་ལོ་ཉེ་ཁ་ཤས། འོ་དེ་སྡུག་ཅག་ཞེ་པོ་འདུག་དངོས་གནས་དྲང་གནས་ད་གནས་དེ། རྣམ་རྟོག་རེད་རེད། གནས་དེ་རྩ་ཆེན་པོ་ཅིག་ལ་སླེབས་པ་ཡིན་ན་ལས་དེ་དེའི་ནང་ལོགས་ལ་ད་ལྟ་དཀོན་གཉེར་དེ་ཚོ་རྣམ་འགྱུར་ཡག་པོ་མེད་པ་ཡིན་ན་དངོས་གནས་དྲང་གནས་ཀྱི་དངོས་གནས་དགོན་པ་དེ་ལ་ད་དད་པ་ལོག་འགྲོ་ཉེན་ཟེར་བྱེད་ཀྱི་འདུག་ག་དངོས་གནས་བྱེད་ཀྱི་འདུག་ང་ཚོ་དད་ལྡན་མང་ཚོགས་ཀྱི་ཆ་བཞག་ན། དངོས་གནས་བྱེད་ཀྱི་འདུག་ད་དགོན་པ་འདི་དངོས་གནས་དགོན་པ་རང་རེད། སྐུ་གསུང་ཐུགས་རྟེན་རེད། སྐུ་གསུང་ཐུགས་རྟེན་ཡོད་རེད། དངོས་གནས་དྲང་གནས་ཀྱི་གནས་རྩ་ཆེན་པོ་རེད། དེ་བས་ཀྱང་ནི་དགོན་འདི་དངོས་གནས་དགོན་པ་རང་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ལས་ཀ་བྱེད་མཁན་ཚོ་ད་ག་ཟེར་དགོས་རེད། དགོན་གཉེར་འདི་ཚོ་དངོས་གནས་རྣམ་འགྱུར་ཡག་པོ་མ་བསྟན་ན་ད་ག་རེ་ཟེར་དགོས་རེད། དགོན་པ་དེ་རང་ལ་རྦད་དེ་དམིགས་སུ་བཀར་ནས་ཁོ་རང་དད་པ་ལོག་འགྲོ་ཡག་གནས་ཚུལ་དེ་འདྲ་ཡོང་གི། 2023ལོ་ལ་ངས་པྲ་ཏི་པུ་རི་རང་ཡིན། ཡང་པཱ་ལགས་ཁྲིད་བྱས་གཅིག་ཕྱིན་པ་ཡིན། དེ་དུས་ཡང་རྦད་རྡོབ་རྒྱག་ཡར་དུ་འཛེགས་པའི་དེ་གང་ནས་ངའི་པཱ་ལགས་ད་པུས་མོ་ནས་འབུད་རྒྱག་བཏང་སོང་ང་། སྐུ་ཞབས་འདི་ད་ལོའི་ད་ག་རང་རེད་ཤག་ཁོ་རང་རྦད་དེ་ཕི་ནང་ལོགས་གཅིག་ཡོད་རེད། ཁོ་རྣམ་ཐར་ལ་ཉན་ཞིག་ཕི་ནང་ལོགས་དུ་བ་གཅིག་བསྡད་ཡོད་གི་རེད་བ། ད་ཡང་མིན་ལོ་ཆུང་ཆུང་ཟེར་ནས་འདི་ཤེས་རྒྱུ་མ་རེད། དེ་འདྲ་ད་ལོ་ཆུང་ཆུང་རེད་ན། ད་ང་ཚོ་ཡིན་ན་དམིགས་བསལ་གྱི་དེ་འདྲའི་ཞེ་དྲག་ག་དུས་རྒྱག་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་དེ་འདྲའི་འགྲོ་བསྡད་དུས་ཙམ་པ་ལ་དངོས་གནས་ཡིན་ད། ང་ཅིག་ང་རང་རང་དེ་དཀོན་མཆོག་གསུམ་དམིགས་བསལ་གྱི་སྐྱོན་ཆུང་ཆུང་ཟེར་དུས་ཚོད་ག་པར་ཟེར་མཁན་མེད། ད་ང་རའི་ཕ་མ་དང་དེ་ཚོ་རོགས་པ་ལ་འཛོམས་འཛོམས་འགྲོ་བསྡད་ཡོད་ད། ངས་མི་གཅིག་ལ་ཡང་མ་འགྲོ་ཟེར་སྲིད་རེད། ཁོང་ཚོ་འགྲོ་སྙིང་བྲོ་དགོས་ན་སོ་སོའི་དད་པ་ཟེར་ཡ་དེ་སྒེར་དོན་རེད། ཕ་མའི་དད་པ་ལ་ངས་བརྩི་འཇོག་བྱེད་དགོས་རེད། དངོས་གནས་ད་ཁ་བསླུས་ད་དེ་མ་ཤོར་བའི་ཤོར་ཡག་འགྲོ་བསྡད་དགོས་ཡོད། དེའི་དུས་ཚོད་དུ་བ་ལ་དཀོན་མཆོག་གསུམ་གཅིག་འདྲ་མ་འདྲ་བཤད་ཡོང་ཉེན་ཁ་ཐུག་བརྒྱབ་ན་ཕར་ལམ་སང་ལབ་རྒྱུ་ད་ཉེ། ཚུར་བཀག་ཟེར་ན་ཕར་ཁ་ཟེར་གི་ད། རེད་རེད། ད་ཡང་དེ་ཚོ་ཡང་གཅིག་ད་ག་ཚོད་རེད། སྔོན་མ་ད་ལྟ་དགོན་པ་གཅིག་རེད་རེད། འདི་གི་ནང་ལོགས་ལ་ང་ཚོ་ཡར་ཕྱིན་བྱས་བྱས་དེ་གི་དུས་ཚོད་དེ་ལ་གཅིག་དགྲ་རྒན་དེ་ག་གཅིག་འདྲ་མ་འདྲ་ར་ཅིག་བཤད་ཡོང་ག་བྱེད་གི་འདུག་ཁ་ཟེར་བ་ལ་ཁྱོད་རང་ལ་བདག་གི་ཡོད་ན་ཉག་མི་ཡོང་ལབ། ད་ལག་པ་འདུག་སེ་ག་ལ་གར་ས་གུས་ཞབས་ཡིན་ན་ཅིག་བྱེད་གི་མི་འདུག་ཟེར། ངས་དེ་ནས་མ་ལ། ཨ་མ་གིས་འདི་ག་རེ་བས་ལབ་རེད། ངས་ལབ་ཡོང་དུས་འོད་དཔག་མེད་རེད་ཟེར་བྱས་འདུག་སེ་རེད་ཅིག་བྱས་པས། ད་འདུག་སེ་ལག་པ་གཉིས་ཀྱིས་འདུག་སེ་རེད་བྱས་པས། ཅིག་གུས་ཞབས་ཡིན་ན་ཅིག་ག་རེ་ཟེར། ཨ་ནི་ངོ་འཕྲོད་ན་འགྲིག་བསྡད་ཡོད་རེད་ལབ། ང་ཡིན་ཅིག་གུས་ཞབས་གས་བྱེད་དགོས་མི་འདུག་ལབ། བྱས་ཙང་ད་ག་རེ་བྱ། དངོས་གནས་ད་ལབ་གི་བསྡད་ན་ནི་ཁོ་ཅིག་གི་ལྟ་ལོག་པ་རེད་ཤག་ད་ཅིག་སྡུག་པོ་རྐྱང་རྐྱང་ཟེར་གི་རེད་མ་གཏོགས། དངོས་གནས་དྲང་གནས་སྤྱིར་བཏང་ཁ་ཅིག་དངོས་གནས་དྲང་གནས་ཀྱི་ཡག་པོ་མེད་ཐག་ཆོད་མི་འདུག་ད་ང་ཚོ་ག་ཡེ་མ་ཤེས་ཅིག་བལྟས་ན་རེད་ད། ཁོང་ཚོ་ད་ལྟ་བྲན་གཡོག་གི་ད་རིག་གནས་ཡོད་པ་ད། དངོས་གནས་རེད་ཤག་ད་ང་ཚོ་འདི་ད་ང་ཚོ་རིག་གནས་ད་ཅིག་ཁ། ཁོང་ཚོ་ཅིག་ཞེ་པོ་ཅིག་ཤེས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་སྔོན་མ་ཡིན་ན་དགོན་གཞིས་ཁག་གི་དང་མི་མང་མང་པོ་ཅིག་དགོན་གཞིས་ཁག་གི་བྲན་གཡོག་རེད་བ། འདི་ཡིན་དུས་དགོན་པ་ཁག་གིས་ག་རེ་བསྐུལ་ན་ཡང་བསྐུལ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲའི་འདྲ་པོ་ཆོས་ལུགས་དེ་ཁག་གིས་ཨ་ནི་ཆབ་སྲིད་བསྐྱངས་ཡོང་པའི་དུས་ཚོད་ཀྱི་ནང་ལོགས་ལ་ཆོས་ལུགས་དེ་དབུ་འཕང་མཐོ་བ་འདྲ་པོ་ཅིག་བཟོས་དེ་འདྲས་བྱས་ཡོང་དུས། ཨ་ནི་འདིའི་དུས་ཚོད་ལ་མི་མང་ཚང་མ་བློ་ཁ་ཞེ་པོ་ཅིག་བརྩི་འཇོག་བྱེད་ཀྱི་ཡོད་རེད་བ་ཁོང་ཚོ་ལ། དེ་ཡིན་དུས་ད་མདོ་ལས་ཀྱི་ད་དཀོན་མཆོག་གསུམ་བྲན་གཡོག་གི་རྦད་དེ་དངོས་གནས་དྲང་གནས་མི་མང་དེ་བྲན་གཡོག་ཡིན་མདོག་མདོག་བྱས་དེ་ནི་ཁ་ཤས་ཅིག་དངོས་གནས་དྲང་གནས་ཡིན་ད། ཅང་དངོས་གནས་བྱས་ན་མིན། བྱས་ཙང་འདི་འདྲ་རེད་ཤག་ལ། སོ་སོ་གི་ད་ལྟ་བསྡད་ས་དེ་གི་ནང་ལོགས་རོབ་སྤྲོད་རྒྱག་ས་དེ་གི་ནང་ལོགས་ལ་མང་ཚོགས་མི་གཅིག་ཡོང་ནས་ལས་ཀ་སྒོར་མོ་1ལས་མེད་ན་ལས་ཀ་ཕུལ་བྱེད་ཅིག་བྱེད་ག་ཅིག་དགོས་རེད་བ་ལས། ཕུལ་གི་རེད་པ། རེད་རེད། དེ་འདྲ་ད་ལྟ་འདི་རེད་ཤག་ལ་དེ་ཙམ་ལ། ད་མདོ་དཔེ་ཧམ་པ་ཡོད་རེད་ད་དུ་ཚོ། ཨོ་རྒན་བསྟན་འཛིན། བྱས་ཙང་རེད་ཤག་ད་ད་ལྟ། ལོ་ལོ། སྐུ་ཁམས་བཟང་རྒན་ལགས། ད་ཁ་ཤས་ཡང་ཉམ་ཆུང་ཆུང་ཡོད་རེད། གྲྭ་ཆུང་དེ་ཚོ་ང་ནི་ཡང་མང་ཆེ་ས་གྲྭ་ཆུང་འདུག་འདུག་དངོས་གནས་ཁ་ཤས་ཡག་པོ་འདུག་གང་ག་ཞུ་གི་མེད་ད། དངོས་གནས་གང་ག་ཞུ་གི་མེད། དངོས་གནས་ཞུ་གི་མེད། གང་ག་ང་ཡིན་ནས་གང་ག་ཞུ་གི་མེད་ད། དངོས་གནས་ཁ་ཤས་ཡག་པོ་འདུག་ཉམ་ཆུང་ཆུང་ཡིན་ན་ཡང་མང་ཆེ་ས་ལ་གྲྭ་པ་ལོ་ཆུང་འདི་གས་དངོས་གནས་དྲང་གནས་དྲག་གོ་རེད། སྤྱི་ཚོགས་སྒང་ལས་ད་ལྟ་ད་ཆུང་ཆུང་འགྲོ་དུས་དངོས་ཆུང་ཆུང་འགྲོ་དུས་དངོས་གནས་དྲང་གནས་དངུལ་སིལ་མ་བྱས་ད་ཡི་ལབ་ལེན་གི་མི་འདུག་རྒྱུ་མཚན་ག་རེ་རླུང་ལྡིང་གི་འདུག་ག་ཁ་ཤས་ཀྱིས། བྱས་ཙང་ཕ་གི་རླུང་ལྡིང་ཉེན་ཡིན་ན་མེད་ན་བསམ་བསམ་བྱས་ཏེ་ད་དངུལ་སིལ་མ་བྱས་ཨ་ཡོད་ཟེར་གྱི་ལབ་ནུས་གི་མི་འདུག་ད་ག་ན་རླུང་བྱུང་རླུང་ལྡིང་ན་ཕར་ལ་གཅིག་ལབ་ཐར་འགྲོ་བྱས་ལབ་ཐར་འགྲོ་བྱས་ན་སོ་སོ་ཆུང་ཆུང་ལས་དེ་བར་མི་ལ་རྒྱག་རེས་རྒྱག་གི་བསྡད་ནས་མ་བྱུང་བྱས་རེད་བ་ལ། དངོས་གནས་བྱེད་ཀྱི་འདུག་ད་དཔེ། ཨ་ནི་ཉ་ལ་སྐྱེ་གི་རེད་ཟེར་གི་རེད་བ། ཕར་རྒྱག་རེས་རྒྱབ་ན། རེད་འོང་། ཨ་ནི་ཕར་རྒྱག་རེས་རྒྱབ་ན་ཉ་ལ་སྐྱེ་གི་རེད་ཟེར་གི་རེད། ག་ས་དེ། ཐ་ན་དངུལ་སིལ་མ་བྱས་བྱེད་མ་ནུས་པ་དེ། འོ་འདི་འདྲ་བྱེད་ཀྱི་ད་ག་འདྲ་མ་འདྲ་ཧ་གོ་ཡ་མི་འདུག་ཡང་རབ་ཏུ་བྱུང་བ་ཟེར་ཡ་དེ་རྦད་དེ་ལྷག་ག་ཡོད་ཟེར་གི་རེད་བ། ད་ལྟ་ཚུར་རེད། མི་སྐྱ་དེ་གས་ཡག་པོ་མི་འདུག་ཟེར་བཤད་ཡོང་ག་བྱེད་ཀྱི་རེད་བ། ད་གོམས་གཤིས་དེ་འདྲ་ཞིག་འདུག་བསྟན་འཛིན་དགྲ་འདུལ་ལགས་ཁ་ཤས་ད་ཟེར་ཚུལ་རེད་ད། ང་རང་ཚོ་ཕ་ཡུལ་བརྒྱུད་དེ་བ་རེད་ས། ད་བསྟན་འཛིན་དགྲ་འདུལ་ལགས་ཁྱེད་རང་དེ་བསྟན་འཛིན་དགྲ་འདུལ་ལགས་ཁྱེད་རང་ཕ་ཡུལ་དེ་བརྒྱུད་དེ་བ། དགོན་པའི་གི་ད་བ་ཨ་བོ་ད་དགོན་པའི་ལས་ཀ་དེ་འདྲ་ལ་འགྲོ་མ་ཐུབ་པ་ཡིན་ན་ཨ་ནི། ན་ཚ་བྱུང་བ་ཡིན་ན་དགོན་པ་ནས་ཞག་དེ་འདྲ་བཏང་གི་མ་རེད་ཟེར་དེ་འདྲ། ཡོད་རེད་ཡོད་རེད། འདི་གི་འདི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དགོན་པའི་གི་ད་ལྟ་ཅིག་ཨ་བོ་རྒྱག་གི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་བོ་དེ་ཚོ་ལ་ཁ་ཐུག་ཁ་ཐུག་ཕྱིན་དུས་བ་ལ་ཡག་པོ་མ་བྱེད་ད་ཅིག་སྨན་བཅོས་བེད་སོ་ད་དེ་འདྲ་བྱེད་ད་ཡང་ཞབས་བརྟན་ད་དེ་ཚོ་དེ་ཚོ་ལ་ཁ་ཐུག་ཁ་ཐུག་མ་ཡོང་རེད་ས། ཐོ་རྒྱག་གི་རེད་ས་པ། མི་ཚང་དེ་མི་ཚང་དེ་ཐོ་རྒྱབ་བྱས་ཨ་ནི་མི་ཚང་དེ་ན་ཚ་བྱུང་བྱས་ཨ་ནི་ཚ་དེ་གི་གཤིས་ཀ་དེ་བསྡད་འདུག་བ། ཆོས་གཤིས་ཟེར་ཡ་ཆེ། དེ་བྱས་ལ་ཁ་ཤས་གཉིས་ལ། ཆོས་གཤིས་ཟེར་ཡ་དེ་སྔོན་མ་ཡིན་ན་ཁོང་ཚོ་གི་ད་ལྟ་དཔེར་ཆ་བཞག་ན་ཆོས་གཤིས་མི་སེར་ཟེར་གི་རེད་བ། དེའི་གི་འདུ་ཤེས་དེ་ད་ལྟ་བ་དེ་བྱས་བྱས་པས་མི་མང་དེ་གས་ཁོང་ཚོ་གི་ཆོས་གཤིས་ཡིན་པའི་གི་འདུ་ཤེས་ཀྱང་ཨ་ནི་མང་ཚོགས་དེ་ཚོ་གི་ཁ་ཐུག་ཁ་ཐུག་མ་ཡོང་བས་སོ་ཅི་ད་ཨ་ནི་ཐོ་འདྲ་པོ་བཏབ་བྱས་ཨ་ནི་འདྲ་མ་འདྲ་མ་བྱས་བྱས་དེ་འདྲ་བྱས་ཡོང་གི་རེད་བ། ད་ལྟ་ཡོད་རེད། ཞབས་ཕྱི་ཞུ་བྱས། ཡ་མ་འདི་ཚོ་ལས་ཀའི་ཁུངས་སུ་ཡོད་མ་རེད་ཇོ་རོང་པོ། རེད་རེད། སྐྲག་གི་སྐྲག་གི་ཁ་རེད་རེད་ང་། ལྟོས། ཇོ་བོ་རིན་པོ་ཡིན་ད། ཁྱིམ་ཚང་ཆེ་ཅིག་བ་ཕྱུགས་ཤིག་ལས་དཀོན་མཆོག་གསུམ་ག་རེ་ཟ་ཅིག་སྟོན་ག་འགྲོ་གི་འདུག་བཟང་སྤྱོད་སྨོན་ལམ་དེ་ཚོ་སྟོན་བྱེད་བྱེད་ཅིག་ཞུ་ཅིག་བར་བ། བཟང་སྤྱོད་སྨོན་ལམ་དེ་ཚོ་རེད་རེད། ཞུ་ཅིག་བར། ཡང་རེད་ཕ་ཚོ་རེད། དེ་མོ་མི་ཚང་སྐྱོ་བ་ཅིག་མོ་ཤི་ནས་ལས་འགྲོ་གི་མ་རེད་ཞུ་ན། རེད་རེད་ལ་ག་རེ་ཟ། བ་ཕྱུགས་ཅིག་ལ་པེ་པེ་ཅིག་སྐྱེས་བྱས་པེ་པེ་དེ་མི་ཚང་ཅིག་ལ་སྟེར་ན་རེད་བཙོང་ན་རེད། ད་གཡང་ཆོས་ཅིག་ལོག་གི་འདུག་ག་ལ་དེང་སང་། རེད། ད་དེ་ལོག་ག་འགྲོ་གི་རེད་ཟེར་ན་མི་ཚང་ཅིག་ན་ན་ཚ་བྱུང་བྱས་མི་གཅིག་ཤི་བ་ཡིན་ན་ལོ་ཆེ་ཆུང་ཡོད་མ་རེད། མི་གཅིག་ཤི་སོང་ན། དགོན་པའི་གི་ད་ཉམས་གསོ་བྱེད་དུས་ཨ་ཕ་རྒྱ་གར་ལ་ཐོ་བསྡད་ནས་ཐོ་མང་པོ་མི་ཚང་འདི་ཞེ་དྲག་སླེབས་མེད་ན་ཞབས་བརྟན་འདི་བཏང་གི་མ་རེད་ཟེར་གི་དེ་འདྲ་ཟེར་ཡིན་འདུག་ད་དངོས་གནས་དྲང་གནས་རེད་ཟེར་གི་འདུག་ག་ད། ད་ང་རང་གི་ཕ་ཡུལ་རང་ངའི་ཕ་ཡུལ་རང་ལ་འདི་སྔོན་ལ་ཡིན་ན་ལ་གི་དངོས་གནས་ཡིན་ད། སེ་ཏོ་ར་མ་ར་ལོག་ག་བྱས་ཏེ་ང་ཡི་ནང་ད་མེད། ཅིག་ཏོ་ར་མ་ར་ལོག་ཡིན་ན་ལ་གི་ད་ཅིག་ཁྱིམ་ཚང་ང་ཚོ་ནས་མར་རི་ནས་མར་ཐུར་དུར་བ་རི་རྒྱབ་ཚར་དུས་ཙམ་པ་ལོག་ག་རོགས་ཅིག་ཨ་ནི་ཁྱིམ་ཚང་གི་ཡང་ང་ཚོ་གི་ནང་མི་དེ་ཚོ་གི་ཅིག་འཛོམས་འཛོམས་ཅིག་ཞབས་བརྟན་དེ་འདྲ་རེ་ཚར་རེ་ཚར་རེ་ཅིག་གྲྭ་རྒན་དེ་འདྲ་སྐད་རྒྱག་རེད། འཛོམས་སྐད་ཉི་མ་ཅིག་ལ་གྲྭ་སྐད་རྒྱབ་ཡོང་དུས་ཙམ་པ་ང་ཨ་ཁུ་ད་ཡོང་ཡིན་ན་འདི་སྤྲད་ཡག་ཟེར་ཇོ་རོང་པོ་ཡོང་མེད་ན་ཡོང་ཤོག་འདི་ག་རེ་ཡིན་རེད་ཟེར། འདི་སྤྲད་ཡག་ཟེར་ག་རེ་ཟེར་དགོས་རེད་ཟེར། འདི་སྤྲད་ཡག་ཟེར་གི་ཁྱེད་ཚོ་འདི་སྤྲད་ཡག་འདི་སྤྲད་ན་ཨ་ནི་ཡོང་ཉན་ན་ཤོག་ཡོང་ཉན་མེད་ན་ཡོང་ཤོག་ཡོང་ཉན་ཡིན་ན་འདི་སྤྲད་ཡག་ག་རེ་རེད་ཟེར་དུས་ངས་འདི་སྤྲད་སོང་ན་ངས་ཨ་ནི་ཕ་མ་དང་དེ་ཚོ་ནི་སེམས་སྐྱིད་པོ་རུ་བྱུང་རོགས་ཁྱུག་ཙ་ཞིག་ད་དེ་རིང་ཞབས་བརྟན་འདི་རེད་རེད། ཚ་ག་ཅི་རེད་ཡང་ཁོང་ཚོ་དད་པ་ཆེན་པོ་རུ་བ་སྐྱིད་པོ་རུ་བྱུང་རོགས་ཇོ་རོང་ཨ་ཁུ་ད་ངས་འདི་སྤྲད་ཡག་ཟེར་ག་རེ་འདུག་ད་བྱས་ཙང་ཆོས་ཟེར་དེ་དངོས་གནས་དྲང་གནས་ཀྱི་ཧ་གོ་ཁག་པོ་ཞེ་པོ་ཅིག་འདུག་ད་ང་ཚོ་དེ་བས་བསྐྱར་ནས་རིག་གནས་མེད་པའི་གི་ ཆོས་ཟེར་མ་རེད། ད་དེ་ཚོ་ག་རེ་རེད་ཟེར་དུས་ཆོས་ལུགས་དེ་ཁ་ལ་ཁ་ཁྱེར། མང་ཆེ་ས་ལ་ཆོས་ལུགས་དེ་ག་རེ་རེད་ཟེར་དུས་ཆོས་ལུགས་དེ་ཡག་དང་སྡུག་ཟེར་ཡ་དེ་ཆོས་ལུགས་བྱེད་མཁན་གྱི་མི་ལ་རག་ལས་དེ་ཡོད་རེད། ད་མི་དེ་གས་དེ་དཀོན་མཆོག་གསུམ་དེ་རེད་རེད་རེད། ཁོ་འདི་གི་ནང་ལོགས་ལ་མང་ཆེ་ས་ཅིག་ག་གི་སྒང་ལ་འགྲོ་གི་རེད་ཟེར་དུས་ཙམ་པ་ལ་ཁ་གི་ཤང་མ་ཆུ་ཨུ་ལ་སོ་མེད། དེ་རེད་ཤག་ལ་ག་རེ་ཟ་བུ་མེ་ཤེས་ཟེར་ཡ་དེ་གས་སྐད་ཆ་བཤད་འདུག་ག་ལ། ནང་པ་སངས་རྒྱས་ཀྱི་ཆོས་དེ་ཁ་ལ་ཁྱེར་བྱས། སོ་སོའི་ལྟོ་གོས་ག་ས་ནང་པ་སངས་རྒྱས་ཀྱི་ཆོས་དེ། སོ་སོའི་ལྟོ་གོས་འཚོལ་ཡག་གི་ལག་ཆ་ཅིག་ལ་བརྩིས་བསྡད་ཀྱི་འདུག་ཟེར་ཅིག་སྐད་ཆ་བཤད་ཀྱི་འདུག་ག་འདི་དངོས་གནས་འདྲ་པོ་འདུག་ག་འདི་ལྟ་བུ་མེ་ཤེས་དངོས་གནས་རེད་ཤག་ནོར་བ་རེད། ད་དུང་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་གི་ནང་ལོགས་ལ་གྲྭ་པ་བྱེད་ཀྱི་ཡིན་ཟེར་ཡག་དེ་གི་ཉི་མ་འདི་ནས་ཅི་བྱ་ཁོ་ག་རེ་རེད་ཟེར་དུས་ལས་རིགས་ཅིག་བདམས་པ་རེད། ལས་རིགས་འདི་ལ་བརྟེན་བྱས་ལྟོ་མ་ཟད་པ་ལ་ཡོང་གི་བར་ད་ཁོ་ལྟོ་གོས་རེད། ལྟོ་གོས་བྱེད་ས་གི་གནས་ཅིག་འཚོལ་བ་རེད། ད་ལྟ་ང་ཚོ་པགས་རྙིང་གི་ལབ་པ་དང་གཅིག་པ་རེད། སྐད་པགས་རྙིང་པ་ཕར་རྒྱུགས་ཟེར་དུས་ཙམ་པ་ལ་སྐད་པགས་རྡུང་པ་ཕར་རྒྱུགས་ཟེར་གི་ས་མ་རེད། ངས་པགས་པ་རྙིང་ཅང་འཚོ་བ་སྐྱེལ་དགོས་རེད། ཁྱོད་པགས་པ་རྡུང་ཅང་འཚོ་བ་སྐྱེལ་དགོས་རེད་ཟེར་ན་གཉིས་གཅིག་པ་རེད། རེད་རེད། ག་ད་ལྟ་ལྟོ་གོས་ཟེར་རང་སུ་ཆགས་པགས་པ་རྙིང་བྱས་ཅང་ཁོ་ཤིང་སྒང་ལ་གཡོག་བྱས་ཅང་ཨ་ནི་ཁོས་རྡུང་བྱས་ཅང་རྡུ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 ང་བྱས་འཚོ་བ་སྐྱེལ་དགོས་རེད། གཅིག་དེ་པགས་པ་རྙིང་བྱས་འཚོ་བ་སྐྱེལ་ཁོ་འཚོ་བ་སྐྱེལ་ཡག་གི་གཞི་གཅིག་རེད། འཚོ་བ་དེ་དེ་རི་ལ་བསྡད་པའི་གཞུག་གུ་དེ་ལ་བརྟེན་བྱས་འཚོ་བ་མ་སྐྱེལ་རང་སྐྱེལ་རེད་ད། གཞན་པའི་ཨ་བོ་ད་དེ་ཤིང་འཚོ་བ་སྐྱེལ་དགོས་རེད། རེད་ཤག་རེད་ཤག་ད་དེ་དངོས་གནས་རེད། ཆོས་ལུགས་པ་དེ་ཚོ་ཡིན་ན་ཆོས་ལུགས་ཁོ་རང་གི་ཆོས་སྒོ་ལ་ཞུགས་པའི་ཉི་མ་དེ་ནས་བྱས་བྱས་ཆོས་ལུགས་དེ་ཁ་ལ་ཁྱེར་བྱས་ཨ་ནི་ལྟོ་མ་ཟས་རང་ཟས་རེད་ད། ལྟོ་འདི་ནས་མ་ཟས་ན་ཨ་ནི་ལྟོ་ཞིག་རེད་ད། རེད་རེད་རེད། པགས་པ་རྡུང་པ་དང་པགས་པ་རྙིང་པ་རེད་རེད་རེད། པགས་པ་ཆག་ཆག་རྐྱང་རེད། གཉིས་ཆ་པགས་པའི་ལས་ཀ་བྱེད་ཀྱི་རེད། ཡིན་ཡ་ཁོ་གཉིས། རེད་རེད་རེད། གཅིག་པགས་པ་རྙིང་གི་ཡོད་རེད། པགས་པ་རྙིང་ཤིང་ལ་གཡོག་དེ་བྱེད་ཡོད་རེད། པགས་པ་རྙིང་བྱེད་བསྡད་ཡོད་རེད། གཅིག་དེ་གའི་པགས་པ་རྡུང་གི་འཚོ་བ་སྐྱེལ་ཡོད་རེད། ཁོ་ནས་ཁོ་ཚོ་ཁོ་ནས་རོགས་ར་རེད། རེད་རེད་རེད། ཚ་ག་ར་རེད་རེད། དངོས་གནས་རེད་ཤག་ལོ་ལོ། ད་ལྟ་བཀའ་འདྲི་ཞུ་མཁན་ཞིག་འདུག་གངས་ལྗོངས་སྨན་པ་རེད་པས་ལ་བཀའ་འདྲི་ཞུས་གནང་དང་ལ། ད་ཡང་བཀའ་འདྲི་ཞུ་ནི་ཞུ་ཉེས་ས་གལ་མེད་ཡིན་ན་རོ། ད་ག་འདྲས་ཟེར་དགོས་རེད། ཁྱེད་རང་གིས་ད་ལྟ་དཔེ་ཅིག་བཞག་བྱས། པགས་པ་རྙིང་མཁན་དང་པགས་པ་རྡུང་མཁན་ལ་དཔེ་བཞག་སོང་ང་། དེ་ཡིན་དུས་ཙི་ནས་ད་ཅིག་ཆོས་ལུགས་ལ་གོ་བའི་སྟངས་རེ་དེ་གཏོང་གི་དེ་ཚོ་ལ་རྣམ་འགྱུར་མི་འདུག་ཟེར་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཡང་ཅིག་དགོན་པ་དེ་གྱད་ལ་བརྟེན་བྱས་ཁྱེད་རང་ཡུལ་སྐོར་འདྲ་བོ་ཅིག་ཁྲིད་བསྡད་མཁན་ཅིག་རེད། ད་གཅིག་པའི་སོང་ད་ཆ་རོགས་བྱེད་ཀྱི་འདུག་བ་ལ། ད་དེ་རེད། ད་རྡོག་རྡོག་ རེད་རེད། འདི་ངས་ཁས་ལེན་གྱི་ཡོད། ད་འདི་ངས་ཁས་ལེན་གྱི་ཡོད། ད་འདི་ངས་འགྲེལ་བཤད་རྒྱག་གོ། རྒན་བསྟན་འཛིན་བསམ་གྲུབ་ཁྱེད་རང་ཨ་ལེ་ཨ་ལེ་ཞུ་ཨ། རྒན་ལགས། རྒན་ལགས་ཁྱེད་རང་ཨ་ལེ་ཞུ། རྒན་ལགས། འདི་ཁྱེད་རང་དཔེ་ཚོ་སེམས་ཁྲལ་དགོས་མ་རེད། དགོན་པ་འདི་གས་ལ་བརྟེན་བྱས་སོ། དགོན་པ་འདི་མི་སྒེར་གཅིག་གི་མ་རེད། ཁྱིམ་ཚང་གཅིག་གི་མ་རེད། དགོན་པ་འདི་མི་རིགས་གཅིག་གི་རེད། རྒྱལ་ཁབ་གཅིག་གི་རེད། མི་མང་གི་རེད། རྒྱལ་ཁབ་ཀྱི་ཡིན་ན་མི་མང་གི་རེད། མི་མང་གི་ཡིན་བསྡད་དུས་ཙམ་པ་ལ་དགོན་པ་འདི་ལ་བརྟེན་བྱས་ཁོ་གཉིས་གཉིས་ཀས་འཚོ་བ་སྐྱེལ་དགོས་རེད། ཁོ་རང་གིས་ད་ལྟ་ཁོ་རང་གི་ཞབས་ཕྱི་ཞུ་ཡག་གི་རེད་བ། མང་ཚོགས་འདི་གས་ཁྲིད་བྱས་བྱས་ཁོང་ཚོ་ལ་ཞབས་ཕྱི་ཞུ་དགོས་རེད། ཞབས་ཕྱི་འདི་གི་རྣམ་འགྱུར་ཡག་པོ་མ་བྱུང་ན་ཨོ་ཟེར་ད་རི་ཁ་སང་གནས་མཇལ་ལ་ཁྲིད་བསྡད་མཁན་གྱི་མོ་ཊ་བཏང་མཁན་གྱི་སྲིད་འཛིན་འདི་ཡག་པོ་མི་འདུག་གནས་བཤད་བྱེད་མཁན་གྱི་ག་རེ་ད་ཡོད་ཟེར་བ་ད་ཁོ། ཨོ་འདི་ཡག་པོ་མི་འདུག་འདི་ལབ་ཡོང་གི་རེད་ད། ཨོ་ག་རེ་རེད་ཟེར་དུས་ཙམ་པ་ལ་དགོན་པ་འདི་གི་ནང་ལོགས་ལ་འགྲོ་བསྡད་མཁན་འདི་གས་ག་རེ། འདི་གི་ནང་ལོགས་ལ་འགྲོ་ཡོང་དུས་ཙམ་པ་ལ་འདི་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་དགོན་པ་གི་གྲྭ་རྒན་དེ་ཚོ། དེ་ཚོ་གི་རྣམ་འགྱུར་མ་འདང་པ་དེ་ཁོང་ཚོ་གིས་འདང་གི་ཡོད་མ་རེད། དེ་འདང་གི་མི་འདུག་ཟེར་ལབ་ཆོག་གི་རེད། དགོན་པ་བརྟེན་བྱས་གཉིས་ཆ་འཚོ་བ་སྐྱེལ་དགོས་རེད། ཡིན་ན་ཡང་དགོན་པ་གི་ནང་ལོགས་ལ་ཡོད་ཀྱོག་དེ་ད་ག་རང་ལ་བརྟེན་བྱས་འཚོ་བ་སྐྱེལ་དགོས་རེད། ཁོང་རྣམ་ཚོ་ཟླ་བ་ག་ས་ག་ལ་ཁྲིད་བྱས་བྱས་འཚོ་བ་སྐྱེལ་དགོས་རེད། དཔེར་ཆ་བཞག་འཛོམས་འཛོམས། ཆུ་སྐྱིད་པོ་ཅིག་ཡོད་ན་ཆུ་གི་འགྲམ་དུ་བ་ལ་ཡང་མི་དེ་འདྲ་ཁྲིད་བྱས་ཡང་འཚོ་བ་སྐྱེལ་ཡ་ཡོད་རེད། སྤང་ལྗོངས་ཡག་པོ་ཅིག་གི་སྒང་ལ་མི་དེ་ཚོ་ཁྲིད་བྱས་འཚོ་བ་སྐྱེལ་ཡ་ཡོད་རེད། ཡིན་ན་ཡང་ཕྱིའི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཁོ་རང་མགོ་རིལ་རིལ་དེ་ད་ག་རང་ལ་བརྟེན་བྱས་འཚོ་བ་སྐྱེལ་ནི་རེད། ཡིན་ན་ཡང་ཁོ་རང་གི་འཚོ་གནས་འདི་ལ་རིན་ཐང་འདྲ་པོ་ཅིག་ཡ་བརྩི་གི་ཡོད་མ་རེད་བ། ད་གཅིག་ནས་ཁོ་རའི་ཁ་ལ་ཁོ་རའི་གི་ཀུ་རུ་འདྲ་པོ་ཅིག་ཡ་རྒྱབ་འགྲོ་གི་ཡོད་རེད་ལབ་ནས། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚོང་པ་ཅིག་གི་ངོ་ཐོག་ནས་བརྩིས་བཏང་ན་ཡང་འཛད་སྤྱོད་པ་ལ་ཞབས་ཕྱི་ཡག་པོ་དགོས་ཀྱི་ཡོད་རེད། ཞབས་ཕྱི་འདྲ་པོ་དེ་ཚོ་དངོས་གནས་དྲང་གནས་རྣམ་འགྱུར་ཡག་པོ། དེ་ནས་མ་ལ་འགྲེལ་བཤད་ཡག་པོ། དེ་ནས་མ་ལ་ག་རེ་ཡིན་ན་ལས་དེ་དགོས་ཀྱི་ཡོད་རེད་བུ། རེད་བ། འདི་ཡི་གི་ཐའི་ཏུ་དེ་ལས་སུ་ག་རེ། ཡིན་ན་ཡང་ཁོ་རང་ཚོ་གི་འདུ་ཤེས་དེ་ག་རེ་རེད་ཟེར། དགོན་པ་དེ་ཁོ་རེ་ཁོ་རང་བདག་སྐྱོང་ཡིན་པའི་གི་ཚོར་སྣང་འདྲ་བོ་བྱེད། ཁོ་རེ་མི་མང་གི་ཡིན་པ་དེ་ཧ་མ་གོ། ད་དེའི་ནང་ལོགས་ལ་དངོས་གནས་བྱས་ན་དེ་མི་མང་གི་རེད། དེ་རྒྱལ་ཁབ་ཀྱི་རེད། དེའི་ནང་ལོགས་ལ་ཁོ་རང་ལས་སྣེ་འཛིན་པ་བྱེད་རེད། ལས་ཀ་དེ་ཟིན་མཁན། ལས་ཀ་དེ་བྱེད་མཁན་ཡིན་དུས་ལས་ཀ་དེ་ཡང་དག་པ་ཅིག་བྱེད་དགོས་རེད་བ། ལས་ཀ་དེ་ཡག་པོ་ཅིག་སྒྲུབ་དགོས་རེད་བ། འདི་མ་སྒྲུབ་པ་དེ་སྐྱོན་འདུག་ཟེར་གོ་རེད་ད། ད་ལྟ་དགོན་པ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཅིག་གནས་བཤད་རྒྱག་མཁན་དེ་ཚོ་ལས་ཀ་དེ་གི་ད་ལྟ་ལས་སྣེ་ཟིན་པ་རེད་ཅིག་ཆགས་བསྡད་ཡོད་རེད། གཉིས་ཆ་ཁོ་གཉིས་གཉིས་དགོན་པ་གི་ནང་ལོགས་ལ་རེད་བསྡད་ད། ཡིན་ན་ཡང་ཁོ་རང་གི་ད་ལྟ་ཡག་པོ་བྱས་མེད་ན་ཁོ་རང་གི་ད་ལྟ་ཁྲིད་བསྡད་ཀྱོག་གི་མི་སྣ་འདི་གས་ཀྱིས་ཁོ་རང་ལ་དགག་པ་རྒྱག་གི་རེད། རྒྱུ་མཚན་ག་རེ། ཨོ་ཟེར། ད་རེས་དངོས་གནས་དྲང་གནས་ང་ཚོ་འདི་ནས་མ་ལ་གནས་སྐོར་ཅིག་ཕྱིན་པ་ཡིན། མོ་ཊ་འདི་གི་ནང་ལོགས་ལ་འགྲོ་བསྡད་དུས་དངོས་གནས་དྲང་གནས་ང་ཚོ་ཁྲིད་མཁན་མི་དེ་རྣམ་འགྱུར་ཁོ་རང་མི་འདུག་ཟེར་གི་རེད་ད། དེ་ཚོ་གི་གྲས་ཁ་ཤས་ཡག་པོ་མི་འདུག་ཟེར། ཁ་ཤས་སྡུག་པོ་འདུག་ཟེར་གི་རེད། དངོས་གནས་ཡིན་ད། ཁ་ཤས་ཡག་པོ་མི་འདུག་ག་ཟེར་གི་རེད་ད། སྡུག་པོ་ཞིག་འདུག་ག་ཟེར། ཡང་ཨོ་ཟེར། ཁ་སང་མོ་ཊ་ཞིག་འདུག་དེ་ཨ་ནི་དངོས་གནས་དྲང་གནས་ང་ཚོ་ཁྲིད་མཁན་དེ་ཡག་པོ་འདུག་ཟེར་གི་རེད། མ་འདང་བའི་གི་ཆ་དེ་མ་འདང་བའི་ཆ་དེ་བཤད་དགོས་པ། རེད་རེད། དངོས་གནས་རེད། ཡང་མི་ངས་ཡོད་མ་རེད། ཨ་ནི་ཁྱེད་རང་ཡི་དགོན་པ་ལ་ཨ་ནི་བརྟེན་བྱས་འཚོ་བ་སྐྱེལ་དགོས་རེད་པ་ཟེར་ན་དེ་ད་ག་རེད། གཉིས་ཆ་ཚོ་དགོན་པ་ལ་བརྟེན་བྱས་འཚོ་བ་སྐྱེལ་དགོས་རེད། རེད། ང་སྐད་ཆ་མ་དྲིས་རང་དྲིས་རེད། འདི་ཆོས་ལུགས་དང་དེ་ཚོ་ག་རེ་ཡིན་མིན། དེ་ཚོ་ག་རེ་ཡིན་མིན། ཕྱག་ག་དུས་བཏབ་སྟངས་ཡིན་གྱི་མིན། མ་རེད་མ་རེད་མ་རེད། རྒན་ལགས་ཁོ་གཉིས་ཁྱེད་རང་གཉིས་ཀྱིས་ད་གིན་སྐད་ཆ་བཤད་པ་དེ་ཀྱང་ངས་ཚང་མ་ནོར་བཞག་ཟེར་གྱི་མེད། ཡིན་ན་རོ། ད་སྲིད་ཆེན་གྱི་ཁྲོད་ལ་ཡིན་ན་ཁྱེད་རང་ཚོ་གནས་མཇལ་ཁྲིད་བསྡད་མཁན་དེ་ལ་ཡག་པ་ཡོད་རེད། སྡུག་པ་ཡོད་རེད། དགོན་པའི་ནང་རུ་བསྡད་མཁན་ལ་ཡག་པ་ཡོད་རེད། སྡུག་པ་ཡོད་རེད། དེ་ངས་ཁས་ལེན་གྱི་ཡོད་རྒན་ལགས། རེད་རེད། ཡག་སྡུག་ཡོད་རེད། ཡིན་ད་དུ་ཁོ་རང་ཡོད་ད་ད་རྒན་ལགས་ཁོ་རང་གིས་ད་ཅི་བཤད་དེ་བྱས་པ་ཡིན་ན། གནས་མཇལ་བ་ཁྲིད་བསྡད་མཁན་ཐོག་ཚང་མ་ཡག་པ་ཡིན་པའི་བཟོ་འདྲ་ཞིག་མ་ཤོད། དེ་གས་གས་གླེང་མ་སོང་ང་། དགོན་པའི་ནང་རུ་བསྡད་བསྡད་མཁན་དེ་ཚོ་ག་དུས་ཡིན་ན་རོ་དཔེ་ནོར་བསྡད་པའི་བཟོ་འདྲ་ཞིག་ལབ་སོང་ང་། ཡིན་ན་རོ་ཡག་པ། ཁྱེད་རང་རྣམ་པའི་ཁྲོད་ལ་ཡག་པ་ཡོད་རེད་ལ། དགོན་པའི་ནང་རུ་བསྡད་བསྡད་མཁན་ཁྲོད་ལ་ཡག་པ་ཡོད་རེད་ཟེར་ཞུ་གི་ཡོད། དེ་ནས་རྒན་ལགས་ཁྱེད་རང་འདུག་འདུག་དེ་ད་ཅི། མ་རེད་མ་རེད། དེ་ད་གིན་བསྟན་འཛིན་བསོད་ནམས་ལགས་ཀྱིས་གསུངས་སོང་ལ། ངས་ཀྱིས་ལབ་ཡིན། ལོ་ཆུང་ཆུང་དེ་ཚོ་དངོས་གནས་ཁ་ཤས་ཡག་པོ་ཞེ་དྲག་འདུག་རེད་རེད་རེད། ད་ག་རེད་ད་ག་རེད། རྒན་ལགས་ལོ་ཆུང་བ་དེ་གས་ལེགས་ཙམ་ཡག་གི་ཡོད་རེད། ཡག་པོ་ཡོད་པ་ཡིན་ཡང་གོ་ཅི་ག་ཡོང་གི་འདུག་ཁོ་རང་གི་སློབ་གསོ་སྤྲད་བྱས་ནི་ཡག་གི་ཡོད་རེད། ཁོང་ཚོ་སློབ་སྦྱོང་བྱེད་ཀྱི་གོ་སྐབས་མང་ང་རག་ཡོད་རེད་ཟེར། དེ་ལ་བརྟེན་བྱས་ཁོང་ཚོ་ལེགས་ཙམ་རྣམ་འགྱུར་ཡག་གི་ཡོད་རེད་ཟེར། དེ་ང་ཡང་ཁས་ལེན་གྱི་ཡོད། ཁྱེད་རང་གཉིས་ཀྱི་སྐད་ཆ་དེ་འོ་དེ་ངས་ཁས་ལེན་གྱི་ཡོད། ཡིན་ན་རོ། ད་ག་རེད་ད་ག་རེད་ད་ག་རེད། རྒན་བསམ་འགྲུབ། རྒན་བསྟན་འཛིན་བསམ་འགྲུབ་ཁྱེད་རང་ལ་ཞུས་པ་ཡིན་ན། ཁྱེད་རང་ཡང་གྲྭ་ས་འགྲིམ་ཆོག་ཅིག་རེད་པ། ཐོག་མར་ཁྱེད་རང་གྲྭ་ས་འགྲིམ་ནས་བསྡད་པའི་སྐབས་ལ་ག་འདྲས་གནང་གི་ཡོད་ད། དེ་ཅིག་མཉམ་སྤྱོད་གནང་རོགས་གནང་ཟེར་ཞུ་གི་ཡོད་མ་གཏོགས། སྐད་ཆ་ནོར་བ་རེད་ཟེར་ཞུ་གི་མེད་ད། རྒན་ཁོ་གཉིས། ལགས་སོ། ང་ཡིན་ན་ལོ་ལོ་ལོ། ཕྱིའི་ནང་ལོགས་ལ་བསྡད་དུས་ཙམ་པ་ལ་ཡིན་ད། གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཕ་གི་ནང་ལོགས་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་ངས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སེམས་ཅན་གྱི་དོན་ཞེ་པོ་ཅིག་བྱེད་ཡག་བསམ་བློ་འཁོར་མྱོང་མེད། དེ་དུས་སྤུ་གུ་རང་ཡིན། སྤུ་གུའི་བསམ་བློ་ཡིན། ཕྱིའི་ནང་ལོགས་དེ་ལ་དངོས་གནས་དྲང་གནས་ཅིག་སྐྱིད་མདོག་ཁ་པོ་རེ་མཐོང་གི་ཡོད། ད་དེ་དུས་ཙམ་པ་ལ་ང་ཚོ་གི་ཡུལ་ལུང་གི་ནང་ལོགས་ལ་ཡང་དེ་གི་འདུ་ཤེས་དེ་མང་པོ་ཅིག་བསྡད་ཡོད་རེད་བ། ཁྱིམ་ཚང་གི་ནང་ལོགས་ལ་ཡང་ཆོས་ལུགས་ཀྱི་བག་ཆགས་དེ་མཐུག་པོ་ཅིག་ཡོད་རེད། ད་ཆོས་ལུགས་པ་ཟེར་ཡག་དེ་ཅིག་འདྲ་མགོ་ལོག་དམར་མོ་དེ་གོན་ན་མི་གཞན་ལས་མ་འདྲ་ཙམ་ཅིག་ཆགས་ཀྱི་ཡོད་པའི་གི་འདུ་ཤེས་འདྲ་པོ། ཨ་ནི་ཅིག་མ་འདྲ་ཙམ་ཅིག་ཡིན་པའི་གི་ཅིག་འདུ་ཤེས་ཀྱི་སློབ་གསོ་འདྲ་པོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་གི་བར་མཚམས་ནས་ག་རེ་ཟེར། ཁྱིམ་ཚང་གི་ཅིག་རེ་བ་གཞི་བཞག་བྱས་ཏེ་ཕྱིན་པ་ཡིན། ཕྱིའི་ནང་ལོགས་ལ་སླེབས་ཡོང་དུས་སློབ་སྦྱོང་ག་རེ་བྱས་ཟེར་ན་ལས་གྲྭ་རྒན་དེ་ག་ལ་ཞབས་ཕྱི་ཞུས་བྱས་བསྡད་པ་ཡིན། ལོ་གཅིག་རེད་བ། རྒན་པ་དེ་ག་ལ་ཞབས་ཕྱི་ཞུས་པ་རེད། དེ་འདྲའི་འདྲ་པོ་གི་ཞབས་ཕྱི་འདྲ་པོ་ཅིག་ཞུས་ཏེ། དེའི་བར་མཚམས་ནས་ཨ་ནི་སློབ་སྦྱོང་འདྲ་པོ་ལས་ཙམ་ལས་ཙམ་རེ་བྱས་བྱས། དེ་ནས་མ་ལ་ཨ་ནི་རིམ་པར་ཨ་ནི་ལོ་རེ་རེ་སོང་རྗེས་སློབ་སྦྱོང་བྱེད་ཡག་གི་གོ་དུས་ཚོད་འདྲ་པོ་ཅིག་མང་འདུག་ཡིན་ན་ཡང་ག་རེ་རེད་ཟེར་དུས་ཡོད་ཙམ་ཡོད་ཙམ་ཡར་སླེབས་ཡོང་དུས་ཙམ་པ་ལ་ང་རང་ང་རང་བསམ་ཤེས་ཀྱི་གོ་རྟོགས་འདྲ་པོ་དེ་ཚོ་སད་ཡོང་དུས། ཨ་ནི་ཕྱིའི་ནང་ལོགས་ལ་བྱང་ཀྱོག་དེ་ག་ནི་ཉོབ་ཡོང་གི་འདུག་གཉིད་ཅོག་རྒྱག་གི་འདུག་གཉིད་ཅོག་རྒྱག་གི་འདུག་དངོས་གནས་ད། ང་དེ་དུས་ཡང་གནས་བཤད་དེ་འདྲ་རྒྱག་མཁན་མ་རེད། གཙོ་སློབ་སྦྱོང་འདྲ་བོ་བྱས། ཉོབ་བྱས། དཀོན་མཆོག་གསུམ་ཡོངས་རྫོགས་ནས་ཉི་མ་རྟག་པར་རེ་བཞིན་མི་རྟག་པ་ཡིན་ན་ཇི་ལྟར་ཅིག་སྒོམ་དགོས་རེད། ཅིག་བསླབ་བྱ་བྱས། དེ་མི་རྟག་པ་ཡིན་པ་ཧ་གོ་གི་ཡོད་ནས་ག་དུས་ཡིན་ན་ལས་འགྱུར་བ་འགྲོ་གི་ཡོད་ད། ཅིག་ཅིག་འགྱུར་འགྲོ་གི་ཡོད་ད། འདི་ཚོ་ཨ་ནི་དཀོན་མཆོག་གསུམ། ཨ་ཤོ་དཀོན་མཆོག་གསུམ་རྟག་པ་རེད་ཟེར་ཨུ་ཚུགས་རྒྱག་གི་མེད། དེ་འདྲའི་འདྲ་པོ་ཅིག་ཅིག་ལབ་ཡོང་གི་འདུག་དེ་ནས་གི་ཅིག་གར་ས་མི་སྣང་ཟེར་དེ་ཅིག་རེད་ཟེར། ཅིག་སློབ་གསོ་འདྲ་པོ་ཅིག་ཕར་རྒྱབ་ཚུར་རྒྱབ། དེ་ཚོ་གི་གྲས་ཀྱི་སློབ་གསོ་དེ་དེ་ཡོངས་རྫོགས་ནས་གཉིད་ཅོག་རྒྱག་གི་འདུག་ཨ་ནི་ཡིན་གཅིག་ནས་ང་རང་གཉིད་ཅོག་རྒྱབ་བྱུང་། འདི་གི་བར་མཚམས་དུ་བ་ནས་རྗེས་དུ་བ་སླེབས་ཡོང་དུས་ཙམ་པ་ལ། དེ་ཡང་དུ་བ་གྲོང་ཆོག་དེ་འདྲ་སླེབས་ཕྱིན་པ་རེད། སྒུག་ཐུབ་ཟིག་འདུག་ཕར་འགྲོ་གི། འདི་འགྲོ་ཡ་དེ་གའི་ག་རེ་རེད་ཟེར་དུས་ཙམ་པ་ལ་ཕར་ཕྱོགས་མི་ཚང་དེ་གི་དཔེ་དེ་ཤེད་པོ་དེ་ཚོ་གི་འཁྲིས་ལ་གཅིག་གི་བ་ཏོ་ཐོད་ཐོད་འདྲ་པོ་དང་དེ་འདྲའི་ལོག་ག་འགྲོ་དུས། ཕར་ཕྱོགས་མི་ཚང་མི་དེ་ང་རས་གི་འགྲན་ཐུབ་གི་རེད། དེ་ལོག་བྱས་ཞེ་པོ་ཕན་གི་རེད་བསམ་གི་མེད་ད། དེའི་བསམ་བློ་ཁྱེར་ཆོག་འགྲོ་མེད་འཇོག་རུང་། སྐྲག་ཁོང་ཚོ་ཨ་ནི་འདྲ་ཡོད་རེད་བ། ང་ཁོང་ཚོ་ལ་དགོས་མཁོ་ཡོད་རེད། ཁོང་ཚོ་གི་སེམས་ལ་ཨ་ནི་ངས་ད་བ་ཏོ་ར་མོ་ར་ཅིག་ལོག་སོང་ཁོང་ཚོ་སེམས་སྐྱིད་རུ་འགྲོ་གི་རེད། ང་དངུལ་ཡོད་རེད། གཉིས་ཕན་གྱི་རང་བཞིན་གྱི་ཚོང་ཡག་པོ་ཞིག་འདུག་བསམ་བྱས། འགྲོ། ཨ་ནི་ཏོ་ར་མོ་ར་ར་དེ་དོན། དེ་ད་ག་རེད། འདི་དངུལ་དེ་ཁྱེར། ཨ་ཡར་ལོག་ཡོང་། ཨ་ནི་ཉལ་དེ། ཨ་ནི་མཚམས་མཚམས་དུ་བ་ཅིག་དཔེ་ཆ་རེ་བལྟས་དེ་བྱས། ཨ་ནི་ཡང་མཚམས་ནས་ཨ་ནི་འཚོ་བ་དེ་ལ་ཡང་སོ་སོའི་ངོ་ཐོག་ནས་ཚོར་སྣང་ཞེ་དྲག་མེད་པ་ཆགས་སོང་། ཆོ་མེད་པའི་སུ་ཞིག་མཐོང་སོང་། དངོས་གནས་ད། ད་དེ་འདྲའི་སྐྱེས་བསྡད་པ་ལས་མ་ཡོང་དཀོན་མཆོག་གསུམ། ཕྱིའི་ནང་ལོགས་ལ་ཁྲིམས་མ་གཏོགས་ཁ་ཞིག་ཏུ་དཀོན་མཆོག་གསུམ་འཛོམས་འཛོམས་གཅིག་བྱེད་ཉིན་འགྲོ་ནས་ལས་བྱེད་ཡ་རྒྱུན་ནས་མི་འདུག་བ། ཨ་ནི་ཁྲིམས་མང་པོ་ཞེ་པོ་འདུག་རྒྱལ་ཁབ་ཀྱི་ཁྲིམས་འདི་དག་ལས་ཡོད་ཡོད་པ་བྱས། དེའི་ནང་ལོགས་ནས་ཡང་ཁྲིམས་གསར་པ་ཅིག་འཁྱེར་དགོས་འདུག་བ་ཁོ། རྒྱལ་ཁབ་ཀྱི་ཁྲིམས་འདི་དཔེ་བཅའ་ཁྲིམས་རང་རེད་བ། འདི་མ་གི་དཔེ་ཞུ་བ་ཅུ་འུ་གུར་བ། ཨ་ནི་འདི་མིན་པའི་གི་ཁྲིམས་མང་པོ་ཞིག་འཁྱེར་དགོས་འདུག་ད་དེ་ཆོ་མི་འདུག་བསམ་བྱུང་། དཀོན་མཆོག་གསུམ་ཁྲིམས་འདི་མ་གི་ནང་ལས་མི་དེ་ཚོ་སྐྱིད་ཤང་ཅི་ཅག་འཚོ་བ་སྐྱེལ་གི་འདུག་བསམ་བྱུང་། ཨ་ནི་གོས་ལོག་དམར་མོ་སོ་སོ་གོན་སྙིང་འདོད་ན། ཤིང་སྡོང་དམར་དམར་རྐྱང་གོན་ནས་ལས་ཀ་ཉོ་སྲིད་འདུག་ནས་ཆུང་འདི་གའི་མ་རྩ་ནས་ཁོ་མང་ཆེ་ཅིག་བྲན་གཡོག་འདྲ་པོ་ཞིག་རེད། སྐད་ཆ་འདི་གའི་ཁུག་ནང་ལོགས་ཀྱི་ཀུན་སྤྱོད་ཡིན་ད་གཡོག་པོ་འདྲ་པོ་ཅིག་རེད། ད་དྲ་རྒན་འདི་གའི་ཕར་གཡོག་པོ་རྒྱུག་དགོས་རེད། མར་གཡོག་པོ་རྒྱུག་དགོས་རེད། ཨ་ནི་ཁོང་ཚོ་ག་ཅིག་ག་ལབ་གི་འོར་བ་ད་དེ་དེ། ཇོ་རིན་པོ་གོས་ལོག་ནས་ག་རེ་གོན་གོ་རེད། དེ་འདྲ་པོ་ཡིན་དེ་དུས་ཨ་ནི་ཡང་འཛོམས་ནས་ཡར་ནང་ལ་ཅིག་ལོག་ཕྱིན། ཨ་ནི་ཤི་མེད་ཅིག་མེད་ལ། ལག་ཡོད་ས་ཁ་བ་ཡོང་འདུག་ང་གཅིག་མེད་ལ་ད་ང་ཡོང་མེད་ལ་ད་ང་སྐྱིད་ཤང་ཅེ་བསྡད་ཀྱིན་ལབ་ཏོ། ཨ་ནི་ཏོ་བ་དགོན་པར་དུ་ཚོ་ཕར་ཚུར་སྐོར་ར་རྒྱབ་རྒྱབ་རྒྱབ་ད་མང་པོ་ཅིག་སྐོར་ར་རྒྱབ་རྒྱབ། ཨ་ནི་བྱེད་ཀྱི་མེད་ཟེར་ཡ་དབང་ཆ་དེ་ང་འདུག་ཇོ་རིན་པོ་རྩ་བ་ཉིད་ནས་བྱེད་ཀྱི་མེད་ལ། ཞུ་གི་འདུག་བ་ག་རེ་ཟ་མི་ཚེ་འཕྲོ་བརླག་ཡིན་ན་ཅིག་དཀྲུག་གི་རེད། ད་ཞེ་པོ་ཅིག་རང་ལ་མདུན་ལམ་ཡིན་ན་ཅིག་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་མི་སྐྱ་ཡིན་ན་ཅིག་བྱས་ན་ཆོ་ཡོད་མ་རེད་ཟེར་རྦད་དེ་སྡུག་བསྔལ་ས་ཆ་ཅིག་ཞེ་པོ་ཡོད་རེད་ཅིག་བཤད་འདུག་ང་ནི་སྐད་སྡུག་པོ་ཟེར་མ་བྱུང་། དཀོན་མཆོག་གསུམ་ཕྱིའི་ནང་ལོགས་ལས་སྐད་སྡུག་བསྔལ་མེད་སྐྱོ་ད་ཁེལ་མི་འདུག་ཇོ་རིན་པོ་རྦད་དེ། དེ་ལས་ད་ལྟའི་དུས་ཚོད་ལ་ཁྲིམས་གཅིག་རང་གཅིག་ལ་འཁྱེར་དགོས་མི་འདུག་བ། རྒྱལ་ཁབ་ཀྱི་བཅའ་ཁྲིམས་འདི། མང་ཚོགས་ལ་བཅར་བཞག་པའི་གི་བཅའ་ཁྲིམས་ཤོར་བ་འདི་འཁྱེར། ཨ་ནི་སོ་སོ་ག་རེ་ལེན་སྙིང་འདོད་ནས་ལེན། ཇོ་རིན་པོ། ཨ་ནི་འཛོམས་འཛོམས་སོ་སོ། འདི་མང་པོ་ཡོད་དེ་དུས་ཨ་ནི་འཛོམས་འཛོམས་ཤ་ར་ཟས་ཨ་རག་བཏུང་དུ་བ་འཐེན་རོལ་དབྱངས་ཉན་མཛེས་མ་དེ་ཚོ་པང་ཁ་ཉལ་སྐྱིད་པོ་ཆེ་ཆེ་དེ། འདུག་སེ་བསྡད་ཆ་སྐྱིད་པོ་འདུག་འདུག་སེ་ཡིན་ལ་དགོན་པ་ནང་ལོགས་བསྡད་དུས་ནས་འདུག་སེ་ག་ལ་བསྡད་ན་འདུག་སེ་རེད། འདི་སྐྱིད་པོ་འདུག་ད་ད་ལྟའི་དུས་ཚོད་ལ་སྐྱིད་ཐག་ཆོད་ཆེ་བསྡད་དེ། སྐྱིད་ཡ་ཡིན་བསམ་གི་འདུག་ང་རའི་ངོ་ཐོག་ནས་ད་ལྟ་རྦད་དེ་གྲྭ་པ་ལོག་སྐྱོད་དེ་ལ་འགྱོད་པ་ཟེར་ཡ་འདི་འདྲས་ཨོ་ཅིག་ད་དང་བསྟན་འགྲོ་རེད་བསྟན་འགྲོ། བསྟན་པའི་དགྲ་བོ་ལབ་ཟེར་རེད་ཤག་ཁྱེད་རང་། ང་བསྟན་པའི་དགྲ་བོ་ཡ། ང་ད་བསྟན་པ་གྲོགས་པོ་རེད། ཨ་ཁུ་བསྟན་པ་ཟེར་ཡ་ཚོ་རེད། ང་ཚོ་གྲོང་པ་ཞིག་འདི་གྲོགས་པོ་རེད། ང་གཉིས་གྲོང་པ་རེད། གཅིག་ནས་གྲོང་པ་རེད། གཉིས་ནས་གྲོགས་པོ་རེད། དགྲ་མ་རེད་ང་གཉིས། ད་བསྟན་འགྲོ་རེད། ང་ལ་དགྲ་མེད། བསྟན་པའི་དགྲ་བོ་རེད་ཤག་བསྟན་པའི་དགྲ་བོ། ང་ལ་དམིགས་བསལ་དགྲ་མེད། དཀོན་མཆོག་མེད། སུ་གང་ཅིག་དང་དགྲ་བྱེད་དགོས་མི་འདུག་ང་། ང་ལ་དམིགས་བསལ་གྱི་ང་རས་ཀྱི་ཕར་ཕྱོགས་དེ་དགྲ་ཡིན་བསམ་བསམ་བྱེད་ཡ་ཅིག་མེད་ད། ད་ལྟ་ཟིན་ཞིག་སུ་གང་ཅིག་མེད། དེ་ངའི་དགྲ་ཡིན་ཟེར་ཡ་ཅིག་ཕར་བརྩི་བསྡད་ཡ་ཅིག་ད་ཚུར་དགྲ་ལ་བརྩི་མཁན་དེ་ཡོད་སྲིད་རོ་ཡོང་ཆོག་རོ། ང་རའི་ངོ་ཐོག་ནས་གཅིག་ཞེ་པོ་ཅིག་དགྲ་ཡིན་ཟེར་ཡ་མེད། ཨ་ནི་བསྟན་པ་ཟེར་ཡ་དེ་ནི་ངའི་གྲོང་པ་རེད། ད་མི་ཆོས་དྲི་མས་གོས་མི་འདུག་མི་ཆོས་དྲི་མས་གོས་མི་འདུག་མི་ཆོས་དྲི་མས་མ་གོས་ན་ད་བཙོན་ཁང་བཅུག་གི་རེད་ལ། ངེད་ཀྱི་སྤྱོད་ལམ་འགྲོ་སྟངས་འདི་ག་ཚང་མ་ལ་འགྲོ་བསྡད་ཀྱི་ཡོད། ཡག་པོ་བྱས་བྱས་དཀོན་མཆོག་གསུམ་རྐུ་ཇག་ཁྲམ་གསུམ་བྱེད་ཀྱི་མེད། སོ་སོ་སོ་གི་འཇོན་ནུས་དེ་བསྟན་འདུག་སེ་འགྲོ་བསྡད་ཡོད། ཨ་ནི་མི་ཆོས་ནས་འགལ་བའི་ལས་ཀ་ག་རེ་བྱས་སོང་ངས་ལ། མི་གི་ཟ་ཡ་དེ་ཟ་གི་ཡོད། མི་གི་བཏུང་ཡ་དེ་བཏུང་གི་ཡོད། ཇོ་རོང་མི་ཟས་ཟས་འདི་བྱེད་ཀྱི་ཡོད། ཨ་ནི་སྔོན་མ་འདུག་བ་ལ་དཀོན་མཆོག་གསུམ་ཡང་ངས་མི་ཆོས་འདྲ་པོ་མ་འགྱངས་པ་ལ་མི་ཟས་འདྲ་པོ་མ་ཟས་པ་བྱས་བྱས་རྣམ་རྟོག་སློང་ཡ། སྔོན་མ་ག་རེ་ཟ་ང་བ་བསྡད་བསྡད་དུས་ཆབ་རིལ་ཡིན་ན་ཅི་རེད་ཟེར་བལྟས་ཤོག་ཇོ་རོང་པོ་དེ་དུས་ཙམ་པ་ག་རེ་ཡིན་མིན་ཧ་གོ་མ་བྱུང་། ཨ་ཕའི་རོ་ང་སྤུ་གུ་རུ་བ། དེ་དུས་ཡིན་ད་དཀོན་མཆོག་གསུམ། སོ་ཡིན་ན་ཅི་ན་ཅི་གོང་ད་ཆབ་རིལ་ཡིན་ན་ཅི་ཟ་ཧོ་ཆབ་རིལ་རེད་ཟ། ཟས་ཇོ་རོང་ས་རིལ་རིལ་ཟེར་ཇོ་རེད་འདུག་ང་ན་དཀོན་མཆོག་གསུམ་དེ་ད་ག་ཟེ་མིན་ས་རིལ་རིལ་དེ་འདྲ་ཅེ་སྨན་རེ་ཞོ་རེད་ཟ། སོའི་ནང་ལོགས་དང་བླུག་ཉག་ཞེའུ་དེ་ག་བྱེད། གཞུག་གུ་ཅི་དུས་དེ་མི་ཟས་མ་རེད་ཤག་ཇོ་རོང་པོ། ང་རའི་གཞུག་གུ་དུ་ཧ་གོ་བྱུང་བ། ང་རའི་གི་ནི་འདི་དུས་ཧ་གོ་མ་བྱུང་། ཆབ་རིལ་ཟེར་དུས་ག་རེ་མིན། གཞུག་གུ་ཅི་དུས་ཙམ་པ་གཅིན་པ་རེད་ཤག་ཨ་ཕའི་རོ། གཅིན་པ་ཟེར་ཡ་དང་སྐྱག་པ་ཟེར་ཡ་དེ་ཚོ་མི་ཟས་མ་རེད་བ། དེ་ཚོ་མིའི་ཁའི་ནང་བླུག་ན་མི་ཆོས་དང་འགལ་བ་རེད་བ། འཛམ་བུ་གླིང་འདིའི་སྒང་ལ་སྐྱག་གཅིན་ཁའི་ནང་བླུག་ཟེར་དུས་ཙམ་པ་ཚང་མ་ལོག་གི་འདུ་ཤེས་བཞག་སྟངས་གཅིག་པ་གི་སྐྱག་གཅིན་ཟེར་ཡ་དེ་མི་ཟས་ཁོང་ལ་བརྩི་མཁན་ཡོད་མ་རེད་བ་ཞེ་དྲག་རྣམ་རྟོག་ཅིག་ཟ་ཆོག་ཇོ་རོང་པོ་དེ་དུས་བས་ངས་དངོས་གནས་དྲང་གནས་མི་ཆོས་ནས་བས་མི་ཟས་མ་ཟས་བྱས་བས་མི་ལུས་ལེན་བས་དུད་འགྲོ་ལེན་དེ་བྱས་བྱས། མི་གི་ལུས་རྟེན་འདྲ་པོ་ཅིག་ཐོབ་དེ་ལེན་དེ་ང་སྐྱིད་ཤང་ཅན་མི་རེད་དེ། ད་མི་གི་ཟ་ཡ་དཔེ་ཟ་མ་ཤ་ཟ་ཡ་ཡོད་རེད། དངོས་གནས་དྲང་གནས་ག་རེ་ཚལ་ཟ་ཡ་ཡོད་རེད། འབྲས་ཟ་ཡ་ཡོད་རེད། རྩམ་པ་ཟ་ཡ་ག་རེ་ཟས་ཟས་ཡོད་རེད། མི་ཟས། ཤིང་འབྲས་ག་རེ་ཟ་སྙིང་འདོད་ནས་ཟ་ཡོད་རེད། འདི་མ་ཟད་དཀོན་མཆོག་གསུམ་མ་བདེ་བྱས་ངའི་ཁའི་ནང་ལོགས་དཔེ་གཅིན་པ་བླུགས་འདུག་ཨ། ད་དུང་བསམ་བློ་བཏང་ནས་ལ་སྐྱུག་ཤོར་ཤོར་ཅིག་གཅིན་པ་རུ་ལྷུང་རུང་། དུས་ཚོད་དཔེ་མི་སྲིད་པ་ངས་དེ་དུས་ཐབས་སྐྱོ་པོ་བྱས་ཤག་འོ་དེ་ངའི་མི་ཚེ་ནང་ལོགས་སྡུག་ཤོས་ཤིག་ཡིན། ཁའི་ནང་ལ་ཡག་ཏོ། ཤེས་མ་ཤེས་མི་ཟེར་མི་ཆོས་ཚོས་གསུངས་བྱས་བསྡད་ཡོད། མི་ཆོས་མི་ག་རེ་གསུང་བྱེད་ཀྱི་ཡོད་ན་འདི་བྱས་བྱས་བསྡད་ཡོད་ད། མིའི་འགྲོ་སྟངས་ཕྱིན་བྱས་བསྡད་ཡོད། ང་ཡང་ཅིག་མི་ཆོས་ཡོད་མ་རེད་ཟེར་བྱས་མིའི་འགྲོ་སྟངས་བོར། ཨ་ནི་ཅིག་ལྷ་དང་འདྲེ་གི་འགྲོ་སྟངས་འདྲ་པོ་འགྲོ་ཤེས་ཀྱི་མེད་རེད་བ། ཁྱེད་ཚོ་གི་ནམ་རྒྱུན་བཤད་བསྡད་ཡ་ལྷ་དང་འདྲེ་ཟེར་ཡ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོའི་འགྲོ་སྟངས་ངས་ཤེས་ཀྱི་མེད། མི་རང་གི་འགྲོ་སྟངས་འགྲོ་བསྡད་ཀྱི་ཡོད། མི་རང་གི་སྤྱོད་པ་བསྐྱངས་སྟངས་བསྐྱངས་བསྡད་ཀྱི་ཡོད། དཀོན་མཆོག་ཡིན་ད། འདུག་སེ་རེད། ཨ་ནི་བློ་ལ་ཤོར་ན་དེ་ རེད། དེང་གི་བ་ཤད་ཟེར་ཞིག་མེད་པས་ལ། དབང་ལ་ཨ་ལས་གུ་ཨ་ལ། ཨ་ལས་ཁུ་གཉིས་སྐད་ཆ་བཤད་རུ་ཆུག་ཨ་ལས། ལགས་སོ་ལགས་སོ། ལགས་སོ་ལགས་སོ་རྒན་ལགས། ད་ག་རང་རེད་ལགས། རྒན་རང་གིས་གསུངས་པ་ད་ག་རང་རེད་ལགས། ཡིན་ན་རོ་ད་ང་ཚོ་དགོན་པའི་ནང་རོ་ཡག་སྡུག་གང་ཡོད་ཡོད་སྲིད་པ་རེད། རྒན་རང་གིས་བློ་གཅིག་པ་བྱས་པ་ཡང་ཡོད་སྲིད་པ་རེད། རེད་བ་ཡང་། ཡོད་ཆོག་གི་རེད་ད། བསམ་བློ་གཅིག་པ་ཡོད་ཆོག་གི་རེད། མ་འདྲ་ཡང་ཡོད་ཆོག་གི་རེད། སོ་སོ་ག་རེ་ཡིན་ན་ལས་ད་ལྟ་དད་པ་ཟེར་ཡ་དང་ང་ཚོ་གི་ལྟ་བ་ཟེར་ཡ་དེ་ཚོ་སྒེར་དོན་རེད། ཨོ་རེད། ད་ང་ཚོ་གི་སྤྱི་ཚོགས་ཀྱི་གུ་དོག་དྲགས་པའི་དགོན་པ་རེ་རེ་ནང་ལ་ད་གང་ཅི་ཁྱེད་རང་གཉིས་ཀྱི་གླིང་གླིང་གི་མི་རྣམ་འགྱུར་མེད་པ་ག་དུས་ཡིན་ན་ངུ་ཆོག་ཆོག་འདྲ་པོ་ཡོད་སྲིད་པ་རེད། རེད་བ་ཡང་། ཡང་ཁ་ཤས་ནང་རུ་དགོན་པ་དེའི་ནང་རུ་མི་ཡག་པ་ཡོད་སྲིད་པ་རེད། རེད་བ་ལ་མི་ཆ་ཚང་རྒྱུས་མ་ལོན་བར་དུ་སྤྱིའི་ཆ་ནས་མི་སྡུག་པོ་ཡོད་པའི་ཆ་ནས་དགོན་པ་དེ་སྡུག་པོ་ཡོད་འདུག་ཟེར་ཏེ་སྤྱིའི་ཆ་ནས་ང་རང་གི་ག་འདྲ་ཟེར་དགོས་རེད། ཡག་པོ་ར་ཅིག་གོ་མ་སོང་། གཞན་ཁྱེད་རང་གཉིས་ཀྱི་སྐད་ཆ་ལ་ལབ་ཡ་གལ་ མེད། ད་ལྟ་ང་ཚོས་སྐད་བཤད་བསྡད་ཡ་དེ་དགོན་པ་དེ་ད་ལྟ་རྐུབ་བཀྱག་བཞི་པ་དེ་གས་བཤད་བསྡད་ཡ་དེ་དགོན་པ་དེ་གི་ས་དེ་ཡག་པོ་མི་འདུག་རྡོ་དེ་ཡག་པོ་མི་འདུག་ཕྱིའི་སྒང་ལ་བཟོས་བཞག་ཀྱོག་གི་འདག་པ་གི་ད་ལྟ་ཀོང་ཏོ་ཆང་དང་དེ་ཚོ་འདྲ་པོ་དེ་འདྲ་ཡོད་པ་ཅིག་བཟོ་ལྟ་འདྲ་མ་འདྲ་དེ་འདྲ། ལྟད་མོའི་ནང་ལོགས་ཀྱི་ད་ལྟ་ཅིག་དུས་འདྲ་པོ་དེ་འདྲ་ཅིག་འདྲ་པོ་དེ་འདྲ་འདུག་ཟེར་ཀྱོག་སང་འདྲ་ད་མི་སྐད་སང་འདྲ་ད་ཅིག་འདྲ་མ་འདྲ་ཡོད་པ་ད་ཁོ་བཟོ་ལྟ་འདྲ་མ་འདྲ་བཟོས་ཀྱོག་དེ་གས་སྡུག་པོ་འདུག་གས་ཟེར་གོ་མ་རེད། དེ་གས་མི་མཛེས་དཔྱོད་ཀྱི་ལྟ་བ་རོ། ཁོ་ཡག་པོ་རང་ཡོད་རེད་ད། ཨ་ནི་ཡུལ་སྐོར་བ་ད་ག་སེ་དེ་འདྲ་དད་པ་མེད་ཀྱོག་ཞིག་ཡིན་ན་མཛེས་དཔྱོད་ཀྱི་ལྟ་བ་བྱེད་བྱས་དེ་ཚོ་ལ་ལྟ་ག་འགྲོ་དུས་ཙམ་པ་ལ་ཁོ་མཛེས་དཔྱོད་ཀྱི་ཁྱད་ཆོས་ཡོད་རེད་ཁོ། བཟོ་རིག་པའི། ཨ་ནི་དད་པ་ཡོད་ཀྱོག་དེ་ཚོ་ཡིན་ན་ཅིག་སངས་རྒྱས་ས་ག་རེ་ས་དེ་གི་འདུ་ཤེས་བཞག་བྱས་ཡང་དེ་ཅིག་ཡོད་རེད། དེ་གས་སྡུག་པོ་འདུག་ད་དེ་ཟེར་གོ་མ་རེད། ང་ཚོ་ཡང་བསྡད་ས་ས་རྡོ་གི་ཁང་པའི་ནང་ལོགས་བསྡད་བསྡད་ཡོད་རེད་བ། དེ་འདི་ཁང་པ་དེ་ཚོ་སྡུག་པོ་འདུག་ད་དེ་སྐད་བཤད་གོ་མ་རེད། ད་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་མི་གཅིག་འདུག་རེད་བ། དེ་ཡང་གཅིག་འདུག་ཟེར་ལབ་སོང་ཨ། འདི་ག་དུས་ཡིན་ན་ལས་ཀ་ཁོ་ངུས་ཆོག་ཆོག་ཅིག་འདུག་འདི་ལབ་པ་རེད་ད། ཨ་ནི་མ་ཚོ་དེ་ཅིག་ཡོང་པས་ཨ་ནི་གྲྭ་ཆུང་ཅིག་འདུག་ཟེར། དེ་ལས་ཙི་ཅིག་དངོས་གནས་འདྲ་རྣམ་འགྱུར་ཡག་ག་འདུག་འདི་ཉན་ཉན་ནས་ལབ་ཡིན། ག་རེ་རེད་ཟེར་དུས་ཙམ་པ་ལ་ང་རའི་གི་ངོ་ཐོག་ནས་ཁོང་ཚོའི་གི་ནང་ལོགས་ལ་ཡིན་ན་ང་རའི་གི་ཉམས་མྱོང་ནང་ལོགས་ནས་ལས་ཙི་ལོ་ཆུང་བ་འདི་དྲག་ར་པོ་ཞིག་ཡོད་རེད་ཟེར་གི་འདུག་དགོན་པ་གི་ནང་ལོགས་ལ། རྩེ་ལམ་དེ་ཚོ། དངོས་གནས་ད་བརྒྱ་ཆ་འདྲ་པོ་གོང་ལ་ཡང་རྒན་པའི་ནང་ལོགས་ལ་ཡག་པོ་དེ་འདྲ་ཡོད་ཡོད་སྲིད་ཆོག་གི་རེད། ཡག་པོ་ཟེར་ནས་ལས་ཀ་ད་ཁོང་ཚོ་མི་བཙུགས་གི་དེ་གཉེར་དེ་འདྲ་ཡོད་སྲིད་རེད་བ། ཡག་པོ་དེ་འདྲ་ཡང་ཡོད་ཆོག་གི་རེད། ཧོ་རྣམ་འགྱུར་ཡག་པོ་དེ་འདྲ་རེད་བ། ད་ང་ཚོ་རྣམ་འགྱུར་གི་ཆ་ནས་རེད་ད་ལ་ཡང་དེ་ཅིག་ལྟ་གྲུབ་ཡིན་ན་ཅིག་ད་སྒོམ་ཉམས་ལེན་ཡིན་ན་ཅིག་ད་ཅིག་ཧ་གོ་མེད་ད། རྣམ་འགྱུར་གི་ཆ་ནས་ཡང་རེད་རེད། གྲྭ་ཆུང་དེ་ཚོ་ལས་སུ་རྣམ་འགྱུར་ཡག་གི་རེད། དེ་དངོས་གནས་ད་ཅིག་རྨང་གཞི་ཡང་རྒན་པའི་ནང་ལོགས་རྣམ་འགྱུར་ཡག་པོ་ཡོད་རེད། དེ་ད་ཆུང་ངུ་དེ་ཚོ་ལས་ཅིག་དངོས་གནས་ཆུང་ངུ་དེ་གས་མ་ཚང་ནས་ཁོ་མང་ཆེ་ཅིག་བྲན་གཡོག་འདྲ་པོ་ཞིག་རེད། སྐད་ཆ་དེ་གས་ནང་ལོགས་ཀྱི། དཀོན་མཆོག་ཡིན་ད་གཡོག་པོ་འདྲ་པོ་ཅིག་རེད། ད་གྲྭ་རྒན་དེ་གས་ཀྱི་ཕར་གཡོག་པོ་རྒྱུག་གི་རེད། མར་གཡོག་པོ་རྒྱུག་གི་རེད། ཨ་ནི་ཁོང་ཚོ་གས་ཅིག་ག་ལབ་གི་ཡོད་རེད་བ། ད་དེ་བྱིའུ་ཅིག་ཡང་རེད་ལབ་པ་ལ་ནི་ཡང་ཁོང་ཚོ་གས་ཅིག་གཏོར་མོ་རེད། དེ་གས་ཁོང་ཚོས་ལབ་གི་ཡོད་རེད་བ། གྲོད་ཁོག་རྒྱག་ཡ་དེ། ཡ་ཙི་ལས་རྒྱུ་དེ་གས་ལས་ཙི་སྤོབས་པ་ཐུག་གི་རེད། དགོན་པའི་ནང་སྐུ་ཞབས་དེ་ཚོ་དངོས་གནས་རྣམ་འགྱུར་ཡག་པོ་དངོས་གནས་མི་འདུག་སོ་སོ་དད་པ་བྱས་བྱས་ཆུང་ཆུང་བཞིན་དུ་རྒྱག་རེས་རྒྱབ་དུས་དངོས་འབྲེལ་དེ་འདྲ་ཅོག་ལབ་པ་ད་ག་རེད། ཨ་ནི་སེམས་མ་སྐྱིད་ཆགས་འགྲོ་གི་འདུག་ཨེ་འདྲ་བྱེད་ཀྱི་མི་འདུག་དངོས་གནས་དྲང་གནས། ང་ཚོ་ ད་ག་རང་རེད་བྱས་ན་དད་པ་ལོག་ཡ་ཉེན་ཁ་འདུག་ འདུག་དངོས་གནས་དྲང་དེ་འདྲ་ང་ལ་ཐེངས་མ་མང་པོ་ཐུག་གི་ཨེ་འདྲ་བྱས་རོགས། ཨ་ནི་ཡང་ཅིག་འདུག་བསམ་བློ་འཁོར་སྟངས་ཁོ་རང་མ་འདྲ་ཅིག་ཆགས་འགྲོ། ང་ཡང་མི་དེ་ཚོ་ ད་ག་རང་རེད། ད་བསྟན་འཛིན་ཚེ་སྒྲུབ་ལགས། གཞན་པའི་མེད་ད་ཨའོ། ད་ཁྱེད་རང་ཚོ་ཅིག་ད་དགོན་པའི་ནང་ལ་ཡར་དཔེ་བཞག་བཞག་ན་དེ་དཀོན་གཉེར་བྱས་བཞུགས་ཡོད་རེད་པ་ལ། ང་དཀོན་གཉེར་བྱེད་མྱོང་མེད། མ་རེད་མ་རེད། དཔེ་བཞག་བཞག་ན་ཟེར་གི་ཡོད་ད། དེ་འདྲ་རེད་པ། ཨ་ནི་བཞུགས་ཡོད་རེད་པ། ངས་ཁྱེད་རང་ལ་ཡ་དངུལ་སིལ་མ་ཅིག་བྱེད་ད་ཟེར། སྒོར་མོ་100ཟིན་ན་ནི་50ཙམ་ཡིན་ན་ཅིག་སིལ་མ་ཅིག་བྱེད་རོགས་ལབ་པ་རེད་པ། སིལ་མ་བྱེད་རོགས་ཟེར་རླུང་ལངས་འགྲོ་གི་རྦད་དེ་རྒྱག་ མི་འདུག་སུ་ལབ་པ་རེད་པ། ད་ཚུར་རྒྱག་རེས་རྒྱག་འདུག་པ། ཚོགས་འདུ་དང་པོ་དེ་ཁོ་ཆུང་ཆ་ཡོང་ཡིན་ན་སིལ་མ་བྱེད་བྱ་ཡོང་གི་རེད་ལབ་པ་རེད་པ། ད་དེ་ནི་ཡ་ཅིག་དགོན་པ་གཞན་པ་ཅིག་ནང་སླེབས་དུས་ལྷ་ཁང་ཅིག་ནང་སླེབས་དུས་ཡང་དཀོན་གཉེར་ཅིག་ཡོད་རེད་པ། ད་དེ་ཁོ་རང་སྡུག་ཅག་རེད་ཟེར་ཡ་ཡོད་མ་རེད། ཡང་དེ་གི་བྱེས་ཀྱི་དགོན་པ་ལྷ་ཁང་ནང་དེ་དཀོན་གཉེར་དེ་ད་དེ་ད་གིན་དེ་གའི་ཚུར་ལ་ཡ་རླུང་བསྟན་ཙང་ད་བྱེས་ཀྱི་ལྷ་ཁང་ནང་གི་ཡང་སྐུ་ཞབས་དཀོན་གཉེར་དེ་ལ་ཡ་དངུལ་སིལ་མ་བྱེད་ད་ཟེར་མ་ལབ་རང་ལ་རེད་རེད་པ། ང་ཚོ་བརྒྱ་དང་སྟོང་དང་ཆག་པ་ཕུལ་ཐུབ་མ་རེད། སིལ་མ་བྱེད་ཡ་རེད་དེ་ཡིན་ནའི་ལས་ག་རེ་ལབ་པ་རེད། དེ་ལབ་ནུས་མི་འདུག་ཁག་ཡོད་མ་རེད་ད། ཁོ་རང་ཚོ་ཁ་གསལ་གྱི་མི་འདུག་བས། ཁ་སང་ནས་ཁ་སང་སོང་བ་དེ། དེ་ཁྱེད་ཚོས་ད་ལྟ་བརྙན་དེ་མཐོང་མ་བྱུང་བས། དཀོན་མཆོག་གསུམ། ཁྱེད་ཚོ་ཀླད་ཙམ་ནོར་འགྲོ་གི་འདུག་བ་དེ། ལབ་གི་འདུག་བ། ཁ་སང་དཀོན་མཆོག་གསུམ་གྲྭ་རྒན་གཅིག་གིས། ཕལ་ཆེར་ལོག་གི་འདུག་བ་ནས་ཡིན་ས་རེད། ད་དེ་སྐད་འདྲ་པོ་བཏང་ཡོང་དུས་གཙང་འདུག་བ་ནས་མེད་འགྲོ་བསམ་བསམ་རེད་བ། གྲྭ་པ་དེ་སྐད་དེ་བཏང་ནས། ཁྱེད་ཚོའི་ཚོགས་བསོད་ནམས་བསགས་སྟངས་དེ་ད་ག་ར་བོའི་སྐྱོ་ལ་ཟེར་ད་པས། སྒོར་མོ་དེ་གའི་མོ་ཙི་ལ་བྱས་བྱས་ཕུལ་བསྡད་ཀྱི་འདུག་དཀོན་མཆོག་གསུམ། ཕུལ་ས་དཀོན་མཆོག་གསུམ། གལ་སྲིད་མོ་ཙི་དེ་ཕིང་ལ་བྱེད་རྒྱུ་ཡོད་ན་ཁྱེད་ཚོས་བྱེད་ས་རེད། ཕུལ་ས་རེད། ཡར་ཕུལ་ཤོག་ད་ཟེར་བས། བྱེད་དགོས་མ་རེད་ཟེར་བས། ལོག་ཤེས་ཤེས་ཡར་ཕུལ་ཤོག་ད་ཟེར། ཚོགས་བསོད་ནམས་དང་བསོད་ནམས་ཀྱི་དངོས་གྲུབ་མར་གནང་ཡོང་གི་རེད་ཟེར་བས། ཕུལ་ཤོག་ད་ཁྱེད་ཚོ། ད་ག་ར་བོ་ཟེར་ཤ་ཤ་བཏང་འདུག་དཀོན་མཆོག་གསུམ་དེ་མང་ཚོགས་དེ་ག་མེད་ཕི་ནས་མར་སླེབས་བསྡད་འདུག་བ། མཆོད་མཇལ་སླེབས་རྒྱུ་དེ་ག་འདུག་སྐ་ལ་བང་ཁྲིད་ཆ་ཤ་ཤ་བཏང་སོང་དྲ་རྒན་དེ་ག་ཕུལ་སྲིད་འདུག་བ། དཀོན་མཆོག་གསུམ་ཁྱེད་ཚོའི་ཚོགས་བསོད་ནམས་བསགས་སྟངས་དེ་ད་ག་ར་བོའི་སྐྱོ་བ་ལ། སྒོར་མོ་དེ་གའི་མོ་ཙི་ལ་བྱས་བྱས་ཕུལ་བསྡད་ཀྱི་འདུག་འདུག་ངེས་ན་ད་མོ་ཙི་དེ་ཕིང་ལ་བྱས་ཡོད་ན་ཁྱེད་ཚོས་བྱས་བྱས་ཕུལ་དགོས་རེད་བ། ཡར་ཕུལ་ཤོག་ད་ཟེར་བས། ཁ་ཐུག་པས་གང་མང་མང་ཡར་ཕུལ་ཤོག་ད་ཟེར། མར་གནང་ཡོང་གི་རེད་ཟེར་བས། དངོས་གྲུབ་མར་གནང་ཡོང་གི་རེད། ཁྱེད་ཚོའི་ཚོགས་བསོད་ནམས་བསགས་སྟངས་དེ་ད་ག་ར་བོའི་སྐྱོ་བ་ལ་ཟེར་ཤ་ཤ་བཏང་འདུག་ཇོ་རོང་པོ་བཏང་འདུག་དངོས་གནས་དེ་འདྲའི་ཅིག་ཡོད་རེད་བ། དེ་དངོས་སུ་ངས་འདི་མཐོང་མྱོང་ཡོད་རེད་ཡ། ཁྱེད་ཚོ་མཐོང་མྱོང་ཡོད་པས། དེ་མཐོང་མྱོང་མེད་འདུག་ངས་འདི་ནང་ལོགས་འདུག་འདི་ན་ཡོད་ན་མེད་ན། ཁ་པར་ནང་ལ་ཡོད། བིང་མ་ནང་ལོགས་ལ་ཡོད་ན་མེད་ན། འབད་བརྩོན་རི་བོ་ཙམ་གྱིས་བྱས་པ་ལས། བསོད་ནམས་མེ་ཏོག་ཙམ་གྱིས་བསམ་ན་དགའ་ཟེར་ཡ་ཞིག་ཡོད་བ། ངས་བསྟན་བ་ལྟོས། དེ་ཁྱེད་ཚོས་གོ་མི་འདུག་ཨ་ཡོ། དཀོན་མཆོག་གསུམ་ཁྱེད་ཚོའི་ཚོགས་བསོད་ནམས་བསགས་སྟངས་དེ་སྐྱོ་བ་ལ་ཟེར་ད་བས། མོ་ཙི་དེ་ཕིང་ལ་བྱས་བྱས་ཨ་ནི་དྲ་རྒན་ལུང་གང་ད་ལ། འོ་ཁང་གོ་ས་དེ་ངས་ཁྱེད་ཚོར་བསྟན་དགོས། ཁྱེད་རང་མཐོང་མྱོང་ཡོད་ན་ལ་ཡང་ཁོང་ཚོ་གཞན་པས་མཐོང་མྱོང་མེད་ན་ངས་མཐོང་མྱོང་མེད་ཀྱང་དེ་ག་ལ་བསྟན་དགོས། དཀོན་མཆོག་ལ་གོ་འདུག་དེ། ཡར་ཕུལ་ཤོག་ཟེར། ཁྱེད་ཚོའི་ཚོགས་བསོད་ནམས་བསགས་སྟངས་འདི་ད་ག་ར་བོའི་སྐྱོ་བ་ལ་ཟེར་བས། དངོས་གནས་བྱས་ན་བསོད་ནམས་བསགས་དགོས་རེད། དངོས་གནས་བསོད་ནམས་བསགས་སའི་ཞིང་ས་རེད་བ་མི། ཞིང་ས་ལྟ་བུའི་རེད། ང་ཚོ་དད་པ་བྱས་ཏེ་འགྲོ་གི་ཡོད་རེད། ཁོ་ཚོ་གི་རྟག་པར་རེད་ཀྱི་ང་ཚོ་རླུང་དེ་རྒྱག་རེས་རྒྱབ་ཡིན་འདྲ་བྱེད་དུས་ཨ་ནི་ང་ཚོ་མཆོད་མཇལ་ཕྱིན་པ་དེ་དོན་མེད་སོང་འགྲོ་གི་འདུག་རྗེས་མ་ཨིན་འདྲ་མ་རྒྱག་རོགས་བྱས་ན་བསམ་གི་འདུག་དངོས་འབྲེལ་ཡིན་ངམ། ད་དེའི་ཐད་ནས་ང་ཁྱེད་ཚོ་ལ་སྐྱིད་པོ་ཡོད་རེད། རླུང་འཁྱེར་དགོས་ཡ་མ་རེད། འགྲོ་དགོས་ཡ་མ་རེད། སྐྱིད་པོ་ཡང་རེད། ཕར་འགྲོ་བསྡད་དུས་ཙམ་པ་ཡུལ་སྐོར་ཕྱིན་པ་དེ་གི་འདུ་ཤེས་རེད། ཚུར་རླུང་བསྟན་ན་ཕར་ལྡིང་གི་འདུག་ང་ཆོག་རོང་པོ་ལྡིང་གི་འདུག་ཁྱེད་རང་ཡིན་པས་ཟེར་གི་འདུག་ཁྱེད་རང་ནང་གི་ག་རེ་བཤད་དགོས་ཟེར་གི་འདུག་དེ་ཡང་ང་ཁྱེད་ཚོ་ལ་སྐྱིད་པོ་རེད། ཆོག་རོང་པོ་དེ། དེ་ཡང་མི་ཡང་ད་ཁྱེད་རང་ཚོ་ན་དེ་ཁྱེད་ཚོ་བྱེད་པ། དངོས་གནས་པའི་ཕིང་མོ་ཚོ་ལ་བྱེད་པ། དེ་མ་ད་བསོད་ནམས་ས་ལ་བྱེད་དེ་ཡང་དེ་ཚོ་ཕུལ་དེ་གས་མ་གནང་འདིར་ཐུགས་རྗེ་ཆེ་ལབ་གང་གི་ཨོ་གོ་དེ་འདྲས་ཞིག་བྱེད་རོགས། དེ་གཡུག་སོང་ན་དངུལ་སྒོར་ཕར་གཡུག་གི་འདུག་བ། ད་མོ་ཙི་བྱེད་སྲིད་དུ། དེ་ཡང་ཅི་ནས་ཡང་ད་ཁྱེད་ཚོ་ན་དེ་ཁྱེད་ཚོ་བྱེད་པ། དངོས་གནས་པའི་ཕིང་མོ་ཚོ་ལ་བྱེད་པ། དེ་མ་ད་བསོད་ནམས་ས་ལ་བྱེད་དེ་ཡང་དེ་ཚོ་ཕུལ་དེ་གས་མ་གནང་འདིར་ཐུགས་རྗེ་ཆེ་ལབ་ཨོ་གོ་དེ་འདྲས་ཞིག་བྱེད་རོགས། ངས་ད་དུང་དེ་ཡི་གེ་རེ་བྱེད་ཡག་པོ་བརྒྱབ་ཡོད་ད། ཁ་སང་ན་གོ་དེ་ནམ་ལངས་ན་འགྲོ་དེ་ཟེར་ང་ལ་ད་དེ་ཁ་སང་པོ་འདུག་བ་ད་དེ། ཨ་ནི་ད་ལྟ་རྐུབ་བཀྱག་ད་ལྟ་དེ་རྐུབ་བཀྱག་བཞི་པ་ད་ཁྱེད་ཚོ་དགའ་སྡུག་རྒྱབ་སྐྱོར་འདི་ག་རེ་རེད་སུ་ཁ་སང་པོ་ཡས་མེད་པ་བྱས་སེམས་ནང་ལོགས་ལ་འདི་བསམ་ཨ་ནི་ཁ་ཡས་བསམ་མ་ཐུབ་བྱས་ཨ་དཀའ་ལས་དཀའ་ངལ་འཕྲད་ཙང་ཨ་ནི་རླུང་ལྡིང་ཡོད་རེད། ད་ལྟ་གྲྭ་པ་འདི་འདྲ་པོ་ཡིན་ན་ཁ་ཐུག་ཁ་སང་གི་འདུག་བ་ཁོ་ཁ་སང་པོ་འདུག་ཁྱེད་ཚོས་འདི་ད་ལྟ་ཁ་ཡས་ཁ་ཐུག་བསམ་མ་ཕོད་པ་བྱས་ཡ་ཕོད་ད་ཐུགས་རྗེ་བྱིན་རླབས་མ་གནང་གི་རེད་ཟེར། ཁ་ཐུག་ཁ་ཡས་བསམ་མ་ནུས་པ་བྱས། ཨ་ནི། མོ་ཙི་བྱས་ཤུ་ལབ་དུས་ད་དེ་ད་ཆོ་མེད་ཡང་བཀྲམ་པས་ཡ་རུ་རུ་སོས་ད་རྙོག་དྲ་ཡོད་བསམ་བྱས་བྱས། ཨ་ནི་རླུང་ཡས་ལངས་ཏེ་དེ་ཡང་རླུང་བསྟན་པ་ཞུ་དགོས་རེད་ཤི་ཁ་སང་ཐུག་ཉེན་དེ་ཚོ་ཡང་ལས། ཁ་ཐུག་ཤེས་གི་རེད། ཟ་མ་ཤ་མོ་ཙི་མེད་ང་ལོ་རྐྱང་རྐྱང་རེད་འདུག་བ། གཅིག་ལོ་ཧ་ལམ་ཡོད་མ་རེད་ན་སྒོར་མོ་རེ་རེ་རྐུབ་མང་པོ་རེད་བ། ཕུལ་ཐུབ་མི་འདུག་ཨ་མོ་སུ་ང་སུ་ང་སུ་ཕུལ་དུས་ཨ་ནི་དེ་ཞིག་མི་འདུག་བ་མ་བྱས་རང་བཞིན་རེད་འདུག་བ། ཨ་ནི་རླུང་ལངས་འགྲོ་གི་འདུག་སྐུ་ཞབས། རླུང་ལངས་ད་ལངས་མེད་དངོས་གནས་ད། ད་ལྟའི་སྐུ་ཞབས་དེ་ཡིན་ན་མི་ཁ་ཐུག་རླུང་བསྟན་གྱི་འདུག་བ་ཁྲིད་སྐོར་ར་ཁ་སང་བྱས་བྱས། ཁ་ཐུག་ད་ལྟའི་གི་ཁྱེད་ཚོའི་གྲྭ་རྒན་དེ་ཚོ་ཐུག་བསྡད་ཀྱོག་དེ་ཚོ་ཁ་སང་ཡས་མ་ཕོད་པ་བྱས་རླུང་ཡས་ལངས་བྱས་བསྡད་དེ་ད་ལྟ་དེ་ཁ་ཐུག་རླུང་བསྟན་གྱི་འདུག་བ། གཡུག་འདུག་བ་དུ། དངུལ་བྱེད་རོགས་ཟེར་ཡ་དུས་ཙམ་པ་ཕར་གཡུག་སོང་ང་དཀོན་མཆོག་གསུམ་ཡ་ཟེར་ད། ཁྱེད་ཚོའི་བསོད་ནམས་བསགས་སྟངས་འདི་ད་ག་ར་བའི་སྐྱོ་བ་ལ་ཟེར་ད། འདུག་ཟེར་རེད། ད་ང་ཚོ་ཡིན་ན་ཡར་ཕུལ་དགོས་མ་རེད། ཁེ་ཕན་རེད། འདི་ནས་མར་སྐོར་ར་རྒྱག་ག་ཕྱིན་རྒྱབ་ལག་ཆེ་ཆེ་དཀོན་མཆོག་འདི་ནས་མར་མི་གཅིག་ལྟ་ག་ཕྱིན་འཛོམས་འཛོམས་དེ་མཛེས་ཆོས་ལྟ་བ་ལ་ལྟ་ཡ་རེད་བ། འདི་གས་ཅིག་བལྟས་ཐུབ་ས་ལ་ཡང་ཚུར་རྣམ་འགྱུར་ངན་པོ་བསྟན་སོང་ཕར་ལས་འཇིགས་པ་བཙུན་དགོས་ད་དཀོན་མཆོག་གསུམ་ཨ་ཟེར་གི་ད། ཅིག་ལབ་འདུག་ཁྱེད་རའི་ནང་མི་ཡིན་པས་ཟེར་གི་ད། ང་ཡུལ་སྐོར་རྣམ་པ་ཡོང་དགོས་ཟེར་གི་ཨ་ད་རེད། ཁོང་ཚོ་ལ་ལབ་ཡ་ཟིན་འདུག་ཡོང་ཆོག་གི་མ་རེད་ལབ་པ་ལ་ང་ཀྲུང་གོའི་སྤྱི་འབངས་རེད། ཀྲུང་གོའི་སྤྱི་འབངས་རེད་དེ་རྒྱལ་ཁབ་ཀྱི་རེད། རྒྱལ་ཁབ་དེ་མི་མང་གི་རེད། མི་མང་འགྲོ་ཆོག་གི་རེད་བ་དེ་ན། ཡིན་གཅིག་མིན་གཅིག་ནང་པ་མ་ཤི་འགྲོ་མ་ཆོག་ཟེར་ཡ་ཅིག་ཡོད་མ་རེད་བ། མི་མང་གཅིག་ཀྲུང་གོའི་མི་མང་ཡིན་པའི་གཞུག་གུ་ཀྲུང་གོའི་སྤྱི་དམངས་ཡིན་པའི་གཞུག་གུ་སྤྱི་དམངས་ཀྱི་ཨ་ནི། ཁོ་རང་ལ་བདག་སྐྱོང་དེ་གའི་ནང་ལོགས་ལ་འགྲོ་ཆོག་གི་རེད་ད། ད་ཡང་ང་ཚོ་མི་རིགས་ལ་དབྱེར་ཕྱེ་བྱས་དེ་གའི་པར་བཙུགས་ནས་པ་སེ་ད་དེ་འདྲ་ཉོ་དགོས་ས་ཡོད་རེད། ཉོ་མ་དགོས་ས་ཡོད་རེད་ད་དེ། ཡང་ང་ཚོའི་དེ་བ་ཡིན་ན་རྒྱ་ནག་ནས་ཡོང་བསྡད་ཀྱོག་དེ་གའི་ལ་དངུལ་སྤྲད་དགོས་རེད་བ། པ་སེ་འདྲ་པོ་གུང་ཚིགས་ཉོ་རུ་བཅུག་གི་རེད། ཡང་ང་ཚོ་རྒྱ་ནག་དེ་བ་ནས་ཡོང་དུས་ཙམ་པ་ཡང་ཁ་ཤས་ལ་གུང་ཚིགས་ང་ཚོས་ཉོ་དགོས་འདུག་བ་འདུག་ཟེར། འདུག་ཟེར་རེད། ཨ་ནི་གཞུག་གུ་བཤད་བཤད་ཞེ་པོ་ཟེར་ག་མ་འགྲོ། ད་རྐུབ་བཀྱག་བཞི་པ་ཁག་ཡོད་མ་རེད། སོ་སོའི་ལྟོ་གོས། གཞན་པ་དེ་ཚོ་རེད། ང་སོ་སོའི་ནང་གི་ལྟོ་ཟས་མི་བཤད་བཤད་ཟས་ག་ཆེ་མི་དུག་ལོག་ཟས་ག་ཆེ་ཆེ་ཤོག་ཨ་རོ། ཨ་ནི་བསོད་ནམས་བསགས་གི་རེད་ད། བསོད་ནམས་བསགས་གི་རེད་ད། དངོས་འབྲེལ། དུག་ལོག་ཟས་ན་བསོད་ནམས་བསགས་གི་ན་སང་ཉིན་ནས་ཉལ་ཚར་ཤོག་ངས་ཉིན་གང་ལུང་བསྟན། རྐུབ་བཀྱག་དྲུག་པ་རང་ཤོག་ལས་ཚོགས་རེ་ཙམ་གྱིས་ཤེས་པ་ལས་བསོད་ནམས་མེ་སྟག་ཙམ་གྱིས་བསགས་ན་དགའ་ས། ཡོད་མ་རེད། དཀོན་མཆོག་གསུམ་རང་དུག་ལོག་ཁྱེར་བྱས་མི་གི་སོ་སོའི་ནང་གི་ལྟོ་ཟས་མི་དུག་ལོག་དང་སྡུག་ཡུས་ཁྱེར་ག་ཕྱིན་བྱས་བསོད་ནམས་ཞེ་པོ་བསགས་གི་འདུག་ན་སང་ཉིན་ནས་ངས་དེ་ནས་མར་ལ་ཟངས་དང་གཅིག་དག་པ་སོང་འདྲེ་དེ་ཁ་ཤས་ཀྱིས་དཀོན་མཆོག་གསུམ་ནས་འགྲིག་ཤག་དེ་ནས་མར། བསོད་ནམས་བསགས་གི་རེད་བསམ་འགྲོ་ག་བྱས་པ་རེད། ཨ་ནི་འདི་འདྲ་རེད་ཅིག་འགྲིག་ཤག་ཨ་ནི་འདི་ཁྲིད་དེ་རང་ཤོག་ད་རྐུབ་བཀྱག་ཞིག་ཁག་ཡོད་མ་རེད། སོ་སོའི་འཚོ་བའི་ཆེད་དུ་རེད། དུག་ལོག་ལས་ཚོ་ཁྱེར་བ་ཁྱེར་གི་རེད་ད། སྡུག་སྐད་འདྲ་པོ་རྒྱབ་ཁ་བྱས་པས་མ་ཤེས་མུ་མཐུད་དུག་ལོག་ལས་ཚོ་ཁྱེར་བ་ཁྱེར་གི་རེད། ག་རེ་རེད། ལྟོ་གོས་ཆེད་དུ་ར་བ་ཁོ་འགྲོ་དགོས་ར་བ་ལུང་བསྟན་ནས་མ་འདི་ནས་མི་ད་ད་རེད་ད་ད་ཨ་ཅག་བསྟན་འཛིན་ལགས་འདིར་བཞག་ད་ལྟ་ཨ་ཅག་གིས་གསུང་ཡ་དེ་ཁག་མི་འདུག་ཁོ་རང་འདིར་བཞག་དད་པ་བྱས་བྱས་འགྲོ་དགོས་ཡ་ཤག་ཨ་ཕ་གིར་ཕྱིན་བྱས་རླུང་འདི་ན་ཡང་སོ་སོའི་སེམས་པ་དེ་ཡ་གཅིག་འཁྲུག་བྱས་མ་སྐྱིད་པ་ཆགས་འགྲོ་དགོས་རེད་པ། རེད། འོ་འདྲ་འོ་དེ་འདྲ་རེད་ཤག་ཁོ་རང་འོ་འདྲ་ཅིག་ཆགས་འགྲོ་གི་རེད། དངོས་གནས་ཆགས་འགྲོ་ང་ཚོ་ཡིན་ན་དེ་ཡིན་ད་འཛད་སྤྱོད་བྱེད་ས་དེ་ང་འདྲ་པོ་ཞིག་ན་མི་འདུག་མི་རང་གི་འཛད་སྤྱོད་བྱེད་སྟངས་འདྲ་པོ་བྱེད་ཀྱི་ཡོད། ག་རེ་ཡིན་ཟེར་དུས་ཙམ་པ་ལ་ང་ཚོ་གི་ཅིག་སོ་སོ་གི་དཔེར་ཆ་བཞག་ན་ང་ཚོ་སྐྱིད་པོ་ཅིག་བྱེད་ག་ཕྱིན་ནས་ལས་ཀའི་དངོས་གནས་ཡིན་ད་འདི་ག་ལ་དེའི་ནང་ལོགས་ལ་སྐྱིད་པོ་ཡོད་ན། འཛད་སྤྱོད་དེ་ཚོ་བྱས་སྐྱིད་ཤང་བྱས་དེ་རྣམ་འགྱུར་དེ་ཚོ་ཡག་པོ་ཡོད་ན། དེ་མི་འདུག་ན་ད་ལྟ་མང་དྲགས་ཆོད་ག་གའི་རྣམ་འགྱུར་ཡག་ག་དང་ག་གི་ནང་ལོགས་སྐྱིད་པོ་འདུག་ན་དེ་འགྲོ་དེ། ད་ཁྱེད་རང་ཚོ་ཐུགས་ཁག་ཡོད་མ་རེད། ཡང་དད་པ་ཟེར་ཡ་དེ་གའི་ཁོ་དེ་ཡང་དེ་ནང་ལོགས་ལ་དུག་ལོག་ག་ཚད་བསྟན་ན་ལས་སྡུག་རུས་རྒྱབ་འགྲོ་དགོས་རེད་བ། རེད། འོན་ཏེ་ང་ཚོ་དད་པས་བཞག་མི་འདུག་རེད་ལ། ཁྱེད་རང་ཚོ་དད་པས་བཞག་མ་རེད། ད་ང་ནི་ཡང་བྱས་ཙང་ང་ཚོ་གི་བར་དུ་ལ་ཁྱེད་རང་ཚོ་གིས་ཟེར་ན་ང་སྡུག་བསྔལ་ཆེ་ཡོད་རེད། ད་ཆོས་ལུགས་ཟེར་ཡ་དེ་སྡུག་བསྔལ་ཡིན་ན་ཅིག་ཤེས་ཀྱི་རེད། དད་པ་བཞག་ན་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ང་སྡུག་བསྔལ་ཆུང་མེད་འགྲོ་བསམ་ས་ཞིག་འདུག་ང་མིའི་དུག་ལོག་བསྟན་གྱི་འདུག་བསམ་བྱས་སྡུག་བསྔལ་ཆེ་ཡ་ད་མ་སྐྱིད་པ་ཅིག་ཆགས་ཡོད་མ་རེད། དུག་ལོག་བསྟན་ན། ངས་ད་ངས་འདི་ནང་ལོགས་ལ་ཤའོ་ཧྥེ་ཅིག་བྱས་བྱས་འདི་ནས་མར་འགྲོ་གྲོན་ཅིག་བཏང་བ་རེད། འགྲོ་གྲོན་ཅིག་བཏང་བྱས་འདི་ནང་ལོགས་བསྡད་སོང་། ཤ་ཁུར་ཤོག་ཨ་རག་ཁུར་ཤོག་ཟེར་གི་རེད། ཨ་ནི་ཤ་འདི་ཟ་གི་ཡིན་ཟེར། ཨ་རག་འདི་བཏུང་། རྣམ་འགྱུར་ཡག་པོ་བསྟན་བསྟན་པ་རེད། རྣམ་འགྱུར་ཡག་པོ་མ་བསྟན་ངས་དངུལ་ཚུར་སློག་ཤོག་ང་ལོག་འགྲོ་ཟེར་གི་རེད། ཁྱེད་ཚོ་གི་ད་ལྟ་འགྲོ་ས་འདི་གི་ནང་ལོགས་ལ་ཡོད་མ་རེད། དུག་ལོག་བསྟན་ན་བསྡད་རྒྱུ་རེད་འདུག་མ་སྐྱིད་པ་ཅིག་བྱས་ཨ་ནི་སོ་སོ་སོ་ཕི་ལོག་ནང་ལོགས་དེ་བོད་ཤ་དེ་གས་ཡག་པོ་མི་འདུག་ཨ་ཚ་ཅིག་འདུག་ག་སྤོ་མོ་ཁ་ཤས་ཅིག་དེ་འདུག་ཉེ་ན་ཨ་ལས་པད་དེ་ཡི་དེར་དང་ཉི་མ་ཉིན་གང་ཡོད་པ་དེ་ཡོད་པད་དེ་དད་པ་ལོག་ཅིག་དེ་རེད་ཞུ་དེ། ངས་སྐད་ཆ་བདེན་པ་ཡིན་ད་སྤོ་མོ་ཁ་ཤས་ཞོག་རེད། ད་ནངས་ངས་དངོས་སུ་སྤྱི་ཚོགས་སྒང་ལ་མཐོང་སོང་། ངས་ཁྱེད་ཚོ་ལ་གཅིག་བཤད། དངོས་སུ་སྤྱི་ཚོགས་སྒང་ལ་ངས་མཐོང་བསྡད་ཀྱོག་དེ་འདྲ་ཡོད། སྤོ་མོ་འདི་གས་ཚིག་ཀྱོག་བསྡད་འདུག་ཡ་ཙི་དེ་ག་རེ་ཟ་སོང་ཆོས་རེད་ཟེར་གི་འདུག་མ་ཙི་དེ་དབང་ཡིན་ན་ཤི་ན་དགོས་རེད་ཟེར་གི་འདུག་ཕ་ཙི་དེ་མཆོད་མཇལ་འགྲོ་གི་ཡིན་ཟེར་གི་འདུག་ཆོས་གྲོགས་ཚོགས་པ་ཡིན་ན་ཅི་ད་རིང་ག་རེ་ཟ་ཅི་མཆོད་མཇལ་འགྲོ་གི་ཡིན་ཟེར། ཚུར་སླེབས་པ་ད་ག་འོང་ཟེར་ད། ཕྱིན་ཡང་ཁོང་ཚོས་ཕྱིན། ད་རྒྱུག་དང་མ་རྒྱུག་རྒྱུག་སོ་སོའི་ནང་གི་ལྟོ་ཟས་ད་དུང་སོ་སོའི་ནང་གི་ལྟོ་བས་ཁྱེར། ཨ་ནི་ད་དུང་ལས་ཀའི་སོ་སོའི་ཕ་གི་ནང་གི་སྒོར་མོ་ཁྱེར་རྒྱུག་མ་རྒྱུག་ག་ས་ག་ལ་རྒྱུག་ཨ་ནི་ཡ་ཚུར་སླེབས་པ་ད་ག་ཨ་ནི་བཤད་འདུག་ད་རིང་ཕེབས་འོང་ང་འདི་ད་དངོས་གནས་དྲང་གནས་གྲྭ་པ་འདི་ཡག་པོ་མི་འདུག་པ། འདི་གཅིག་བྱས་ཤག་དེ་གཅིག་ད་རིང་འདི་དཔེ་ཆོག་གོ་མི་འདུག་པ་དེ། ཨ་ས་དགོན་པ་དེའི་ནང་ལ་དབང་སྲུང་མ་འདི་དེ་འདྲ་ཞིག་ཡོད་རེད་ཟེར་འདུག་པ། ཨ་ཡོ་ད་དེ་རིང་ང་ཚོས་ཕྱིན་པ་རེད་དཔེ་ས་མི་འགྲོ་ས་ཆ། རྣམ་རྟོག་ཁོ་རེ་ཕེ་ཅིག་ཕྱིན་ཚུར་སླེབས་པའི་གཞུག་གུ་དཔེ་རྣམ་རྟོག་གི་ར་བཟི་བྱས་བྱས་དཔེ་བསྡད་དེ་འདུག་ཕ་ལ་ཁོང་ཚོ་ལ་ཁོང་ཚོ་ཨ་ལས་པའི་སོ་སོའི་ནང་ལྟོ་ཟས་མི་ཁང་པ་སྐོར་རྒྱག་ག་ཕྱིན། ང་ཚོ་ཡིན་ན་སོ་སོའི་ནང་གི་ལྟོ་ཟས་ཨ་ནི་འཛོམས་འཛོམས་སོ་སོ་སང་སང་འགྲོ་ཉེན་ཡིན་ན་སྐོར་རྒྱག་ག་ཕྱིན། དེ་ཡང་ཨ་ནི་སྡུག་གི་མི་ལས་བཤད་དགོས་མ་རེད། ད་སོ་སོའི་གཟུགས་པོའི་བདེ་ཐང་ཆེད་དུ་འགྲོ་དགོས་རེད་བ། སི་སང་སང་ཨ་ཀ་ཀེ་ཡོད་མ་རེད། སེམས་སྡུག་སྡུག་བསྔལ་ཡོད་མ་རེད་ང་ཚོ་ལ། ཅག་ཅག་ལས་ཁག་མི་འདུག་བ། ད་དངོས་གནས་བྱེད་ཀྱི་འདུག་བ། ད་དེང་སང་ཧ་གོ་ཡ་མི་འདུག་ཡོད་རེད། ད་ང་ཚོ་གི་ད་ལྟ་ཁོ་ཚོ་ དེ་འདྲས་མ་གནང་རོགས་ཞེ་ན་ཡག་པོ་ཅིག་ཡོང་ས་རེད། དངོས་འབྲེལ་ང་ཚོ་མང་ཚོགས་ཆོས་ལྡན་ཡོང་བསྡད་པའི་རྒྱག་རེས་རྒྱབ་ཆོག་ཆོག་ཞིག་ལུང་བསྟན་ཆོག་ཆོག་ཨེ་འདྲས་མ་གནང་རོགས་ཞེ་ན་བསམ། ཁོ་རང་ཚོ་གི་ལ་དངོས་གནས་ཞེ་པོ་ཅིག་གནང་ས་རེད་ཤག་ངས་ཐུགས་སུ་བལྟས་ཡིན་ན། ཁྱེད་ཚོས་ཀྱི། ང་ཚོས་ཀྱི་ཁོང་ཚོ་ལ་གཅིག་ལབ་ཡོང་བསྡད་དུས་ཙམ་པ་ཁོང་ཚོས་ཀྱི་ཆེད་དུ་རྦད་དེ་སྲོག་བློས་བཏང་དགོས་མེད་འགྲོ་བསམ་བསམ་གྱི་རྦད་དེ་ཤུགས་འདྲ་པོ་བརྒྱབ་བསྡད་ཡོད་རེད་དེ། ད་ཁོང་ཚོས་ཁྱེད་ཚོ་བཤད་བཤད་བཏང་བསྡད་ཡོད་རེད། ང་ཚོ་ལབ་ན་འཁྱེར་གྱི་མ་རེད་པ། རེད་རེད། ང་ཚོ་ལབ་ཐུབ་ཀྱི་མ་རེད་ད། ཇོ་རོང་དུ། ང་ཁ་སང་དུ་བ་དྲ་རྒན་གྱི་འདི་འདྲ་ཁ་པར་རྒྱབ་ཡོང་གི་འདུག་གཅིག་ལབ་བསྡད་ཀྱི་འདུག་དེ་ད་རྩ་བ་ཉིད་ནས་འཁྱེར་གྱི་མེད་ད། ཁྱེད་རང་ཤི་བ་སུ་ཇོ་རོང་། ཕ་རྒྱ་གར་རྒྱག་གི་ད། ཨ་ནི་ཁོང་ཚོ་ང་ཚོ་ལ་ལབ་ཡ་ཡོད་མ་རེད། ང་ཚོ་འཁྱེར་གྱི་མ་རེད། འདི་ཡིན་བསྡད་དུས་ཙམ་པ་ལ་ཁྱེད་ཚོས་ཀྱི་ཁོང་ཚོའི་ཆེད་དུ་ང་ཚོ་ལ་རྒྱག་རེས་རྒྱབ་དང་མ་རྒྱབ་རྒྱབ། ཁོང་ཚོས་ཀྱི་རང་ཅག་ཁྱེད་ཚོ་རྒྱག་རེས་གཅིག་རྒྱབ། ཁྱེད་གཉིས་དེ་ལ་མ་རྒྱབ་ན་ནི་ཁོང་ཚོ་རྒྱག་ས་ཡོད་མ་རེད། ད་དེ་འདྲ་ཚོ་ཆགས་འགྲོ་གི་རེད། ད་ང་ད་མི་དངོས་གནས་རེད། ད་དེ་གང་པོ་སྡུག་པོ་ཞིག་རེད་ཟེར་གི་མེད། སྤྱི་ཚོགས་སྒང་གི་མི་ཡིན་ན་རེད་ལ་ཡག་པོ་ཡོད་རེད། སྡུག་པོ་ཡོད་རེད། ད་ལྟ་ཁྱེད་གཉིས་ཀྱི་སྐད་ཆ་དེ་ནས་མ་བཤད་ཡོང་དུས་ངས་འདུག་སེ་བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་ཆབ་ཚ་པོ་ཞུ་འདུག་ད་དེ། ཀྱང་བླང་ཡག་འདུག་རེད། ང་ཚོས་ཀྱི་ཨ་ནི་ཅིག་ཁོང་ཚོ་ལ་ཏག་ལབ་བསྡད་དུས་ཙམ་པ་ལ་ཁྱེད་ཚོས་ཁོང་ཚོའི་རྒྱབ་རྩ་བཙལ་ཏེ་པད་དམག་མི་ཡིན་ཚད་སྐོར་ལ་པད་ཁྱི་ཡིན་ན་ལུག་ལས་ཀྱི་པད་དམག་མི་མཐོང་ཚད་པད་ཤ་དམག་མི་མཐོང་པའི་ཤུགས་ཀྱིས་རྒྱུག་རྐྱང་བཏང་པ་ནང་བཞིན་ཁྱེད་ཚོ་ཀྱི་པད་དམག་མི་གི་རྒྱབ་རྩ་བྱས་ཏབ་མ་བྱ་ཅི་བྱ་རྒྱུག་འགྲོ་བ་ཞིག་ཁོང་ཚོས་རེད། ང་ཚོ་ཁྱེད་ཚོས་ང་ཚོ་རྒྱག་རེས་རྒྱབ་དུས་ང་ཚོས་ཡང་ཁྱི་གི་མི་འདུག་བ་ཕར་ལས་ལབ་གི་འདུག་བ། མི་གི་རེད་རེད་གོམ་པ་དང་ཁྲག་ང་ཚོས་ཁྱེད་ཚོ་ལབ་གི་རེད་ད། ཁ་ཚུར་རྒྱག་རེས་རྒྱབ་པའི་ཤུགས་ཕར་ལས་ལན་ལོག་གི་རེད་ད། མི་སྐད་ཆ་བཤད་གི་རེད་ད། ཚང་མ་ལ་བཤད་ཡོང་གི་རེད་ད། ང་ཚོ་མཉམ་པོ་ལ་གཅིག་འཛིང་དགོས་རེད་དེ། དེ་ནས་ཡར་ཕྱིན་ཆད་ཕི་ནས་བཤད་བཤད་གཅིག་ཟེར་དགོས་རེད། ང་ལ་སྙིང་རྗེ་ད་དངོས་གནས་དྲང་གནས་དངོས་གནས་རེད་ད། མི་དགོན་པ་དང་གྲྭ་པ་བླ་མ་ཁ་བཏང་མཁན་ཅིག་ཡོད་དུས་ཡང་སེམས་སྐྱིད་པོ་མི་འདུག་བ། ཡང་དགོན་པའི་ནང་ཞུགས་ཏེ་ཕྱིན་དེ་ཡིན་ད། བ་གཅིག་ཤི་ཡང་དགོན་པའི་རྐུ་ཁྱོག་རྒྱག་རེས་རྒྱབ་དུས་ཡང་སེམས་སྐྱིད་པོ་མི་འདུག་བ། རྐུབ་བཀྱག་དང་པོ། ནོ། ད་ང་གཞན་པའི་སྨོན་ལམ་རྒྱག་ཡ་ཟེར་བཞིན་པའི་གེ་མེད། སྨོན་ལམ་ཟེར་ཡ་དེ་ལ་ཡིད་ཆེས་ཡོད་གེ་མེད། ད་དེ་རིང་ངས་ཁོང་ཚོ་ལ་སྨོན་ལམ་ཅིག་བརྒྱབ། ང་ཚོའི་གི་ཆོས་དད་ཀྱི་མང་ཚོགས་དེ་ཚང་མ་ལ་དངོས་གནས་དྲང་གནས་སྡུག་བསྔལ་འདི་ཉིད་ནས་ཞི་བར་ཤོག་ངའི་གཉིད་ནས་ཞི། སྡུག་བསྔལ་ད་ལྟ་ཁོང་ཚོ་གི་བཤད་དེ་སྡུག་བསྔལ་འདི་ནས་གི་ཞི་བར་ཤོག་ཟེར་གི། ཁོང་ཚོས་སྐད་འབོད་དེ་ཁོང་ཚོའི་ཆེད་དུ་ལ་ང་ཚོ་རྒྱག་རེས་བརྒྱབ། ང་ཚོའི་རྩ་ནས་ཁ་རྡུང་གཅིག་ཟེར་དགོས་རོགས། ང་ཚོ་ཚུར་ལབ་ན་ཕར་ལ་ཚ་ཚ་བསྡད་དགོས་རོགས། ཨ་ནི་ཁོང་ཚོའི་རྩ་ལ་ཕར་རེད་རེད་ཁོང་ཚོས་བཤད་བཤད་གཅིག་བཏང་ད་ཁྱེད་ཚོ་ཉག་ལ་སྙིང་རྗེ་ཨོ་མ་ནི། ཁྱེད་ཚོ་ཀྱང་ང་ཚོ་སྡུག་བསྔལ་ན་ཞུ་ཡོད་རེད། གང་ཟག་ཆོས་ཡིན་ན་བྱས་ན་གཅིག་སྡུག་བསྔལ་ན་ང་ཁྱེད་ཚོ་སྐྱིད་པོ་ཞུ་ཡོད་རེད་བསམ་བྱུང་། མི་འདུག་ག་ཁྱེད་ཚོ་ད་ཡ། བསྟན་འཛིན་བསམ་གྲུབ་ལགས་ད་ང་ད་ཕ་ཡུལ་ཕར་ཚུར་མེད་འགྲོ་བསམ་འདུག་སྐད་རྒྱག་སྟངས་དེ། ང་ལྷུན་པོ་ཞོལ་རང་ནས་རེད་ལ། བྱས་ཙང་ཕར་ཚུར་རེད་འདུག་ག་ང་ལྷུན་པོ་ཞོལ་རང་ནས་རེད་ལ། ང་ཕ་ཡུལ་དེ་ཚོ་ཤེས་གི་ད་ཁ་ཐུག་ཁ་ཐུག་རེད། ཆོས་བརྒྱུད་དེ་ཤེས་ཀྱི་མ་རེད་ར། ཆོས་བརྒྱུད་དེ་མ་གཏོགས། ཆོས་བརྒྱུད་དེ་ཤེས་ཀྱི་མ་རེད། ཇོ་བོ་རིན་པོ་མེད། ང་ད་ལྟ་ཆོས་བརྒྱུད་ཟེར་ཡ་ཅིག་རྩ་བ་ཉིད་ནས་མེད། ཆོས་བརྒྱུད་ཟེར་དེ་མེད་ཟེར་ནས་ཐོག་མར་ངའི་ཕ་མ་ཚེ་དགོན་པ་གྲྭ་ཚང་འགྲིམ་ས་དེ་ག་རེད། དེ་དུས་ད་ག་སེ་འབྲུག་པ་བཀའ་བརྒྱུད་ཅིག་གི་ནང་ལོགས་ལ་ད་ག་སེ་སླེབས་ཙེ་བསྡད། འབྲུག་པ་བཀའ་བརྒྱུད་ཅིག་གི་ནང་ལོགས་ལ་བསྡད། རྙིང་མའི་ནང་ལོགས་དེ་བ་ལ་སླེབས་ཙེ་བསྡད། ཇོ་བོ་རིན་པོ་དེ་གཉིས་མ་གཞི་གཞན་པའི་འགྲོ་མྱོང་མེད། འབྲུག་པ་བཀའ་བརྒྱུད་དང་རྙིང་མ་འདི་རྩ་བ་ནས་རེད་མི་འདུག་ཇོ་བོ་རིན་པོ་བཀའ་བརྒྱུད་པ་དང་རྙིང་མ་ལ་མི་ཁ་མང་ཤོས་བཏང་ས་དེ་མ་རེད་པས་ནི། དེ་མི་ང་རང་གི་ཉམས་མྱོང་ཡོད་རེད། དེ་གའི་ནང་ལོགས་ཀྱི་མི་དེ་གའི་ང་རྒྱུས་ཡོད་རེད། བྱེད་སྟངས་དེ་གའི། དེ་མ་རེད། དེ་གཉིས་མ་རེད། བཀའ་བརྒྱུད་དང་རྙིང་མ་མ་རེད་ཤག་ཡང་དེ་ནས་ཀྱི་བྱས་བྱས་གྲྭ་ཆས་དེ་གཡུག་པའི་ཉི་མ་དེ་ནས་བྱས་བྱས་ཨ་ནི་ཤམ་ཐབས་དེ་སྤུ་གུའི་མཆོད་རྟེན་བཟོས་པའི་ཨ་ཅེ་བཙས་པའི་ཨ་ཅེ་བཙས་སྤུ་གུ་སྐྱེས་སོང་ང་། སྤུ་གུ་སྐྱེས་ད་ག་ཤམ་ཐབས་དེ་ཤམ་ཐབས་དེ་ཤམ་ཐབས་དེ་སྤུ་གུའི་མཆོད་རྟེན་བཟོས། ཨ་ཡ་ཕང་ཡག་ཆུ་ད་ངའི་ཨ་མས་ཉོས་ཀྱོག་རེད། ཇོ་བོ་རིན་པོ་དགོན་པས་སྤྲད་ཀྱོག་དང་རེད། རྒྱུ་ཡག་པོ་ཞེ་པོ་ཡོད། ཐེར་མ་དེ་རྦད་དེ་དངོས་གནས་དྲང་གནས་ཐེར་མ་དཔེ་སྤུས་ཚད་ཡག་པོ་ཞེ་པོ། ཨ་མས་ཉོས་ཀྱོག་དེ་འདྲའི་ཕང་གི་ཡོད་ན་མཆོད་རྟེན་བཟོ་ཅིག་ག་རེ་བྱེད་ག་ནི། ཨ་ནི་ག་རེ་བྱེད་དགོས་རེད། ཕར་བཞག་ན་མི་དེ་ཡག་པོ་ཞེ་པོ་ཡོད་པ། རྒྱུ་དེ་ཡག་དྲགས་ཅིག་ཨ་ནི་སྤུ་གུའི་སྐུ་ཨ་མའི་ཚ་བོ་མཆོད་རྟེན་བཟོས་པ་རེད་པ། ཚིག་མེད། སྤུ་གུ་ཡ་མཆོད་རྟེན་ཡག་པོ་བོར་བ་ཁོ་ཁོ་ཚོ་སུ་རྒྱུ་ཡག་ཨ་མའི་ཚ་བོ་བོར་བའི་སྤུ་གུ་ཨ་མའི་ཚ་བོ། འགྱིག་འདྲ་པོ་མང་པོ་ཅིག་དེ་འདི་བྱས་ན་སྤུ་གུའི་རྐུབ་ལ་རྨ་ཆགས་འདུག་བ། དེ་ཡིན་ད་དུས་ཙམ་པ་ལ་དངོས་གནས་ཤམ་ཐབས་དེ་སྤུས་ཚད་ཡག་པོ་ཞིག་ཡོད། གཡུག་པ་ལ་ནི་གོང་ཡང་ཨོ་ཙི་སྤྲད་པ་འདྲ། ད་ང་དེ་དུས་གོང་ཚད་ག་ཚད་སྤྲད་མེད་ཧ་གོ་མི་འདུག་ཉོས་བྱས་སྤྲད་རྒྱུ་རེད། དེ་ཡིན་ད་དུས་ཙམ་པ་ལ་ཨ་ནི་ཤམ་ཐབས་དེ་མ་རེད་འདུག་སེ་གཏུབ། ཨ་ནི་སྤུ་གུའི་མཆོད་རྟེན་བཟོས་པས། ཨ་ནི་གཟན་ཅིག་ཡོད། དེ་ནི་དེ་ཉིན་དེ་ག་རེ་ཤམ་དེ་གཟན་དང་སྟོད་ཁ་དེ་ག་དེ་སྟོད་ཁ་དེ་ཕལ་ཆེར་གཡུག་འདྲ། གད་སྙིགས་ཁུ་རའི་ནང་ཕྱིན་པ་འདྲ་ཤོར་བ་འདྲ། སྟོད་ཁ་དང་དེ་རེད། དེ་ཉིན་ལ་གཟན་དེ་ནི་རེད་རེད། ང་དེ་ཉིན་ལ་ཚེམ་བུ་རྒྱག་ས་དེ་གི་ནང་ལོགས་ལ་བཤད་རེས་བཟོས་རེད། ཨོ་ཁོ་ཚོས་གཞི་དམར་མོ་རེད་བ། དེའི་སྒང་དེ་ལ་ཨ་ནི་གོས་ཆེན་གྱི་རི་མོ་ཁ་ཤས་ཤིག་ཐེབས་དང་སྙིང་ཆུང་ཤུགས་ཆེ་གི་འདུག་ཕར་དུ་ཚུར་དུ་སྒེའུ་ཁུང་ཆུང་ཆུང་ཞིག་ལ་དེ་ནི་ག་འདི། ཨ་ད་རེད་འདི་བེད་སྤྱོད་བཏང་ཤོག་བེད་སྤྱོད་མ་བཏང་བྱས་འཕྲོ་བརླག་དང་གཡུག་ན་ཆོ་མི་འདུག་བ། ཕ་མས་ཡང་ནས་དུ་ནས་ལ་ཨ་ལས་དངུལ་སྤྲད་བྱས་ཉོ་རྒྱུ་རེད། དེ་གཡུག་ན་དཔེ་ཁྱད་མཚར་ཤོར་རེད། ཨ་ནི་དེ་བཞག་ན་བཞག་པའི་གི་བེད་སྤྱོད་ནི་ཡོད་མ་རེད། ཁོ་ནམ་རྒྱུན་དཔེ་དེ་ནང་མའི་ནང་ལོགས་འགྲོ་དུས་འདི་གོན་ཕྱིན་ཁྱད་མཚར་ཞིག་འདུག་ཨ་ནི་བུ་མོ་འདི་འདྲ་གི་ཐུག་ག་ཤོག་ཟེར་དུས་འདི་གོན་བྱས་ཕྱིན་ན་ཁྱད་མཚར་ཤོར་རེད། ཨ་ནི་ཟ་ཁང་ནང་ལོགས་ལྟོ་ཟ་ག་འགྲོ་དུས་གོན་ཕྱིན་ན་ཁྱད་མཚར་ཤོར་རེད། འདི་གཉིས་འགྲོ་ཡ་ནི་མི་འདུག་དེ་ལོ་ནི་བསྡད་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁར་ཐུག་ཕེད། བཟོས་ཁྱབ། བེད་སྤྱོད་བཏང་ཤག་ཁོ། རྒྱུ་ཟེར་ཡ་དེ་བེད་སྤྱོད་བཏང་། རེད་རེད། ད་འདི་རེད་ཟེར། འདི་རེད་ཟེར་ཤོད་ཐུབ་ཀྱི་མི་འདུག་ད་ཡིན་ན་དངོས་གནས། འདུག་སེ་བྱས་ད། རེད་རེད་ལོ། ད། མི་གཞན་པའི་སྐད་ཆ་ན། ད་བསྟན་འཛིན་བསམ་གྲུབ། ཨའོ། ཨོ་ཟེ་ལེ་ཤོ་ད་མོ་ཊ་དྲངས་ད་སིག་ད་ཡང་རྒྱ་མི་ཨ། ག་རེ། ལོ་ཨ་ནི་ཞུ་གོ་ག་ནས་ཡོང་ད་སུ་སུ་ལ་ལོ་ཟེ་ཐོ་ཆེ་ན། སུ་གང་ཅི་ལས་བཤད་བཤད་བཏང་གི་མེད་ལ་ཇོ་བོ་རིན་པོ་བཏང་གི་མེད། ཁོང་པ་གཏོགས་པ་ལ་ཁོ་ར་རྒྱབ་ཟིན། ང་རའི་ངོ་ཐོག་ནས་ཁོ་ཚོ་སོ་སོའི་ནང་གཏོགས་སའི་མིའི་ཁང་པ་སྐོར་རྒྱབ་འདྲ་པོ་ཞིག་མཐོང་གི་ཡོད། དེ་ང་རའི་ལྟ་ཚུལ་རེད། མ་གཞི་ཁོང་ཚོ་མ་འགྲོ་ཟེར་གི་མེད། ད་འགྲོ་ཉན་ནི་རྒྱུགས་ཟེར་གི། ད་ད་དུང་ང་ཚོས་ཁོང་ཚོའི་རྒྱབ་རྩ་བྱས་ང་རྒྱག་རེས་རྒྱག་ག་ཡོང་། དེ་ནས་ཁོང་ཚོས་བཤད་བཤད་དང་ཁ་རྡུང་ཟེར་གི་ཟེར་ཁོང་ཚོས་ལབ་གི་འདུག་ཨ་ནི་དེ་འདྲ་ཟེར་ཞུ་ཟེར་གི། ད་དུང་མུ་མཐུད། ཙེ་མི་དེ་ཁོང་རེད་ལབ་ག་འདྲ་ཡིན་ནས་ད། ད་དུང་ཁྱེད་ཚོ་ད་དུང་ལས་ཁ་རྡུང་ཟེར་བསོད་ནམས་ཞེ་པོ་བསགས་གི་རེད་བསམ་གི་འདུག་ད་དུང་ཉེ་ཚ་དེ་བ་ལ་ཤོག་ཟེར་གི། ངས་བཏང་ཟེར་གི། ང་ཁ་རྡུང་། བཤད་བཤད། ད་ཁོ་རེ་བཤད་བཤད་མ་གཏོགས་ད་དེ་ཙི་རེད། ད་བཞག་རོགས་གྱིས། ང་དེ་སེ་ཡག་ལབ་མ་ཡོང་། ངས་བཤད་བཤད་བཏང་ད་ཁ་རྡུང་བཏང་ད། གཞས་ཤིག་ག་ཚོད་གཏོང་ན་ཀར་ཀར་ཀར་འགྲོ་གི་གར་ཁྱབ་རེད་འདི། ང་གཟུགས་བྱད་ཡག་པོ་བ་ད། གཟུགས་བྱད་ཅི་ད་ཡོང་ས་མ་རེད་ལ། སྐོར་ར་མ་འགྲོ་ན་དགའ་ས་རེད། ལག་པ་རྒྱབ་ན་ཁྱི་ས་རེད། དངོས་གནས་ཡག་རེད་དོ། ང་གཟུགས་བྱད་དཔེ་མི་སྲིད་པའི་ཡག་པོ། རེད་ཤག་ལྷོ་ཁ་ཕག་པ་དང་གཅིག་པ་རེད། ཨོ་དེ་ཀུན་འདྲ་གསུམ་རེད། ལྷོ་ཁ་ཕག་པ། ག་ཚད་ཟེར་ཤེས་གཏོང་ན་རྐང་རྐང་འདྲ་མོ་དེ་རྒྱར་རྐང་དུ་རེད། རྐང་རུ་རྐང་རུ་ཟེར་གི་ཟེར་ག་རེ་ཡིན། ཨོ་དེ་རེད་པ་དེ། གཟུགས་པོ་ན་ཚ་མེད་པའི་གཟུགས་པོ་ཡག་པོ་ཞིག་ཆགས་མི་འདུག་ད་ལོ་10་པའི་ནང་ལོ་དཔེ་ཡག་མེད། མི་དེ་ཁོང་ཁྲོ་ཅིག་ལངས་གི་ཁོང་ཁྲོ་ཅིག་དེ་ལས་རང་དངོས་གནས་དྲང་གནས་རྒྱག་པོ་གོ་ཡོད་ན་སོ་སོའི་ནང་ལོགས་ཀྱི་ད་ལྟ་བཟོ་བ་དེ་ཚོ་ཕར་རྒྱག་གི་བཟོས་ཤོག་ད་ལོ་ཤ་ཁོང་ལས་ཐོག་འདུག་བ། ད་དུང་ཤ་ཁོང་ཕར་ཡོད་ཟིན་འདུག་དེ་ཁག་པོ་རེད། དཀོན་མཆོག་གསུམ་དེ་མང་བབ་དགོས་རེད། བཟོ་བ་དེ་ཚོ་ཡིན་ན་རྒྱག་རེད་དང་དཀོན་མཆོག་གསུམ་རྩ་ཡག་ཚེ་དེ། ཨ་ནི་བཤད་ཡག་རེད། ལྟ་རྟོག་དེ་མི་ཚེ་དེ་སྐམ་དུ་བྱས་ན་བདེ་ཐང་ཡག་པོ་རེད་ད་ལ། སྐམ་ཚེ་དེ་བདེ་ཐང་ཡག་རེད་དེ། སྨན་པ་གིས་བཤད་སོང་ཨ། ད་ང་ཚོ་སྨན་པའི་ངག་ལ་ཉན། རེད་རེད། རང་སྐོར་དེ། ཨོ་ང་ཚོ། ཡག་པོ་ཞིག་བྱས་ན་ཨ་ནི་ན་ཚ་གང་ག་ཡར་ལངས་ཡོང་གི་རེད། རྒྱག་དགོས་ཡ་དེ་མི་འདུག་ད་རྒྱག་པོ་ཞེ་པོ་བྱས་བྱས་ག་རེ་བྱེད་དགོས་རེད། རེད། རྒྱག་པོ་ཞིག་བྱས་ན་བདེ་ཐང་ཡོད་རེད། བཟོ་བ་མཉམ་པོ་བཤད་ཡ་ཡིན་དེ་དེ་རྒྱག་ཚེ་ཞིག་ཅིག་རྒྱ་མ་མང་ལོང་ན་རྒྱ་མ་སྒང་ལ་45་ཡིན་ན་རྒྱ་མ་ཨ་ནི་10་ཐམ་པ་ཐོས་པ་དོན་ནི་ལས་ཨོ་ཙི་ཡོད་རེད། མི་ལ་ནི་རྒྱག་པོ་ཞུ་དགོས་ཡ་ཡོད་མ་རེད། ཟ་ཡ་དེ་སོ་སོ་ག་རེ་ཟ་སྙིང་འདོད་ནས་ཟས་བཏུང་ཡ་དེ་ག་རེ་ད་གིན་ཡ་དཀོན་མཆོག་གསུམ་དེ་ནས་ཡ་ཕྱིན། ཐུག་ཏོ་ཕའི་གུ་གཅིག་བྱས་ཧྲི་ཀྲུ་རོ་ཕན་གཅིག་བྱས་དེ་ནས་མ་ཚད་དེ་ག་ཞབས་ཚད་དེ་ག་ཟས་ཨ་ནི་ལོག་ཡོང་དཀོན་མཆོག་གསུམ། ཨོ་ལགས་སོ་རེད། ལགས་སོ་ལགས་སོ་ལགས། ཞུ་སྒོ་ཅིག་བཀའ་མོལ་བྱུང་ལ་ཨ་ལས་ལས་ཀ་ཐོན་སོང་ལོ་ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས། ཨ་ནི་སྙན་ལ་ཕེབས་འོ་ལགས། བཀྲ་ཤིས་བདེ་ལེགས། ལོ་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 ལོ། ཨ་ནི་རྐུབ་བཀྱག་གྲུབ་པ་ཡ། ཨ་ཅེར་སྐད་བཀག་ན་ཞེད་ཀྱི་འདུག་ཞེད་ཀྱི་འདུག་ན་ཞེད་ཀྱི་འདུག་ལ། ཞེད་ཀྱི་འདུག་ལ། ཞེ་པོ་ཞེད་ཀྱི་འདུག་སྐད་རག་ཏི་རག་ཏི་དེ་རྒྱབ་ར་བ། ཡང་ར་ཏི་ར་ཏི་དཀོན་མཆོག་གསུམ་བ་འདྲ་ཟིག་མི་གི་དེ་ཡང་། ཤེས་ཟེར་ཡག་གི་ཐ་སྙད་དེ་ཉན་མི་ཚེ་ནང་མེད། 2026་ལོ་ནས་ཁོང་ཁྲོ་ལངས་ཉེ་ཆགས་ཤག་85་ལོ་ནས་གལ་གལ་གྱི་ཡོད་མ་རེད་ད། བསྟན་འཛིན་བཟང་པོ་ལགས་ཁམས་བཟང་། ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་བཀྲ་ཤིས་བདེ་ལེགས། ད་ག་རེ་གསུངས་འདུག་ད། སྐབས་བྱུང་གནང་ཚར་སོང་ངས། འདུག་སྐ་ལ་སྐད་ཆ་ར་བོ་བཤད་ཀྱི་བསྡད་ཡོད་ལ་ད་བཀའ་ཆོས་བཀའ་ཆོས་ཟེར་ནས། ཨ་ནི་ཁྱེད་རྣམ་པ་དེ་ཡིན་ད་ལ་ང་ཚོ་ད་ཡང་ཞོགས་དེ་ངས་ཞོགས་དུ་ལས་ཚ་བྱེད། བཟོས་ནི་བཟོས་ཚར་བ་རེད། བཟོས་ནི་བཟོས་ཚར་བ་རེད། ད་བཙོང་དགོས་རེད་དངོས་གནས། ད་ལྟ་ཚུལ་འཆལ་ཀུན་ཉིད་དགེ་ཚུལ་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་ཟེར་ཡ་ཞུ་བ་ལ་ད་ལྟ་ཁྲ་འགོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་བཞག་རྒྱུ་ཅིག་དེབ་འདི་ད་ལྟ་ངས་འཕྲུལ་དེབ་ཆ་ཚང་བཟོས་བཞག་ཡོད། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན་སྒེར་ལ་འབྲེལ་བ་གནང་ཡོང་རོགས་གནང་ལ། ད་ལྟ་སྐད་འཕྲིན་ཨང་གྲངས་འདི་བརྩམ་བྱ་དང་པོའི་སྒང་ལ་ཡོད། འདི་གི་ནང་ལོགས་ལ་གཙོ་བོ་དེ་བཀའ་བརྒྱུད་ཀྱི་ད་ལྟ་ཞྭ་མོ་འདི་ཚོ་གི་སྐོར་འདི་ཚོ་ཚང་མ་ལ་ཡོད་རེད། བྱུང་རིམ་འདི་ཚོ་ཚང་མ་ལ་ཡོད་རེད། དེ་བས་ཀྱང་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་སྨོན་ལོག་དུད་འགྲོའི་ར་གན་གསེར་བརྫུས་ནས་དུས་ངན་སྐལ་མེད་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདིའི་མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་དང་དུས་ངན་མི་རྣམས་ལྷ་བདུད་ནོར་བའི་སྐབས་བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་ཞིག་ཅུང་ཟད་ཕན་དུ་རེ་ནས་ངས་འདི་རྩོམ། འདི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་རེ་རེད་ཟེར་དུས་ཙམ་པར་དམ་བཅའ་བ་གི་དེ་གི་སྒང་ནས་ཨ་ནི་གོ་དོན་ལས་ཙམ་རྟོགས་ཐུབ་རེད། འདི་ཡིན་དུས་ཙམ་པ་ལ་དུས་ངན་ཨ་ནི་སྙིགས་མ་གི་སྐྱེ་འགྲོ་རྣམས་ཀྱི་ར་ལྷ་དང་བདུད་གཉིས་ནོར། དེ་ཡིན་དུས་ཙམ་པ་ལ་འདྲ་མ་འདྲ་ལེན་བསྡད་མཁན་གྱི་ད་སྤྱི་ཚོགས་སྒང་ལ་ཅིག་ཆོས་ལུགས་ཀྱི་ཅིག་འདྲ་མ་འདྲ་འཁྲབ་བསྡད་མཁན་བྱུང་བ། དེ་གས་ཀྱི་འཁྲབ་སྟངས་དེ་དང་ཨ་ནི་ཅིག་ཆོས་ལུགས་ཁོ་རའི་གི་ནང་ལོགས་ཀྱི་ཅིག་བཤད་ཐུབ་ཀྱི་ཅིག་བཤད་སྟངས་བྱུང་བ་དེ་གས་ཚང་མ་ལོག་དེ་ཡར་བསྒྲིགས་བཞག་ཡོད་རེད། ཨོ། འདུལ་བ་ཟེར་ཡ་ད་ཅིག་ཡོད་པ་ཨ་ནི་གྲྭ་པ་ནང་ལོགས་ལ་ཁྲིམས། དེ་ཚོའི་གི་ནང་ལོགས་ཀྱི་ཁྲིམས་ཀྱི་འགྲོ་སྟངས་དེ་ཚོ་ད་སྤྱིར་ག་འདྲས་འགྲོ་དགོས་ཀྱི་ཡོད་པ་དེ་ཚོ་གི་སྐོར་དེ་དང་ཨ་ནི་དེ་ཤག་འགྲོ་བསྡད་མཁན་དེ་གས་ག་འདྲས་ག་འདྲས་ཡིན་པ། དེ་འདྲས་འདྲ་པོ་ཅིག་དང་དེ་ནས་མར་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་ཨ་ནི་དགེ་ལུགས་པ་གི་ད་ལྟ་སྲུང་མ་འདི་ཚོ་གི་སྐོར་ནས་ཨ་ནི་གསེར་རྟ་གི་ཨ་ཁུ་འཇིགས་ཕུན་ནས་གཙོས་པ་གི་ད་དེ་ནས་མར་ལ་སྲུང་མའི་གི་རྙོག་དྲའི་བར་དུ་བ་ལ་འཛུལ། ཨ་ནི་འདྲ་མ་འདྲ་རྦད་དེ་སྲུང་མ་འདི་ཚོ་འདྲ་རེ་ལབ་པ་ད་དེ་ནས་མར་ལ་ཨ་ནི་སྦྱིན་སྲེག་བཀྲ་ཡག་འདྲ་པོ་གི་ལས་ཀ་འདྲ་པོ་ལས་ཞུ་གུ་འདུག་བ་ལ་འཇིགས་ཕུན་གི་རྦད་དེ་ཁོ་རང་གི་ཡོན་བདག་བསྟན་པ་ དར་རྒྱས་ཟེར་ཡ་འདི་གི་རྩ་ནས་ཨ་ནི་དངུལ་འདྲ་པོ་ལེན། ཨ་ནི་འདི་ཚོ་ཁོ་རང་གི་ཚ་མོ་འདི་ཚོ་ཆང་ས་བརྒྱབ་པ་དང་། དེ་ནས་མ་ལ་འཇིགས་དཔོན་འདི་ཚོ་དམག་སྨན་ཁང་ནང་ལ་སྐྱེས་པ་དང་། ཁོ་རང་གི་ཁུ་ཁྲག་དང་ད་ལྟ་དཔེར་ཆ་བཞག་ན་དེ་བས་ཀྱང་ག་རེ་ཟེར་དུས་རྣག་དང་ཆུ་སེར་དང་སྣབས་སྐྱག་འདི་ཚོ་ཨ་ནི་མི་སྤང་གི་ཀ་སྦུག་ནང་ལོགས་ལ་ཡོད་པ་སྒྲུབ། དེ་ཚོ་མི་མང་གི་ཁའི་ནང་ལ་བླུགས་པ་དང་། ཨ་ཇོ་བླ་མ་གི་འདས་ལོག་མཉམ་པོ་ལ་ཨ་ནི་འདས་ལོག་དེ་ཚོ་ངོས་འཛིན་དང་ཨ་ནི་ཉག་ག་ཤོག་ལབ་པ་དང་། ད་དེབ་དེ་འཁྲུག་ཐག་ཆོད་ཅིག་ཤོག་གྲངས་314ཡོད་རེད། དེབ་འདི་འདྲ་པོ་ཅིག་ཡིན་ནའང་2000ལོ་ཡར་མར་འདུག་ག་རེ་རེད་ཟེར་དུས་ཙམ་པ་ལ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་གནང་རྒྱུ་རེད། དང་པོ་ཡིན་ནའང་སྤྱི་ཚོགས་སྒང་ལ་འགྲེམས་སྤེལ་བྱས་པ་རེད། དེབ་དེ་བཀྲམ་པ་རེད། བཀྲམ་ཡོང་པའི་གི་གནས་བབ་འདི་གི་ནང་ལོགས་ལ་གསེར་རྟ་སྒར་ཁོང་ཚོ་གི་ནང་ལོགས་ལ་ཡིན་ན་ཡང་དེབ་དེ་སྦྱར་པ་རེད་ཟེར་གྱི་འདུག་སྦྱར་ཡོང་བསྡད་དུས་ཙམ་པ་ལ་ཕྱིས་སུ་ལ་ཡར་དུས་བྱས་བྱས་ཚང་མ་ལོག་མེད་པ་བཟོས་འདུག་གཏེར་ལ་སྦས་བྱས། འདིའི་རྗེས་ལ་ག་རེ་རེད་ཟེར་དུས་ཆབ་མདོ་དུ་བ་ནས་ཡིན་ནས་བཙོང་འདུག་བཙོང་པའི་གི་དུས་ཚོད་དུ་བ་ལ་ཡིན་ན་ཨ་ནི་གྲྭ་རྒན་དེ་འདྲ་གི་ཡོང་ཚང་མ་ལོག་ཉོས། ཨ་ནི་བཙོང་མ་བཙོང་ཨ་ད་ང་ཚོ་གི་གཞུག་གུ་ནས་ག་ཚད་ཡོད་ན་ང་ཚོ་རྩ་ལ་ཁེ་ཡོང་མ་ཤེས། གཞན་པ་ལ་བཙོང་ཆོག་མིན་ལབ་མི་དྲག་དང་བེད་གཏེར་ལ་སྦས་བཞག་པ་རེད། ད་གཏེར་མ་འདྲ་བོ་ཞིག་ཨ་ནི་དེབ་ད་ལྟ་ཉར་ཚགས་བྱེད་ཀྱོག་ཁ་རྐང་ཁ་ཤས་ཅིག་ལ་ཡོད་མ་རེད། ད་བོད་སྤྱིར་གྱི་ནང་ལོགས་ལ་མི་ཁ་ཤས་ཁ་ཤས་ཀྱིས་ཉར་ཚགས་བྱས་བཞག་ཀྱོག་ངའི་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་2006་7་བརྒྱད་དེ་ཡང་མང་འདུག་ཨ་ནི་ཁོ་རང་ཚོ་གིས་ཉོས་བྱས་བྱས་ཨ་ནི་ཉར་ཚགས་བྱས་བཞག་ཀྱོག་རེད། ཨ་ནི་ངས་འཕྲུལ་དེབ་འདྲ་པོ་ཅིག་བཟོས་བྱས་བྱས་ད་ལྟ་དུས་རབས་21པའི་གི་དུས་ཚོད་འདི་གི་ནང་ལོགས་ལ་ངས་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་རེད་བ། བྲག་འགོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ག་རེ་རེད་ཟེར་དུས་བཀའ་བརྒྱུད་པ་རེད། ཁོ་རང་ཡིན་ན་ཀརྨ་བཀའ་བརྒྱུད་རེད། སྨྱོན་པ་རེད་ཟེར་གི་འདུག་སྨྱོན་པའི་ཁར་ལྟ་ཡ་ཨ་ཡོ། ལས་བཀའ་བརྒྱུད་པའི་གྲུབ་ཐོབ་སྨྱོན་པ་རེད་ཟེར་བ་རེད། མཁན་པོ། སྨྱོ་ཚུགས་སུ་ཡོད་རེད་ཟེར་གི་འདུག་སྨྱོན་པས་བཤད་པའི་སྐད་ཆ་ལ་ཡིན་ཡི་གེ་ལ་ཡིད་ཆེས་བྱེད་ཡ་ཅིག་ཨ་ཡོ། ང་དང་པོ་སྨྱོ་ཟེར། ལས་བྱས་ན་བྲག་འགོ་དགོན་པ་དེ་སྨྱོ་བྱས་བྱས་སྨྱོན་པ་མཁན་པོ་ལ་བསྐོས་བྱས་བྱས་རྦད་དེ་བྱས་ན་བྲག་འགོ་དགོན་པ་ཟེར་བཀའ་བརྒྱུད་པའི་ནང་ལོགས་ལ་སྨྱོན་པ་མཁན་པོ་ལ་བསྐོས་ན་ཨ་ནི་དགེ་ཕྲུག་དེ་གས་ག་འདྲས་ཡོད་ཟེར་ན། བཀའ་བརྒྱུད་པའི་དགེ་ཕྲུག་དེ་གས་དེ་སྨྱོན་པས་ཚེ་ག་ཨ་ཡོད། ཆོ་མེད་ཀྱོག་ར། སྨྱོན་པ་རེད་ཟེར་གི་འདུག་ག་ཟེར། སྨྱོ་བའི་གི་སྨྱོ་ལུགས་ག་རེ་བཤད་ཡོད། བྲག་འགོ་དགོན་པ་གི་བཤད་གྲྭ་གི་མཁན་པོ་རེད། དེ་འདྲའི་ལབ་གི་འདུག་བ། བཤད་གྲྭ་གི་མཁན་པོ་དེ་སྨྱོན་པ་རེད་ཟེར་ན་ཨ་ནི་ཡག་སའི་ཆོག་རེད། ད་ལྟ་དེབ་དེ་གཅིག་བལྟ་ཡོད། ད་དེ་ནང་ལོགས་ལ་སྨྱོན་པ་གཅིག་གིས་དེ་འདྲ་འདྲ་པོ་བྱས་བྲིས་བཞག་ད་ལྟ་དེ་ནས་མ་ལ་སྨྱོན་པ་འདི་གས་ག་རེ་བྲིས་ཡོད་རེད་ཟེར་དུས་ད་སྨྱོན་པ་རེད་ཟེར་བ། ད་ང་ཚོ་སྨྱོན་པ་ལ་བཞག་ད་སོ་སོས་འདི་དང་མ་མཐུན་ན་སྨྱོན་པ་རེད་ཟེར་ཡ་ད་བདུད་རེད་ཟེར་ཡ་ད་ལྟ་ལོག་རེད་ཟེར་ཡ་ད་གདོན་འདྲེ་རེད་ཟེར་ཡ་ད་ཅིག་ལབ་བསྡད་ཡག་གི་མིང་འདི་དེ་བཏགས་ན་འགྲིག་གི་རེད། ད་མིང་འདི་དེ་ཁོ་རང་ལས་རག་ཡོད་ས་རེད། ཁོ་རང་བཞུགས་པའི་གི་དུས་ཚོད་ལ་ཡིན་ན་ལས་བྲག་འགོ་དགོན་པ་གི་ནང་ལོགས་ལ་ཁོ་རང་གིས་དེ་འདྲས་ཀྱི་དགག་པ་འདྲ་པོ་བརྒྱབ་དེབ་དེ་ཚོ་བཏོན་ཡོང་བསྡད་དུས་ཙམ་པ་ལ་གཡུས་ཧྲུག་རུ་བ། ཨ་ནི་ལྕང་མདུང་ནང་ལོགས་དེ་བ་ནས་གྲྭ་རྒན་དེ་འདྲས་ཀྱི་ཤོག་སྦག་གཡུག་ཡ་འདྲ་པོ་བྱས་དེ་ཅི་བས་དགོན་པ་ལ་བཞུགས་མ་ཐུབ་པ་ལ་བས་དགོན་པ་ནས་འདོན་དགོས་ཁེལ་བ་རེད་ཟེར་གི་འདུག་བ། མ་པི་ཅན། ཁོ་རང་འདྲ་པོ་ཅིག་གི་སྐྱོད་སྟངས་སྐྱོད་ལུགས་འདྲ་པོ་ཡིན་ན་སྔགས་པ་གི་ཆ་ལུགས་ཟེར། སྔགས་པ་ཟེར་ས་ད་ལྟ་གྲུབ་ཐོབ་ཀྱི་ཆ་ལུགས་འདྲ་པོ་ཅིག་བྱས་ཅིག་གྲུབ་པ་འདྲ་པོ་ཅིག་བྱས་ཅིག་དེ་འདྲ་འདྲ་པོ་བྱས་པ་ནས་གྲུབ་ཐོབ་འདྲ་པོ་ལོག་ཟེར་ཡོད་རེད་ཟེར་གི་འདུག་དཔལ་འབྱོར་ད་དུས་ཚོད་དཔེ་སྐྱོ་པོ་རེད་ཟེར། དང་ཚ་ཕྱི་ཚ་རང་ལ་ཡོད་མ་རེད་ཟེར་གི་འདུག་ད་ཁོང་ཚོ་དངོས་སུ་ཤི་བསྡད་ཀྱོག་གི་བཤད་གི་འདུག་ད་ལྟ་དངོས་སུ་རང་ཁོང་ཚོ་དྲང་པོ་ཤི་མྱོང་ཡོད་བསྡད་པ་དེ་ཚོ་གིས་བཤད་ཡོང་གི་འདུག་ཨ་ནི་དེབ་འདི་འདྲ་པོ་ཅིག་ཡིན་སོང་ནའང་དེ་འདྲའི་འདྲ་པོ་གི་ནང་དོན་བཀོད་བཞག་ཡོད་རེད། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན། རྒན་ལ་འབྲེལ་བ་གནང་ཤོག་ཟེར་བ། དགོས་མཁོ་མེད་ཀྱོག་ཡོད་ན་ག་གེ་མི་འདུག་ཟེར་བ། ཨ་ནི་སྨྱོན་པ་ད་དེ་ལ་ལབ་ཆོག་གི་རེད། ཚ་ཁང་བློ་གྲོས་དཔལ་ལྡན་སྨྱོན་པ་རེད་རོ། ལྟ་ལོག་རེད། འདམ་ཉག་རེད། སྐུ་ཞབས་ཞོགས་དུང་སྨྱོན་པ་རེད། འདམ་ཉག་རེད། ལྟ་ལོག་རེད། སྐུ་ཞབས་སེང་རྡོར་ལྟ་ལོག་རེད། འདམ་ཉག་རེད། དགེ་འདུན་ཆོས་འཕེལ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ། ཆད་པོ་འདམ་ཉག་རེད་རོ། ཚང་མ་ལོ་འདམ་ཉག་དང་ལྟ་ལོག་རྐྱང་རྐྱང་རེད། ད་བོད་ཀྱི་ནང་ལོགས་ལ་རོ། ཨ་ནི་སྒོ་ཤེས་རབ་རྒྱ་མཚོ་དེ་ཚོ་ཡང་ལྟ་ལོག་པ་རོ། འདམ་ཉག་པ་རེད། ད་ང་ཚོ་འདྲ་པོ་དེ་མི་ཆུང་ཆུང་རེད། ད་ང་འདྲ་པོ་དེ་ལྟ་ལོག་འདམ་ཉག་གི་ཚིག་མ་རེད། བོད་གངས་ཅན་ལྗོངས་ཀྱི་གད་སྙིགས་རེད། འདུག་སེ་རེད། ཨ་ནི་དེབ་འདི་ལ་ཤོག་གྲངས་314ཡོད་རེད། ཨ་ནི་ཁྱེད་རྣམ་པ་འཕྲུལ་དེབ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་རོགས་གནང་། དེ་གི་ཨ་ནི་འཕྲུལ་དེབ་འདྲ་པོ་དེ་ལྟ་བདེ་པོ་བཟོས་བཞག་ཡོད། འདི་གི་དེབ་འདི་གི་གཙོ་བོ་དེ་ག་འདྲའི་འདྲ་པོ་བྱོས་རེད་ཟེར་དུས། ལྟ་བདེ་ལོས་འདྲ་པོ་བྱས་ན་ཚིགས་བཅད་ཀྱི་རྣམ་པ་དེ་མང་ཤོས་རེད། འདི་གི་ལམ་ཁ་ནས་ཨ་ནི་ཚིག་ལྷུག་འདི་འདྲ་ཡང་མང་པོ་ཡོད་རེད། ད་ལྟ་དང་པོ་དེ་མཆོད་པར་བརྗོད་པ་ནས་ཇི་སྙེད་རབ་ཙམ་ཅིག་ཁྱེད་རྣམ་པ་ལ་མཉམ་སྤྱོད་ཅིག་ཞུས་ན། ན་མོ་ཤཱཀྱ་མུ་ནེ་ཡི། བསྐལ་བཟང་སངས་རྒྱས་1002ཀྱི། ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཞེས། ཨ་ཝ་གུ་ཡ་ཡུམ་ཆེན་མཁའ་དབྱིངས་དེར། འཛུམ་ལྡན་མཚན་བཟང་འཇོ་སྒེག་རྨད་བྱུང་རྒྱལ། ཞེས་ཀ་ཁ་30ཚང་བའི་གི་ཚིགས་བཅད་ཀྱི་སྒོ་ནས་བྱ་དཀའ་བའི་གི་སྙན་ངག་གིས་བསྟོད་དེ་འདུད་པའོ། འདི་འདྲ་པོ་ཡིན་ན་མཆོད་པར་བརྗོད་པ་འདི་རེད། ཚེ་མ་ལན་ཞེས་ས་རྒྱབ་ལོགས་དེ་ངས་འདི་གི་ནང་ལོགས་ལ་བརྩམ་བྱ་དང་པོ་འདི་གི་ནང་ལོགས་སྐད་འཕྲིན་ཨང་གྲངས་ཡོད་རེད། འདི་ནས་མར་ལ་བསྟན་ཡོང་རོགས་གནང་། ད་འདི་འདྲ་པོ་བྱས་ན་ཤཱཀྱ་ཐུབ་པ་ལ་མཆོད་པར་བརྗོད་པ། ད་ང་ཚོ་ཅིག་རྩོམ་འདྲ་པོ་བརྒྱབ་ཡོང་དུས་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་རང་ཆོས་ལུགས་ཀྱི་སྡེ་ཁག་གི་མི་སྣ་འདྲ་པོ་ཡིན་བསྡད་དུས་ཙམ་པ་ལ་ཁོ་རང་གི་དད་པ་བཞག་བསྡད་ས་དེ་ཤཱཀྱ་མུ་ནེ་རེད་འདུག་བ། འདི་ཡིན་དུས་ཤཱཀྱ་མུ་ནེ་ལ་མཆོད་པ་འདྲ་པོ་དེ་བརྗོད་འདུག་བ། དེ་ནས་མར་ལ་བྱས་སོང་ན་བརྩམ་པར་དམ་བཅའ་བ་རེད། བརྩམ་པར་དམ་བཅའ་བ་དེ་གི་ནང་ལོགས་ལ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར། སངས་རྒྱས་ཀྱི་བསྟན་པ་དེ་དཔེ་གསེར་གྱི་རི་བོ་འདྲ་པོ་བྱས། ད་གསེར་རི་འདྲ་པོ་དེ་ལ་ཟེར་བ། ད་སྨྱོན་པ་དེ་གས་དེ་འདྲའི་འདྲ་པོ་ཞིག་བྲིས་འདུག་ད་མི་སྨྱོན་པ་ཡིན་མིན་དེ་མ་སྨྱོན་པ་དེ་གས་ལས་ལྷག་ཙམ་བྲིས་འདུག་བ། སྟོན་པའི་བསྟན་པ་གསེར་གྱི་རི་བོ་ལ། སྨོན་ལོག་དུག་སྦྲུལ་ར་གན་གསེར་འཛུལ་ནས། སྨོན་ལམ་ལོག་པའི་གི་ད་ལྟ་ཅིག་དུག་སྦྲུལ་འདྲ་པོ་ར་གན་དེ་ཚོ་ཨ་ནི་གསེར་མོ་ཡི་གི་དཀྱིལ་དེ་བ་ལ་འཛུལ་ཅིག་བྱ་ར་བ། དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། ཆོས་ལོག་འདྲ་པོ་སྤེལ་བྱས་བྱས་ཨ་ནི་དུས་ངན་པ་ལ་ཨ་ནི་སྐལ་བ་དམན་པའི་གི་མི་དེ་དག་དེ་ངན་འགྲོ་གི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདིར། བཀའ་དང་བསྟན་བཅོས་ལ་ཁུངས་མ་གཏུགས་པ་ལ་བླ་རྒན་ཁྲམ་པ་འཁྲབ་བསྡད་མཁན་ཚང་མ་ལོག་གི་རྐུབ་ལ་རྒྱུག་བསྡད་ཀྱི་དུས་ངན་དེ་ཟེར་བ། མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་ལྟར། མཁྲིས་ནད་ན་བསྡད་པའི་གི་མི་དེ་ཚོ་ཡིན་སོང་ན་དཔེར་ཆ་བཞག་ན་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་རེད་བ་ཡ། ག་རེ་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་གཞུང་ལུགས་རང་དང་ཤཱཀྱ་ཐུབ་པ་གི་ཆེ་བ་འདྲ་པོ་བརྗོད་ཡོང་། ཤཱཀྱ་ཐུབ་པ་གི་བཤད་པའི་གི་བཀའ་བསྟན་བཅོས་དེ་ཚོ་རིམ་པར་དུ་ཞིག་བཤད་ཡོང་ན་རྣ་བ་བཏང་མཁན་ཡོད་མ་རེད་བ། ཉན་གི་མ་རེད་བ་ཞུ་ན། ད་ཡ་ཙ་དེ་ནས་གཏེར་གཅིག་བཏོན་པར་ད་ཟེར་ཡ་འདྲ་པོ། མ་ཙ་དེ་ནས་དམྱལ་བའི་ནང་ལོགས་ལ་འགྲོ་ཐུབ་དགོས་པར་ད་ཡར་ཡོང་དགོས་པར་ད་ཟེར་ཡ་འདྲ་པོ། གནམ་ལ་བི་ཙི་ཕི་པར་ད་ཟེར་ཡ་འདྲ་པོ། ཨ་ནི་དཔེ་སུ་ག་གེ་ཤི་ཡོད་མེད་ཧ་གོ་གི་ཡོད་པར་ད་ཟེར་ཡ་འདྲ་པོ། དེ་འདྲའི་འདྲ་པོ་ཅིག་ལབ་ཡོང་བསྡད་དུས་ཙམ་པ་ད་འདི་ཞེ་པོ་ཅིག་རེད་ཅེས་བསམ་གྱིས་མི་ཁྱབ་པ། ད་འདི་ལ་ལྷག་ཡོད་མ་རེད། ད་ཆོས་རང་བཤད་བསྡད་མཁན་དེ་ཚོ་རྐུབ་ལ་རྒྱུག་མཁན་མི་འདུག་བ་ཡ། དངོས་གནས་ད་ང་ཡང་ཆོས་ལུགས་ལ་ང་ད་དམིགས་བསལ་གྱི་ཆོས་ལུགས་ཟེར་ཡ་ལ་དད་པ་གང་ཡང་མེད། ད་ལྟ་འབྲི་གུང་ནང་ལོགས་ལ་ཡོད་བསྡད་ཀྱོག་གི་བཀྲ་ཤིས་རབ་བརྟན་ཟེར་ཡ་དེ་ཚོ་རྐུབ་ལ་ཞེ་དྲག་རྒྱུག་ལ་དཀོན་མཆོག་གསུམ་འཛོམས་འཛོམས་བསྡད་པ་འདྲ་པོ་མ་ཤེས་ཅིག་འདི་གི་འཁྲིས་ལ་ཕྱིན་དཔེ་དེ་ལུང་འདྲ་པོ་ད་ཆོས་དེ་ཚོ་ཉམས་ལོ་ཡ་དཔེ་དེ་ནས་མ་ལ་ཅིག་དཔེ་མངོན་ཤེས་ཤེས་ཀྱི་ཡོད་མདོག་མདོག་རྫུ་འཕྲུལ་བསྟན་ཡ་ཡོད་མདོག་མདོག་བྱེད་མཁན་དེ་གའི་རྐུབ་ལ་རྐྱང་རྐྱང་རྒྱུག་བསྡད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་མཁྲིས་ནད་ན་བའི་གི་མི་དེ་གི་དུང་དཀར་ལ་བལྟས་ཡོང་ནས་ལས་དུང་དཀར་དེ་ག་རེ་སེར་པོ་འདྲ་པོ་ཞིག་མཐོང་དགོས་རེད་བ། འདི་ནོར་བ་ནང་བཞིན་གྱི། དུས་ངན་མི་རྣམས་ལྷ་བདུད་ནོར་བའི་སྐབས། ལྷ་དང་བདུད་གཉིས་ནོར་བ། ག་གི་ལྷ་ཡིན་པ་དང་ག་གི་བདུད་ཡིན་པ་ནོར་བའི་གི་སྐབས་ལ། ག་གི་བསྟན་པ་བསྣུབས་མཁན་ཡིན་བསྡད་པ་དང་ག་གི་བསྟན་པ་སྐྱབས་མཁན་ཡིན་བསྡད་པ་དེ་ནོར་བའི་གི་སྐབས། བསྟན་སྲིད་རང་གཞན་ཀུན་གྱིས་བརྟག་དཔྱད་ཤིག་ཨོ་སངས་རྒྱས་ཀྱི་བསྟན་པ་འདི་གི་སྲིད་ར་བསྟན་སྲིད་གཉིས། ཨ་ནི་རང་གཞན་ཀུན་གྱིས་བརྟག་དཔྱད་གྱིས་ཤིག་ང་ཚོ་བསྟན་པའི་གི་བསྟན་པ་ཟེར་ཡ་དེ་བརྟག་དཔྱད་བྱེད་དགོས་ཡོད་ཟེར། གསེར་བྱས་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བར་གུས་ཕྱིར་སྨྲས། ཤཱཀྱ་ཐུབ་པ་གི་དམ་ཚིག་འདི་རེད་བ། ཨོ་ད་བརྟག་དཔྱད་འདྲ་པོ་བྱེད་ཡག་གི་གཞི། ཅུང་ཟད་ཕན་དུ་རེ་ནས་བསྙད་དེ་རྩོམ། ཨོ་དེ་འདྲས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་ཡིན་མེད། ཨོ་དེ་དངོས་གནས་དྲང་གནས་ཡང་དག་པ་དེ་ག་འདྲས་ཡིན་མེད་ད། ཨོ་འདྲ་མ་འདྲ་འཁྲབ་མཁན་དེ་ག་འདྲས་ཡིན་མེད། དེ་འདྲས་ཀྱི་བརྟག་དཔྱད་ཀྱི་གཞི་འདྲ་པོ་ཅིག་ལ་ཕན་ན་བསམ་བྱས་ཨ་ནི་ཁོ་རང་གིས་དེ་རྩོམ་པ་ཡིན། རྩོམ་པར་དམ་བཅའ་བ་ར་བོ་དེ་དེ་རེད། འདུག་ས་རེད་ལ། མ་སྨྱུག་པ་དེ་ག་ལས་ཡག་འདུག་དེ། ཁ་རི་ཁ་ཐུག་འདྲ་པོ་ཅིག་བཤད་འདུག་ཁ་སང་པོ་འདྲ་པོ་ཅིག་ད་མེད་མ་སྨྱུག་འཇོག་དེ་ག་ཡག་པོ་ཅིག་འདུག་བ། དེ་ཟེར་ཁམས་བཟང་། ཁམས་བཟང་ལ་ཁམས་བཟང་། ཁམས་བཟང་ཁམས་བཟང་། ཨ་ནི་འཕྲུལ་དེབ་དེ་གོ་མཁན་ཡོད་ན། ཁམས་བཟང་། ངའི་སྐད་ཆ་དྲུག་པ་དེ་ལ། ངའི་སྐད་ཆ་དྲུག་པ་དེ་ལ། དྲི་བ་བསྐུལ་ནས་འགྲིག་གི་རེད་པས། འགྲིག་གི་རེད་འགྲིག་གི་རེད་ལ། དྲི་བ་བསྐུལ་དང་། ང་དྲི་བ་མ་བསྐུལ་རོགས། སྐུ་མཁྱེན། ང་ག་གེ་ཤེས་ཀྱི་མེད་དོ། ཤེས་ཀྱི་འདུག་ང་ག་གེ་ཤེས་ཀྱི་མེད། ངས་དངོས་གནས་ག་གེ་ཤེས་ཀྱི་མེད། ཁྱོད་རང་ཞི་བའི་ཤེས་ཤོག་ཟེར། ཁྱོད་རང་ཆོས་བྱེད་སྟངས་མ་ཤེས། ཁྱོད་རང་གི་བཟོད་པ་སྒོམ་སྟངས་མ་ཤེས། ཁྱོད་རང་གི་སྙིང་རྗེ་སྒོམ་སྟངས་མ་ཤེས། ཆོས་བྱེད་སྟངས་མ་ཤེས། དགོན་པ་ལ་ནི་ཆོས་འཆད་འགྲོ་དུས་ནི་སྐུ་ཞབས་ལགས་ཀྱིས་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་གྱི། ཁྱོད་རང་སྐུ་ཞབས་ལགས་ཀྱི། ཨ་ནི། 150་རེད་ལ། 150་རེད་ལ། ཨ་ཆུང་ང་དགོན་པ་ནས་ཡོང་གི། ཁྱོད་རང་དགོན་པ་ནས་ཆོས་འཆད་ཡོང་གི། ཡ་ཆོག་ཟེར་གི་རེད་པས་ཟེར། རང་ལ་ཨ་ནི་ངུ་ཀ་ལབ་དགོས་པ་འདྲ། ཡ་ཅོ་ད་ཟེར་དགོས་མ་རེད། དེ་ནས་རྒྱག་རེས་རྒྱབ་ཤོག་ཅོ་དེ་འདྲས་གི་འདྲས་ཡིན་ན། རྒྱག་རེས་རྒྱབ་ཤོག་ཅོ་དེ་འདྲས་ཡོད་མ་རེད་ད། ང་ཚོ་རང་ལོང་ལོང་ཆུ་ཆུ་བྱེད་ཀྱི། རང་ཚོགས་བསགས་དགོས་ན་ཚོགས་བསགས་དང་དུས་སུ་མ་རེད། བྱས་ན་ཁྱེད་རང་ག་རེ་ཨ་ནི་ངའི་སྐད་ཆ་བཤད་ད་དེ་ཁྱེད་རང་ཕོག་འགྲོ་འདུག་ཁྱེད་རང་ཚོགས་དེ་འདྲས་བསགས་ཡོད་པས་ནི། ཁྱེད་རང་ཚོགས་ཁྱེད་རང་དེ་ཞུ་ཐོག་གར་ཐོག་ནི། བཟོད་པ་སྒོམ་ཤེས་པས། བཟོད་པ་ཧ་གོ་ཡོད་པས། ཁྱོད་རང་བཟོད་པ་སྒོམ་ཤེས་ཀྱི་ཡོད་པས། བཟོད་པ་ཧ་གོ་ཡོད་པས། ང་ལ་ཡ་གཅིག་ལབ་ཤེས། རང་བཟོད་པ་སྒོམ་གྱི་རང་ཞུ་ཐོག་གར་ཐོག་ནི། རང་ཞུ་ཐོག་གར་ཐོག་ནི། རང་བཟོད་པ་སྒོམ་ཐུབ་འདུག་གས་ནི། ངས་ད་སྤྱིར་བཏང་དེ་བཤད་དུས་རང་ཕོག་ཡ་ག་རེ་རང་བཟོད་པ་སྒོམ་ཐུབ་འདུག་གས་ནི། བྱས་ཙང་བྱས་ཙང་། ངས་མི་དངོས་གནས་དྲང་གནས་དེ་འདྲས་ཞིག་འདུག་ང་ཡང་སྐྱག་རྫུན་བཤད་མཁན་དེ་འདྲས་མིན་ད། དེ་འདྲས་མང་པོ་ཐུག་བྱུང་བ་ཐེངས་གཅིག་མ་རེད་གཉིས་མ་རེད། ཕ་ཆོས་ཆོས་ཞུ་བའི་ཤེས་ཤིག་འདུག་ཀུ་ཨ་ལ་ཀུ་ཨ་ཁྱེད་གཉིས་གཉིས་སུ་འདྲ་ཡིན་པ། 刚才那个本书多少钱噻། དེབ་རང་དེ་གན་ཉོ་སྐོར་ཉོ་ས་ཡོད་མ་རེད་ལ། ཉོ་ས་ཡོད་མ་རེད། དེབ་རང་དེ་རྩ་བ་ཉིད་ནས་ཉོ་ས་ཡོད་མ་རེད་ལ། སྔོན་མ་ནས་ཉར་ཚགས་བྱས་བཞག་རྒྱུ་དེ་རེད་མ་གཞི་དེབ་རང་ཉོ་ས་ཡོད་མ་རེད་ལ། དེབ་རང་སྔོན་མ་2006 7 8དེ་ཡང་མ་ལ་གཏེར་ལ་སྦས་པ་རེད་ལ། མེ་ལ་བསྲེགས་ཡ་མེ་ལ་བསྲེགས་མེད་པ་བཟོས་ཚར་བ་རེད། ཨ་ནི་ཁ་ཤས་ཀྱིས་ཉར་ཚགས་བྱས་བསྡད་རྒྱུ་རེ་གཅིག་རེ་གཉིས་མ་གཞི་ཡོད་མ་རེད་ལ། ད་ལྟ་དེ་འཕྲུལ་དེབ་བཟོས་བཞག་རྒྱུ་རེད་ལ། ང་རས་དེབ་དེ་གི་ནང་ལོགས་ནང་དོན་དེ་ག་ཚང་མ་ལོག་བདག་འཛིན་བརྒྱབ། ཨ་ནི་བལྟས་ནང་ལོགས་ནས་ཡར་བླུགས། ཨ་ནི་འཕྲུལ་དེབ་འདྲ་པོ་ཞིག་བཟོས་བཞག་རྒྱུ་རེད་ཚང་མ་ལོག་ལགས་སོ། མུ་མཐུད་གསུང་རོགས་གནང་ཁྱེད་རྣམ་པ། ཨོ་ཡ་བསྟན་འཛིན་སེང་འབྲུག་ལགས། མཁས་དབང་བསྟན་འཛིན་སེང་འབྲུག་ལགས། བཀའ་འདྲི་ཞུ་རྒྱུ་ཅིག་ཡོད། མཁས་དབང་གསུང་དགོས་མ་རེད་ད་ལ། ང་མཁས་པ་རྩ་བ་ཉིད་ནས་མ་རེད་ད། མཁས་དབང་ཅིག་ད་རྩ་བ་ཉིད་ནས་མིང་འདི་ངས་ཁྱེད་ཡང་འཁྱེར་གི་མ་རེད་ལ། ང་ཡིན་ཡང་ཟེར་གི་མེད། མ་རེད། ཁྱེད་རང་གི་གསུང་གནང་བའི་གི་ད་ནི་ང་གི་ཁྱེད་ད་འདི་ནང་ལོགས་ལ་ཨ་ནི་གི་བོད་ཀྱི་ལོ་རྒྱུས་དེ་འདྲ་གསུང་ཡོང་དུས་ཙམ་ནས་དངོས་གནས་ང་ཚོ་སེམས་གཏིང་ནས་ནི་མོས་པ་ཆེན་པོ་སྐྱེ་གི་འདུག་ དེ་ཡིན་ཟེར་ནས་ང་རའི་སེམས་ནང་ལ་བྱས་ན་མཁས་དབང་ཅིག་ལ་བརྩི་གི་ཡོད། ལགས་སོ་ལགས་སོ་ལགས་སོ། ད་དེ་ཡིན་དུས་ཙང་ནས་ཁྱེད་རང་ལ་དོ་དགོང་བཀའ་འདྲི་ཞིག་ཞུ་རྒྱུ་ཡོད། ལགས་སོ་ལགས་སོ་ལགས་སོ། ཨ་ནི་གཞན་དག་ནས་ཞུ་དགོས་ས་ད་དེ་འདྲ་མི་འདུག་ཨ་ནི་ད་ལྟའི་ཁྱེད་རང་གིས་གསུངས་གནང་བ་གི་དུང་དཀར་བློ་བཟང་འཕྲིན་ལས་ལགས་གསུངས་གནང་བ་གི། ཨོ་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ། ཨོ་ད་དེ་གི་སློབ་དེབ་ཅིག་བྱས་ད་ཁྱེད་རང་གིས་ང་ལ་ཐབས་ཤེས་ཤིག་གནང་རྒྱུ་ཨ་ཡོད་བསམ་ཞིག་བཀའ་འདྲི་ཞུ་རྒྱུ་ཙམ་ཡིན། ཨོ་དེབ་དེ་གན་ད་ལྟ་ང་ཚོ་གི་ད་ལྟ་དེ་གི་འཕྲུལ་དེབ་ཟེར་ས་སྒྲ་སྒམ་བཟོས་བཞག་རྒྱུ་དེ་དེབ་མ་དཔེ་རང་དེ་རེད། ཕྱི་ལོ་1983་ཙམ་རྒྱུ་དེ་མ་དཔེ་རང་དེ་རེད། མ་དཔེ་རང་དེ་རྩ་བ་ཉིད་ནས་རག་གི་མ་རེད་ལ། ད་དེ་ནས་དེབ་གསར་པ་དེ་ང་ཚོ་གསུང་འབུམ་མཉམ་པོ་ལ་བསྒྲིགས་ཡོང་རྒྱུ་ཞིག་ཡོད་རེད། དེབ་ཁ་ཤོག་མང་བྱེད་རྒྱུ་དེ་དེ་སྔོན་ལ་སླེབས་ཚར་ཅིག་ཡོད་རེད་ལ། སླེབས་ཚར་ཡོད་རེད། སྤྱི་ཚོགས་སྒང་ལ་ག་ས་ག་ནས་སླེབས་ཚར་བཙོང་སོང་། དེའི་རྗེས་ལ་ད་ལྟ་ལྷ་ས་དེ་བ་ལ་ཉོ་ས་རག་གི་མི་འདུག་དཀའ་ལས་ཁག་པོ་རེད་ཅིག་འདུག་ག་རེ་རེད་ཟེར་དུས་གསུང་འབུམ་དེ་ཆ་ཚང་བིས་ན་མ་གཞི་པར་གི་མ་རེད་ཟེར་གི་འདུག་ལགས་སོ་ལགས་སོ་ལགས་སོ། གསུང་འབུམ་དང་འབྲེལ་བྱས་རེད་འདུག་བ། གསུང་འབུམ་ཆ་ཚང་ཨ་ནི་ད་ལྟ་པར་བཞག་རྒྱུ་ག་ཚད་ཡོད་ནས་ལས་གསུང་འབུམ་དེ་ག་ཚང་མ་མ་བིས་ན་པར་གི་མ་རེད་ཟེར་གི་འདུག་ལ། ཨོ་ལགས་སོ། ད་ལྟ་དེབ་ཁང་དེ་ཚོ་ག་དེ་འདྲ་བཤད་གི་འདུག་ང་རང་གི་ཁྱེད་རང་གི་ད་དུང་མ་གསུངས་གནང་བ་གི་དེ་ཆ་ཚང་ལེའུ་ཆ་ཚང་ཁོ་ར་ཏོག་ཙམ་ཉན་ཡོང་དུས་ཙང་ནས་ཨ་ནི་ད་ཅིག་གི་སྙན་པོ་ཞེ་པོ་འདུག་དེ་ནས་ད་དེ་སློབ་དེབ་དེ་མེད་དུས་ཙང་ནས་དེ་ཙམ་གྱི་གོ་བ་ཆེན་པོ་ཞིག་ལེན་ཐུབ་མི་འདུག་ད་སློབ་དེབ་དེ་ཅིག་རག་ན་བསམ་བསམ་གི་རེ་བ་དེ་འདྲ་ཅིག་ཆེན་པོ་ཞིག་བཅངས་སོང་། ཨོ་དེ་ཁྱེད་ད་ལྟ་ཁྱེར་བདེ་དེ་གི་ནང་ལོགས་ལ་ད་ལྟ་དུང་དཀར་རིན་པོ་ཆེ་གི་ཆོས་སྲིད་ཟུང་འབྲེལ་སྐོར་དེ་དང་དེ་ནས་དེ་འདུག་བ། མཆོག་གསུམ་པ་ཐུབ་བསྟན་རྒྱ་མཚོ་གི་ད་ལྟ་ལོ་རྒྱུས་ཡོད་རེད། ཐུབ་བསྟན་ཀུན་འཕེལ་བྲིས་རྒྱུ་དེ་ཡོད་རེད་བ། ཁྱེད་ཐུབ་བསྟན་ཀུན་འཕེལ་བྲིས་རྒྱུ་དེ་དང་ད་ལྟ་མེ་རོ་རྒྱབ་པ་གི་བྲིས་རྒྱུ་དེ་གའི་ཀླད་རྩ་ཆེ་ཕྱོགས་སྒྲིག་བྱས་པ་དང་དེ་ནས་མ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་ལྷ་ཀླུ་ཚེ་དབང་རྡོ་རྗེ་གི་ངའི་ཕ་ལུང་ཤར་རྡོ་རྗེ་ཚེ་གའི་དྲན་པ་དེ་གསུམ་ཨ་ནི་མཉམ་དུ་ལ་འབྲེལ་བའི་གི་ཐོག་ནས་གཅིག་བཟོས་ཡོད་རེད་བ་ལེའུ་གཅིག་རེད་རེད། ད་དེ་མེད་ན་ཁྱེད་རང་གི་ད་མུ་མཐུད་བྱས་དེ་ནས་མ་དེ་ནང་བཞིན་གྱི་ད་ཁྱེད་དེར་མང་པོ་བྱས་ཁྱེད་དེ་དེ་དང་དེ་འདྲ་བ་བྱས་ཙམ་བྱས་བྱས་ཏེ་ང་ཚོ་ཏོག་ཙམ་ཅིག་གི་མཉམ་སྤྱོད་བྱས་ན་ཡག་གི་རེ་བ་དེ་འདྲ་ཅིག་ཞུ་རྒྱུ་ཡིན། ལོ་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 ལོ། སྣང་དག་མི་འོ་ལ་མ་འོངས་པ་ལ་ང་ནི་ལས་ཀ་ད་ག་རང་བྱེད་ཡོད། ད་གཅིག་ནས་ སློབ་དེབ་ནང་རྩ་བའི་ཆ་ནས་རག་གི་མི་འདུག་ད་སློབ་དེབ་ངའི་བེད་སྤྱོད་ད་ལྟ་བ་ག་ས་ག་ལ་སྐྱོབ་ཡིན་ཏེ་སློབ་དེབ་ད་སྤྱིར་བཏང་རག་གི་མི་འདུག་ལ། སློབ་དེབ་ཁག་པོ་རེད་ཤག་ད་དེབ་དེ་དཀོན་པོ་རྒྱབ་སྤྱིའི་ཆ་ཤག་ད་ཁྱེད་རང་ལ་དེ་དཔེ་རྙིང་གི་དེབ་དེ་རག་འདུག་ག་ལ་དེ་དེ་མེད་ན་དེ་ཁྱེད་རང་གི་ད་དེ་ནང་བཞིན་གྱི་ཁ་སང་འོ། དེ་ནང་བཞིན་ཁ་སང་གི་དེ་ནང་བཞིན་ང་ཚོ་གཅིག་ཏོག་མཉམ་སྤྱོད་གནང་ནས་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ནི་ཕན་པ་ཆེན་པོ་ཅིག་ཡོང་ས་རེད་འདུག་དེ་བོ་དེ་རེད་ལ། བལ་དུ་1983་བར་སྐྱོ་དེ་རེད། འོ་དེ་རེད་ཤག་ད་ང་ཚོ་ད་ང་དཔེ་མཛོད་ཁང་མང་པོ་ཅིག་ནང་ཕྱིན་མི་དེ་ད་སྤྱིར་བཏང་དཀོན་པ་རེད་ཤག་ད་རྙེད་ཡ་ཞིག་ད་མི་འདུག་དེབ་དེ་ཚོ་ད་ཡང་དེ་གའི་གཏེར་མ་ཆགས་ཀྱི་རེད་ལ། ད་མ་འོངས་པ་ལ་ཡང་ལོ་ཁ་ཤས་ཀྱི་རྗེས་ལ་གཏེར་མ་ཆགས་ཀྱི་རེད། ཡང་གཏེར་སྟོན་སུ་དུད་འགྲོ་ཡིན་ན། ད་ལྟ་ཁྲ་འགུ་དགོན་པ་གི་དགེ་མིང་འཛིན་པ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་དེབ་དེ་གའི་གཏེར་མ་རེད་བ། གཏེར་ནས་བཏོན་མཁན་དེ་ཨ་ནི་ད་ལྟ་བཏོན་ཐུབ་ཙམ་བྱུང་བ་རེད། མ་གཞི་གཏེར་མ་རེད་ལ། ལགས་སོ་ལགས་སོ་ལགས་སོ། ད་ལྟ་ཀརྨ་བཤད་སྒྲུབ་ཀྱི་དེབ་དེ་བཟོས་ཡོང་དུས་དཀའ་ལས་ལས་ཙམ་འཕྲད་བྱུང་། ད་ལྟ་འཕྲུལ་དེབ་དེ་བཟོ་ཡ་ལ་ང་ཁྱེར་བདེ་ལས་ད་རེས་འཕྲུལ་དེབ་དེ་དཀའ་ལས་ལས་ཙམ་མང་བྱུང་། ག་རེ་ཟེར་དུས་འཕྲུལ་དེབ་དེ་ཡར་བཟོས་ཡོང་དུས་འཕྲུལ་དེབ་དེ་བཀྲམ་ཡོང་དུས་ཨ་ནི་སྔོན་མ་རྦད་དེ་དགོན་པ་གི་ཞེ་པོ་ཅིག་བཀག་པ་རེད། ཁྱེད་རྦད་དེ་ག་རེ་ཟེར་དེ་ཞེ་པོ་ཅིག་བཀྲམ་བྱས་ཀྱི་ཁྱོད་དཔེ་གཉའ་ལ་ལ་རྒྱག་གི་རེད་ཟེར་ཡ་འདྲ་པོ། ད་ཁྱོད་ག་བ་ཡོད་ཁ་རེ་ཇོ་རོང་པོ་མེད་ཤག་ཟེར་ག་ཇི་སྙེད་སོང་དེ་འདྲ་ད་མི་མང་པོ་དཀའ་སྡུག་རྒྱག་གི་འདུག་རེད་རེད་རེད། ད་ཡིན་ ད་ནའི་དེབ་དེ་གི་ནང་དོན་ལ་གཞི་བྱས་བྱས་ནང་དོན་དེ་དེ་འདྲ་མ་རེད་ཟེར་དགག་པ་བརྒྱབ་བསྡད་མཁན་རྩ་བ་ཉིད་ནས་ཡོད་མ་རེད། སྔོན་མ་ནས་ད་ལྟ་བརྒྱབ་བསྡད་པ་མཐོང་མ་སོང་། ད་ཡོད་ཡིན་ན་ལས་ཀ་དེབ་དེ་ཨ་ཤི་ཀརྨ་བཤད་སྒྲུབ་འཕྲིན་ལས་སྨྱོན་པ་རེད་ཟེར་མཁན་རེད་ཙ་རེད་ཙ་ཅིག་ད་ལྟ་ཁོང་གཅིག་ལབ་སོང་ཨ། དེ་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་དེ་མ་ཤེས་ཨ་ནི་སྨྱོན་པ་གི་བྲིས་ཀྱོག་དེབ་དེ་ནང་དོན་ཏག་ཏག་བསྡད་མི་འདུག་དེ་དེ་འདྲ་མ་རེད་ཟེར་མཁན་ཅིག་མི་འདུག་ལགས་སོ་ལགས་སོ་ལགས་སོ། ང་ཚོ་གཙོ་བོ་ང་ཚོ་རེ་བ་ཡིན་ན་ལས་ངས་སྤྱི་ཚོགས་ནང་ལ་ ཁྱེད་རང་གི་ད་དེ་ནང་བཞིན་གྱི་ད་འཕྲུལ་དེབ་འདུག་མ་ཅིག་རེ་རེ་པོད་མང་པོ་པོད་རེ་རེ་བྱས་ད་ཁམས་གཙང་མོ་ཞིག་བྱས་པོད་རེ་རེ་ཁམས་གཙང་མོ་བྱས་ཏོག་རེ་རེ་ཁ་སང་གི་དེ་ནང་བཞིན་བྱས། ད་ལྟ་སྤྱི་ཚོགས་སྒང་ལ་ངས་འཕྲུལ་དེབ་དེ། འཕྲུལ་དེབ་དེ་ད་ལྟ་ངས་ག་ལ་གང་འཚམ་ཅིག་བཙོང་བཞག་ཡོད་རེད། ཁོང་ཚོ་གི་བལྟས་ནས་ལས་ཀ་དེ་གི་ནང་ལོགས་ལ་དེ་དེ་འདྲ་མ་རེད་ཟེར་དགག་པ་བརྒྱབ་ཡོང་མཁན་ཅིག་མི་འདུག་ལགས་སོ་ལགས་སོ་ལགས་སོ། 谁来证明 ཟེར་ཡོང་མཁན་མི་འདུག་བྱས་ཙང་证明 བྱེད་མཁན་མི་འདུག་ཟེར་གི། དེ་དེ་འདྲ་མ་རེད་ཟེར་གི། ཁོ་རང་གིས་དེ་ཆ་ཚང་དྲངས་བཞག་ལ། འདུག་སེ་འདུག་སེ་དེའི་དུས་ཚོད་ལ་དེ་འདུག་སེ་འདུག་སེ་གཏོང་སོང་འདུག་སེ་འདུག་སེ་རེད་ཟེར། ལགས་སོ། སྐུ་སྐྱབས་གསུམ་ལ་རེད་པས། ད་འདི་དེབ་དེ་ཉོ་ཡ་མི་འདུག་གསུང་མཁན་དེ། མི་འདུག་ང་སློབ་དེབ་རྒྱ་ཆེ་ནས་ང་ཚོ་འདི་ཅི་རག་མ་བྱུང་། རྙིང་པ་དེ་ལྟ་ཡོང་མ་རེད། གསར་པ་དེ་དཀའ་ལས་ཁག་པོ་རེད། གསར་པ་དེ་ལྟ། ཁ་སང་ཁྱེད་རང་新华书店 ཟེར་འདུག་新华书店 ནང་ཉལ་དངོས་སུ་ཁ་སང་རང་ཕྱིན། མི་འདུག་ང་བོད་ལྗོངས་བོད་ 新华书店 མ་རེད་ལ། ས་ཆ་ག་ས་སྐྱོ་ པེ་ཅིང་ནས་བསྐུར་ཡོང་གི། ཨ་ལས་ཨོ། པེ་ཅིན་ནས་ཚུར་བསྐུར་ཡོང་གི། སང་ཉིན་ངས་ཁྱེད་རང་དེ་ངས་དེ་དུས་དེབ་གཉིས་ཉོས། དེའི་རྒྱབ་ལོགས་དེ་རྩིས་གཉིས་ཨང་རྟགས་འདུག་ག་དེ་འདི་འདུག་ན་ངས་ཁྱེད་རང་བསྐུར་དེ་འདི་ཞིག་ད་ཁོ་ཚོས་དེ་ནས་པེ་ཅིན་ནས་བསྐུར་ཡོང་གི། ལགས་སོ། བཀའ་དྲིན་ལྷག་པར་ཆེ། དེ་འདྲ་བྱུང་ན་ནི་དཔེ་མི་སྲིད་ཡག་པོ་ཡིན་ལ་ཐུགས་རྗེ་ཆེ། ང་དེ་ཨ་ནི་ཆེ་ས་ར་སྐུ་མཁྱེན་ཐུགས་རྗེ་ཆེ། ལགས་ལགས། དེབ་གཉིས་ཉོས་པ། ཨ་ནི་དེབ་གཅིག་བསྡད་ཡོད། ད་དེབ་གཅིག་རོགས་པས་ཡར་དེའི་རྒྱབ་ལོགས་དེ་རྩིས་གཉིས་ཨང་རྟགས་འདུག་གས་དེ། ལགས་ལགས་ཐུགས་རྗེ་ཆེ། ང་དེབ་གཅིག་ད་ང་ཅི་མ་རག་ཅེ་ཁ་སང་ནས་ཨ་ནི་སྡུག་པོ་རྒྱབ་ཅི་མྱངས་ཅེ་དེ་བས་ཐུགས་རྗེ་ཆེ། ད་དེ་སྡུག་པོ་ཞིག་ཅི་མྱངས་ཅི་ལ། དངོས་གནས་ང་ཚོ་ཅི་རག་མ་བྱུང་། ང་ཚོ་གསར་པ་འདི་དང་རྙིང་པ་འདི་བར་དུ་སླེབས་ཅི་འགྲིག་གི་མ་རེད། འདི་ག་ཚད་འདུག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 ་ད་ དེ་བས་ཀྱང་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་མང་ཆེ་ས་རྒྱ་ནག་ནས་ཉོས་ཡོང་ཡ་དེ་གས་དེ་ཡང་སླེབས་ཙི་ཅིག་ད་ལྟ་ཁ་ཤས་ཡིན་ན་དེབ་ཅིག་ཆབ་ཚ་པོ་ཞིག་བཟོས་ཡོང་གི་རེད་ད་ལ། གང་ལྟར་ཡང་ང་ལ་ ངས་ཉི་མ་ཞུ་ཉོས། ང་རྒན་ལགས་ཀྱི་དེ་ཁྱེར་དེབ་དེ་གཅིག་རག་བྱུང་། དེ་མ་གཏོགས་པའི་ལོ། ད་ལྟ་གསུང་འབུམ་དང་མཉམ་དུ་ཡོད་རྒྱུ་དེ་རེད་གསར་པ་དེ། གསུང་འབུམ་དང་ཡོད་རྒྱུ་དེ་རེད། གསུང་འབུམ་ནང་ལོགས་མཉམ་དུ་རེད། ཨོ་འདི། དེ་ཡིན་དུས་ད་ལྟ་བོད་ཀྱི་ནང་ལོགས་ལ་ཡིན་ནའང་ད་ལྟ་ཤིན་ཧྭ་གི་ཧྲུའུ་ཏེན། མངའ་རིས་དཔེ་མཛོད་ཁང་། གངས་ལྗོངས་དཔེ་ཀློག་ཁྲི་རྡོ་རེད། དེ་ནས་མ་ག་ས་ག་ལ་སྐོར་ར་བརྒྱབ་ནས་ལས་ཀའི་མི་འདུག་ག་རེ་རེད་ཟེར་དུས་བོད་ལྗོངས་ཀྱི་ནང་ལོགས་ལ་ག་རེ་བྱས་པ་རེད། གསུང་འབུམ་འདི་མཉམ་དུ་པར་ཡོང་འདུག་ག་གསུང་འབུམ་དང་མཉམ་དུ་ལ་ཕྱོགས་སྒྲིག་བྱས་བྱས་པར་ཡོང་བསྡད་དུས་ཙམ་པ་ལ་ཁོ་དེབ་དེ་རྐྱང་རྐྱང་ཉོས། ཨ་ནི་གསུང་འབུམ་འདི་གི་དཔེ་ཆ་གཞན་པའི་དེ་གི་མང་པོ་ཅིག་ལྷག་འགྲོ་གི་འདུག་ཟེར་བྱས། ཨ་ནི་གསུང་འབུམ་འདི་ཚང་མ་ལོག་འགྲིམ་ན་མ་ཤེས་པར་གི་མ་རེད་ཟེར་གི་འདུག་བྱས་ཙང་ཁོ་ཚོའི་དེ་དེབ་དེ་རྒྱབ་ལོགས་རྩིས་གཉིས་ཨང་རྟགས་འདུག་ག་དེ་བྱས་ན་ཁོ་ཚོའི་རྩིས་དེབ་སྒང་ནས་འདི་བྱས་འདུག་པེ་ཅིང་ནས་བསྐུར་ཡོང་གི། ཨ་ལས་ལགས་སོ། 人民出版社 རེད་ཤག 这是版的大学。འདུག་སེ་རེད་ལ། བསྟན་འཛིན་བསམ་གྲུབ་ལགས། ལོ་ལོ་ལ། ངེད་རང་གི་གང་བང་ད་དེ་འཕྲོད་དེབ་དེ། ཚ་བར་ད་ལ་རྒན་བ་རྒན་སྐུ་ཡག་པོར་བྱུང་བ་མར་ཚོར། ཨོ་འདི་ག་ག་འདྲས་ཡིན་འགྲོ་བསམ་བྱུང་། ད་དུང་སྒུག་ནས་ རྒན་རང་གི་དབུས་ཤིང་ན་ལོ་སྐད་ཆ་བཤད་ཡག་པོར་བ། ད་ཨ་ལ་མི་ཨ་ལ་མཉམ་གྱི་ངང་རྒྱུད་བྱ་བ་ཡིན་པ་ཉི་མ་གཅིག་སྐུ་རུ་སྐུ་གཅིག་ ངས་ལམ་སང་སྐུ་སྐུ་ལ་ལམ་སང་ཡིན་ད། ལོ་ལོ་ལོ་ལ་ཐུགས་རྗེ་ཐུགས་རྗེ། འོ་རང་རེད། ཁྱེད་རང་གི་སྐད་འཕྲིན་དེ་འདི་ན་ཡོད། གཞན་པ་དེ་ག་ཚང་མ་ལ་ང་ཚོ་བཀྲམ་གྱི་ཡོད་ལབ་པ་ད་ག་ཚུར་འབྲེལ་བ་བྱེད་ཡ་མི་འདུག་ཨ་ལས་ལོ། ད་ནི་ཨ་ད་བཀྲམ་རྒྱུ་ག་འདྲས་ཡིན་འགྲོ་བསམ་བྱུང་བ། བཀྲམ་ཡ་དེའི་གི་སང་ཉིན་རྗེས་གནངས་ཉིན་ཀ་ད་ག་བཀྲམ་པ་རེད། ཨ་ལས་ལ། ང་གནངས་ཉིན་ཀ་དེ་བཀྲམ་པ་རེད་ད་ལ། འཕྲོད་དེབ་དེ་ཕབ་ལེན་བྱེད་ཡ་ཡོད་རེད། ཡི་གེ་དེ་ཚོ་མཉམ་ཆེ་ཙམ་ཡོད་པ་ལ། ཕབ་ལེན་བྱེད་ཡ་ཡོད་རེད། སོ་སོ་འཛིན་ཡ་ཡོད་རེད་ལ། སོ་སོ་ཉར་ཚགས་བྱེད་ཡ་ཡོད་རེད། ཡི་གེ་ཆེན་པོ་ཞེ་པོ་ཡོད་རེད་གི། ཨ་ལས་ལོ་ལོ་ལོ། ཡི་གེ་དཔེ་ཆེན་པོ་བཟོས་བཞག་ཡོད་རེད། ངས་ད་ལྟ་ཁྱེད་རང་གི་སྐད་འཕྲིན་ཁ་འདི་འདི་བྱས་བཞག་ཡོད། གསོལ་ཇ་གཉིས། ལོ་ལོ་ལོ། ད་ཞིག་བཏང་བཞག་ཡོད། དེ་རྩོམ་ཟེར་བ་དེ་ཚིག་ལྷུག་སྤེལ་མའི་གི་དེ་བྱས་པའི་ཟེར་བ་དེ་ཡིན་པ་རེད་པ། ཚིགས་བཅད་ཚིག་ལྷུག་འདྲ་པོ་ཞིག་བྲིས་བཞག་རེད། ཚིག་ལྷུག་དང་ ཚིགས་བཅད་དང་ཚིག་ལྷུག་གཉིས་ཀ་མཉམ་པོ་ཡོད་པ་རེད། མཉམ་པོ་ཡོད་རེད་ལ། བརྡ་རྙིང་དང་སྙན་ངག་དང་སྔ་མའི་གི་ཚིག་རྙིང་མང་ལོས་ཡོད་པ་དེ་གོ་བདེ་ལོས་ཏོ། གོ་བདེ་པོ་ཞེ་པོ་ཡོད་རེད་ལ། འོ་ན་འགྲིག་གི་ཡོད་པ་འདུག་གོ་བདེ་པོ་ཡག་པོ་ཞེ་པོ་བྲིས་བཞག་ལ། ལགས་སོ་ལོ་ལོ། ལ་ད་དེ་ད་དུང་ང་ཚོ་ལོ་ཚོགས་པའི་ནང་ལོགས་ལ་འགྲེལ་བཤད་ཅིག་རྒྱག་དགོས་པ་རེད། ཨ་ལས་ལོ་སི། ལོ་ལོ། ཨ་ནི་སང་ཉིན་ནས་ང་ཚོ་ལོ་རྒྱུས་ཚོགས་པའི་ནང་ལོགས་ལ་ཁ་ཐུག་ཁ་ཐུག་ཉི་མའི་དུམ་མཚམས་དེ་བསྐུར་ཡོང་གི་ཡིན། ལོ་ལོ། ང་ཁ་སང་ལྟ་བ་ལ་འཕྲུལ་དེབ་དེ་བཟོ་ཡ་ད་དེ་ལ་གོ་ལས་ཚ་ཁོ་ཆུ་དཀའ་ལས་བྱུང་དེ་དཀའ་ལས་བྱུང་དཀའ་ལས་བྱུང་། ཨོ་ཡིན་གྱི་མིན་གྱི་ཁ་མི་འདུག་གོ་ཐུགས་རྗེ་ཐུགས་རྗེ། འཕྲུལ་དེབ་བཟོ་ཡ་ད་ཨ་ནི་འཕྲུལ་དེབ་དེ་བཟོ་ཡོང་བསྡད་དུས་ཙམ་པ་ལ་ད་ཁྱོད་ཀྱི་འདི་གི་ནང་ལོགས་དེ་རྫུན་མ་རེད་ད་ཅིག་ནི་རྩ་བ་ཉིད་ནས་བཤད་ཡ་ཉན་མི་འདུག་བཤད་ཐུབ་ཉན། ད་ཁྱོད་དེ་བཀྲམ་ཆོག་མི་ཡོང་གར་ས་སྙེ་མ་གར་ས་སེ་ད་གོམ་པ་རང་གི་ཅིག་རྐང་འགོག་ཡིན་ན་ཅིག་ཟེར་རྒྱུ་རེད། ཁྱོད་བཀྲམ་ཅེ་ཅིག་ཞེ་པོ་ཅིག་ཡིན་ས་ཅིག་ཏུ་གོམ་པའི་རྐང་འགོག་ཟེར་ཁྱེད་ཚོ་ནང་ལོགས་བཀག་ཤོག་ལབ་ང་བཀག་ཐུབ་ཀྱི་མ་རེད་ལབ་ཁྱེད་ཚོ། ང་བཀག་ཡ་དབང་ཆ་སུས་སྤྲད་བྱུང་ལབ། ཨ་ལས་ལས། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། བསྟན་བསམ་གྲུབ། ང་ད་ལྟ་འབྲི་ཀློག་དེ་ཡོད་པའི་ནས་འཕྲུལ། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། བསྟན་བསམ་གྲུབ། ང་ད་ལྟ་འབྲི་ཀློག་དེ་ཡོད་པའི་ནས་འཕྲུལ་དེབ་བཀྲམ་ཚར་ཟེར་འདུག་བ། ཨ་ནི་ང་ལས་ཅིག་བསྐུར་ཡོང་རོགས་གྱིས། ངས་ལས་ཁ་སང་ནས་ཧ་གོ་མ་བྱུང་། ལགས་སོ་ཐུགས་རྗེ་ཆེ། ང་ཡིན་ཞིག་རེད་སྙམ་ཡོད། ལགས་སོ་ལགས་སོ་རྒན་ལགས་སོ་ལགས། ལགས་སོ་རྒན་ལགས་སོ་ལགས་སོ་ལགས། རྒན་རང་དངུལ་བསྐུར་བ་རེད་པས་ལགས། དངུལ་བསྐུར་བ་རེད་པས། རྒན་ད་ལྟ་དངུལ་བསྐུར་ཚར་བ་རེད་ད་ལགས། ཁྱེད་རང་དངུལ་བསྐུར་བས་ལགས། དངུལ་དགོས་ཀྱི་རེད། ང་ཚོ་དང་པོ་དེ་ང་ཚོ་འཕྲུལ་དེབ་དེ་བཟོ་དུས་ནས་ངས་བཟོ་གི་ཡིན་ལབ་ཡོད་མ་རེད་བ། དེབ་དེ་མི་གཅིག་གིས་བཀོག་ཡོད་གཉིས་ཀྱིས་བཀོག་ཡོད་ལབ་རེད། ང་དེབ་གཅིག་ལས་མེད། དེབ་དེ་དཀོན་པོ་ཞེ་པོ་རེད་བ། ཁོང་ཚོ་ཚང་མ་ལ་དེབ་དེ་དགོས་མྱོང་ཡོད། དེབ་དེ་དངོས་གནས་དྲང་གནས་ནང་དོན་ཡག་པོ་རེད། ཡིན་ན་ལས་ཀ་སྔོན་མ་ཟུར་ཙམ་ཅིག་ལས་ལྟ་ཡ་རག་མ་བྱུང་ཟེར། ཨ་ནི་ཁོ་རང་ཚོའི་ཁ་ལ་ཉན་མི་དྲག་རྒྱབ་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་དེབ་གཅིག་ལས་མེད་དེ་དུས་མི་བཙོང་ན་ག་འདྲས་བཙོང་དགོས་རེད་ད་དེ། འདི་ཡིན་དེ་དུས་ཙམ་པ་ལ་དེབ་འདྲ་པོ་བཟོས་ན་ཡང་ས་གནས་ཁ་ལ་བསྐུར་ཡ་ད་དེ་རྙོག་དྲ་ཞེ་པོ་འདུག་ཨ་ནི་ཁར་ཐུག་འཕྲུལ་དེབ་བཟོས་རེད། འཕྲུལ་དེབ་དེ་བཟོས་ན་ལམ་སང་བསྐུར་ཡ་ཡོད་རེད་བ། ཤག་ཤག་ཨ་ནི་ལྟ་བདེ་པོ་ཞེ་པོ་ཡོད་རེད། འཕྲུལ་ཆས་ཀུན་སྙིང་བདེན་རྫུན་ཤན་འབྱེད། བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་རེད། ཨ་ལས་བསྟན་འཛིན་བསམ་གྲུབ་ལགས། ལོ་ལོ། ད་བསྐུར་འབྲེལ་བ་ཝེ་ཤིན་ཅིག་ཅིག་ལབ་ངེས་སུ་ལ་ཅིག་ཝེ་ཤིན་བསྐུར་ཡོད་པ། སྐད་འཕྲིན་ནང་བསྐུར་བཞག་ཡོད་ལ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ལོ་ལོ་ཀྱི་ལོ། འཕྲུལ་ཆས་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ། ཆ་ཚང་ཡོད་པ་ད་དེ་ཤོག་གྲངས་ག་ཚོད་འདུག་300 314ཡོད་རེད་ལ། ཨ་ལས་ལོ་སི་ལོ་ལོ། ཕན་ལོས་ཅི་ལྟ་ཡོད་རེད། བུ་ཚ་ལོ་བུ་ཚ། དངུལ་བསྐུར་མཁན་ཨང་དང་པོའི་དེ་ག་ཡིན་ད། ཨོ་ལགས་སོ་ལགས་སོ། དཔེ་སྲིད་དོ་མེད་དཀོན་མཆོག་གསུམ། ཨ་ལས་མི་མང་དྲགས་ཅིག་སྐད་ཆ་འགྲིག་གི་འགྲིག་གི་མ་བྱས་ན། ལགས་སོ་རྒན་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། བ་སྐུ་ཞང་སྐུ་ཞང་ཉེ་དེ་ནི་མ་བལྟས་ལ་ཤི་མི་མང་དྲགས་ཅིག་ཧ་གོ་གི་མི་འདུག་གི། ལོ་ལོ་ལོ་ལོ། སྐུ་ཞང་ཡོད་རྒན་ལགས་ཐུགས་རྗེ་གནང་། དེ་འདྲ་པོ་ན་སོང་ཡ་འཕྲུལ་དེབ་དེ་ག་འདྲས་ཉོ་བ་རེད། ཨོ་ཁར་ཐུག་སྐད་འཕྲིན་ནང་ལོགས་ལ་དངུལ་བསྐུར་ཡོང་ན་ད་ག་རེད་ལ། སྐད་འཕྲིན་ནང་ལོགས་ལ་150རེད་ལ་གོང་ཚད། གོང་ཚད་དེ་ངས་བཟོས་ཀྱོག་ཡོད་མ་རེད། གོང་ཚད་ཁོང་ཚོ་སྐད་ཆ་བཤད་རོགས། ཁོང་ཚོ་གིས་བཟོ་རོགས་ལབ། ཁ་ཤས་ཀྱིས་200སྤྲད་དགོས། ཁ་ཤས་ཀྱིས་300སྤྲད་དགོས་ལབ། ཨ་ནི་ད་ག་རང་དགོས་མ་རེད་ལབ་པས་དངོས་གནས་དྲང་གནས་གཅིག་གྱུར་གྱིས་ད་ཨ་ནི་150ཟེར་བྱས་ཡ་བྱས་པ་རེད། ཨ་ནི་བཟོ་ཡག་ལ་རྦད་དེ་ལས་ན་ཤོག་གྲངས་314བཟོས་བཞག་པ་རེད་ད་ལ། བསྟན་འཛིན་བསམ་གྲུབ་ལགས། ལོ་ལོ། གོང་ཚད་150རེད་ཤག་དེ་བསྐུར་ཕེབས་ཤོག་ད་ཕར་བསྐུར་ཡོང་ད། ད་ལྟ་འཕྲུལ་དེབ་དེ་དེ་འདྲས་བཟོས་བཞག་པ་རེད། དེ་ལྟ་བདེ་པོ་ཞེ་པོ་བཟོས་བཞག་ཡོད། ད་གའི་རྦད་དེ་འགྲོ་གྲོན་ཡང་ཨོ་ཙི་རེ་ཞིག་བཏང་རེད་ཁོང་ཚོ། ད་ལྟ་ང་ཡང་བལྟས་ནང་དེ་ཡག་པོ་ཡོད་མ་རེད་བ། ཨ་ནི་མི་ལ་དངུལ་སྤྲད་བྱས་བཟོ་དགོས་རེད་བ་ལ། ད་ལྟ་དེ་རེད་ད། འཕྲུལ་དེབ་དེ་ངས་ཁྱེད་ཚོར་བསྟན་དགོས་ཨ་ལ། འཕྲུལ་དེབ་དེ། ད་དེ་ལོ་རྒན་ལགས་ཁྱེད་རང་ཚོ་གཟིགས་ཤོག་ཨ་ལ། ཁྱེད་རྣམ་པ་གཟིགས་ཨ་ལ། འཕྲུལ་དེབ་ལྟ་དེ་ལོས། གོ་ཨ་ལ། ངས་འཕྲུལ་དེབ་དེ་ལྟ་དེ་ལོས། ལྟ་ད་བདེ་པོ་ཞེ་པོ་ཅིག་ཡོད་རེད། ཡི་གེ་དེ་ཚོ་དཔེ་དེབ་རང་དེ་ལས་ལྟ་བདེ་ཡོད་རེད། ཆས་སུ་བཞག་ད་ཁ་ཤས་ཡང་ཁ་པར་ནང་ནས་ལྟ་གི་རེད་བ། དེ། འཕྲུལ་ཆས་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ། སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ། ཁོ་རའི་ནང་ལོགས་ལ་ཡོད་བསྡད་ཀྱོག་གི་པར་གཞི་ནི་ཚང་མ་ལོག་ཡོད་རེད་ད་ལ། ཨ་ལེ་ལ་ལ། རིག་པའི་ཀུན་བདག་རྡོ་རྗེ་འཆང་། གྲུབ་པའི་སྐོར་གྱི་ནང་ལོགས་བ། དེ་ནས་མ་ཨ་ཆ་ཆ། ཚང་མ་ལོག་ཏུ་བཟོས་ཤོར་ཏེ། གསལ་པོ་འདུག་ག་ལ་དེ། ཡི་གེ་ཆེན་པོ་འདུག་ག་ལའོ། ད་ལྟ་དེབ་ཁོ་རའི་ནང་ལོགས་ལ་གསལ་རེད་དེ། དེབ་ཁོ་རའི་ནང་ལོགས་ལ་ཡི་གེ་དེ་ཚོ་ཆུང་བ་རེད་དེ། ཡི་གེ་ཆུང་ཆུང་ལས་མི་འདུག་ག་དེ། འོ་འདུག་དེའི་ནང་ལོགས་ལ་ཡི་གེ་ཆེན་པོ་ཞིག་བཟོས་བཞག་རེད་དེ། འོ་འདུག་གི་གི། ཨ་ནི་ཤོག་གྲངས་རེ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 ་བྱས་ལྟ་ཡ་བཟོས་བཞག་རེད་དེ། ཆེན་པོ་ཞིག་བཟོས་བཞག་ཡོད། དུ་བ་གསལ་ལ་མ་གསལ་སོང་འདྲ་ད་ཅི་ཡེ་མེད། ཨོ་ནི་ཡག་པོ་ཡོད། ཡི་གེ་དུ་བ་ལས་ལས་ཡག་ཡེ་མེད། ན་ཅི་ཡེ་ལས་མེད་ཡི་གེ། ཨ་ལས་ལས། ཡི་གེ་ན་ད་ཅི་ཡེ་ཉེ་དུས་འོང་དེར་དེའི་དོན་དག་ལ་ལས་པ་ཡིན་གྱི་བས་བས་ད་ལས། རེད་ལ་དེའི་དོན་དག་ལ་ལས་ཨ་ཡོ་དཀོན་མཆོག་གསུམ། དེ་ནས་ཡང་ད་གང་བ་ང་ཚོའི་གི་བོད་ཀྱི་ཉེ་རབས་ཀྱི་གང་བ་དེ་དགེ་པའི་ལོ་རྒྱུས་ཀྱི་དེ། དེ་སང་ནང་ནས་ཡང་ད་མུ་མཐུད་ནས་གསུང་བཤད་པ་ད་ཁོ་ཚ་སོ་ག་འདྲས་ན་སོ་ག་ཟིན་ཁོ། ཚ་རྒྱུར་ད་ལ་སང་ཉིན་གནངས་ཉིན་ནས་མུ་མཐུད་བཤད་གི་ད་ལ། ཁྱེད་རྣམ་པ་རྦད་དེ་འབྲེལ་བ་རྩ་བ་ནས་མ་གནང་ཨ་ལ། དེབ་དེ་ག་ཚད་གི་མ་རེད། དེབ་དེ་ག་ཚད་ཐོས་པ་དེབ་གཅིག་བཤད་གི་རེད་ད་ད་དོ། ལོ་སི་ལོ་ལོ་ལོ། དེབ་གཅིག་ག་བཤད་གི་མ་རེད་ད་ལ། དེབ་ད་ད་དེའི་སྒང་ལ་ད་དོ་ཐོས་པ་དེབ་གཅིག་བཤད་གི་རེད་ལ། སྣང་དག་ཡོད་མ་རེད། ལོ་ལོ། དོ་སི་རེད། དང་པོ་དེ་ནི་གང་པ་ཤེས་ཚང་ད་ཡང་ད་12གཉིས་མཉམ་ཙམ་གྱི་བགྲོ་གླེང་བྱས་བྱས་ཞུ་གོ་ལ། དེ་མི་འདུག་ག་འདྲས་བྱས་པ། གྲུ་བ་ཡང་ཕྱིན་ཚར་ཙི་དེ་ཡང་ལས་ཕྱིན་ནས་ངའི་ཐད་གཏོང་ཧབ་དེ་གང་བཀག་སོང་། འོ་འདི་ག་རྩ་ལྟ་མ་རྩ་རྩ་ལེན་པའི་རྒྱུ་ནི་མི་འདུག་ང་ཞུ་ཤེས་ཁྱོད་ཡོད་ཅིང་རྩ་ཡི་ཁ་པོ་ཨོ་ཙི་ཡོད་ལྟད་མོ། འདི་ད་དེབ་ག་ཚོད་ཚོང་གི་འདུག་ད། ཨོ་ཙི་འདུག་ འདུག་ལ་ཨོ་ཙི་འགྲོ་གི་འདུག་ད། ལགས་སོ་ལགས་སོ། ད་ངས་ནི་ཉོ་ཚར་བ། རེད་རེད་རྒན་ལགས་རེད་ལ། ད་ཨོ་ཙི་ར་ཅིག་འགྲོ་བསྡད་ཀྱི་འདུག་ད་ང་ཚོ་མི་གྲངས་དེ་སྔོན་ལ། 150་དེ་གང་མགྱོགས་ལོངས་རོགས་བྱས་ན་བསམ་གྱི་འདུག 150་དེ་ཡར་ལོངས་སོང་ན་ང་ཚོ་ཨ་ནི་ད་མགྱོགས་པོ་རེད་འདུག་བ། མི་གྲངས་ཞེ་དྲག་ལྷག་མི་འདུག་མི་གྲངས་དེ་ཡར་ལོངས་སོང་ན་ཨ་ནི་ང་ཚོ་ཚོགས་པའི་ནང་ལོགས་དེ་ལྷོད་ལྷོད་བྱས་བྱས་དེབ་དེ་དེ་ནས་མར་ལ་ངས་འགྲེལ་བཤད་ཁ་ཁ་ཅིག་བརྒྱབ། དེབ་དེ་གི་སྐོར་ནས་ཨ་ནི་དེབ་དེ་ངས་མགོ་ནས་རྐུབ་ཙེ་ཅིག་བཤད་ཀྱི་རེད་བ། དེ་གི་རྗེས་ནས་ཨ་ནི་ང་ཚོ་མཉམ་དུ་བགྲོ་གླེང་ཅིག་བཟོ་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་གྱི། ཐད་གཏོང་ནང་ལ་བགྲོ་གླེང་བཟོས་ནས་འདྲ། ཡང་མིན་ན་རྦད་དེ་ཚོགས་པ་ཁོ་རའི་ནང་ལོགས་ལ་ང་ཚོ་དེབ་དེ་གི་སྐོར་ནས་བགྲོ་གླེང་ཅིག་བཟོས་ན་སྐྱིད་པོ་ཞེ་པོ། ཁ་སང་གི་རྒན་དེ་འདྲ་བྱས་ཉིན་ས་མེད་རེད། ཁྱེད་རང་གི་དེབ་བཟོ་བྱས་མར་བཙོང་དགོས་ས་རེད། ལོ་སི་ལོ་ལོ། ལོ་ལོ། དེབ་རང་དེ་པར་ཡག་དེ་ལས་སླ་པོ་རེད་ཤག་ལ། དགོངས་པ་ཅིག་མཁྱེན་བརྩེ་བྱུང་བ་དང་ལམ་སང་རེད་ཤག་པར་གྱི་འདུག་ཁོ་དེ་ག་རེ་ཟེར་དུས་ལོ་རྒྱུས་ཀྱི་དེབ་དང་དེ་ཚོ་ཡིན་ན་བན་ཆང་ལེན་དགོས་པ། དྲི་བ་ཅིག་ཤོད་ཟེར་ཕར། བཙོང་རྒྱག་མེད་ན་དེ་ནི་དེབ་དེ་ཨོ་སུ་འགྲོ་ས་རེད་བ། དེ་ས་གནས་ལ་བསྐུར་ཡག་ད་དེ་གའི་རྙོག་དྲ་ས་རེད་འདུག་ད་ལྟ་དེ་མང་ཆེ་ད་ལྟ་བརྡ་འཕྲིན་དུས་ཚོད་ཅིག་ཆ་འཕྲུལ་དེབ་དེ་ག་ཅིག་ཡོད་པ། ཨོ་རེད་རེད། ཁོ་ལམ་སང་སླེབས་ཀྱི་རེད་བ། ལམ་སང་སླེབས་ཀྱི་རེད། ཨ་ནི་ལྟ་བདེ་པོ་རེད་བ། ཨ་ནི་སོ་སོ་བག་ཚོད་ཅིག་ཆ་བཞག་ཨ་ནི་སོ་སོ་ག་དུས་ལྟ་སྙིང་འདོད་ན་ལྟ་ཡག་རེད་བ། ད་ངས་མགོ་ནས་མཐར་ཀློག་ཚར་མིན། སྙན་པོ་རེད་འདུག་བ་ལ། སྙན་པོ་འདུག་ད་ང་དང་པོ་ཐེངས་མ་དང་པོ་བལྟས་དུས་ཁོ་མགོ་ཚོས་ལ་མ་ཚོས་ལ་ཅིག་ཅིག་ཁོ་ག་རེ་ཡིན་ན་བསམ་གྱི་ཨ་རྒྱུག་མ་རྒྱུག་ད་ནི་འགའ་མགོ་ནས་མ་འགའ་ནས་མ་ཅིག་བལྟས་པས་འདི་ན་ངས། འདུག་ཡག་པོ་འདུག་དེབ་ཟེར་ཡག་དེ་ང་ཡང་ཡོང་གི་ཡོད་དེ། དེབ་ཟེར་ཡག་དེ་ལ་ང་ཡང་དེབ་ག་རེ་བལྟས་ན་ལ་དེབ་ཐེངས་མ་གཅིག་བལྟས་ན་ཁོ་ཐག་ཆོད་ཆུག་མེད། དེབ་དེ་གཅིག་བལྟས་ཐེངས་མ་གཅིག་བལྟས་པའི་ཤུ་བལྟས་དུས་ཙམ་པ་ལ་མགྱོགས་པོ་འདྲ་པོ་ཞིག་ཀློག་བྱས་ཐེངས་མ་གཅིག་བལྟས་དེ་དུས་གོ་བ་ཟེར་ཞེ་དྲག་འཁྲུལ་གི་མི་འདུག་ཨ་ནི་ཐེངས་མ་གཉིས་པ་དེ་རང་ཆ་གཅིག་ཀློག་གི་ཡོད། ཐེངས་མ་གསུམ་པ་དེ་གཅིག་ཀློག་ཡོང་དུས་ཨ་ནི་གྲོད་ཁོག་རྦད་དེ་ལོག་ག་རེ་ཤག་སོ་སོ་ཕིའི་ནང་ལོགས་སླེབས་ཡོང་ཚང་མ་ཞིག་ལ། ངས་ཐེངས་མ་བཞི་ལྔ་ཙམ་གཅིག་ཀློག་ཚར་ཡོད་ད་དེབ་དེ། དེབ་དེ་སྙན་པོ་ཡོད་རེད་ད་ལ། ཨ་ལེ་ལོ་སི་ལོ་ལོ། དེབ་དེ་དཔེ་མི་སྲིད་པའི་སྙན་པོ་ཡོད་རེད། ལོ་ལོ། ད་ལྟ་དེབ་གྲགས་པ་དེ་ཚོ་ཡང་མིན་ན་སྲིད་ཀྱི་ཐོག་ལ་ཡོད་ན་རྒྱལ་ཁབ་སྐད་བཀག་ཆོས་ཀྱི་སྒང་ལ་ཡོད་ན་ཆོས་ལུགས་པ་ཁོ་ན་ཚོ་སྐད་བཀག་ཨ་ལེ་དགེ་འདུན་ཟེར་དེ་ག་རེ་དེ་རེད་དགེ་ར། ཚུལ་འཆལ་གཤིན་རྗེ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ད་དེབ་དེ་ཡག་པོ་འདུག་ཨ་ནི། བུ་ཆུང་དཀར་ནག་དེ་རེད་ལ། རྫི་མ་བ་ཤ་ཆེན་ནོ་ས་དེ་རེད་ལ། སྐད་འཕྲིན་སྡོམ་ཞུ་ད་ལ། ངས་གཙོ་ཕིང་དང་པོ་དེ་གང་དེ་ལ་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ནས་སྡོམ་ཕེ་ཞུ་ད་ལ། ཁྲོ་ཨང་གྲངས་དེ་དེབ་ལོག་དེ་ཡོད་རེད། ངས་ཀྱི་ད་ལྟ་སྐད་འཕྲིན་སྡོམ་ཡག་དེ་ཨང་གྲངས་དེ། གཙོ་ཕིང་དང་པོ་ཞིག་འདུག་བ་ལ། ངའི་བརྩམས་བྱ་དང་པོ་ཞིག་འདིའི་ནང་ལོགས་དེ་ལ་ཡོད་རེད། དོ་དབྱིངས་ད་ལྟ་གཙོ་ཕིང་དང་པོ་ད་ག་རང་སྒང་ལ་ཁ་པར་ཨང་གྲངས་ཤོར་རེད། 13638919763བྱས་རྒྱོ་ཆེ། འོ་ན་གྲུབ་པ་ལ་མཉམ་དུ་ཞུགས་བྱ་བདག་གིས་ཀྱི་ག་འདྲ་དེ་ལ། འཕྲོད་དེབ་ཀྱི་ལ་གཅིག་བལྟས་སུ་བྱས་ག་འདྲའི་ནོ་དེ། ལགས་སོ་ལགས་སོ། འཕྲུལ་དེབ་འཁྲུག་པོ་ཡོད་རེད་ལ། ད་འཁྲུག་པོ་ཡོད་རེད་ཤེས་པས། དངོས་གནས་ད་ག་ལ་གང་འཚམ་གྱི་ཅིག་ཆོས་ལུགས་ལ་དད་པ་བྱེད་མཁན་ཡིན་ན་ལས་ཀའི་ཅིག་གཉིད་སད་ཡག་འདྲ་པོ་ཅིག་ཡོད་རེད་ཁོ། ག་རེ་ཡོད་རེད་ཟེར་དུས་ཙམ་པ་ཆོས་ལུགས་རང་གི་འགྲོ་སྟངས་འདི་ཚོ་རྦད་དེ་ཁ་གསལ་པོ་ཞིག་རྒྱབ་ཤོག་རེད། 西藏白羊寨单身山猪后面什么都不是，好像小伙子。ག་རེ་ལབ་ཡིན་ན་ལབ་ངོ་། འདུག་སེ་རེད། ཨ་ནི་ཁྱེད་ཚོ་དགོས་མཁོ་ཡོད་རྒྱུ་ཡོད་ན་གང་མགྱོགས་ར་བུ་འབྲེལ་བ་གནང་རོགས་གནང་། མི་གྲངས་150་ལོངས་ན་ནི་བཙོང་མེད་ལ། ཁ་སང་ཚུགས་གཅིག་བྱས་དེ་བ་ཧ་གཅིག་བྱས། ཨང་ཐོ་མེད་རོགས་ན། ད་སྔ་དྲོ་ད་50་ལོ་ཞིག་ད་ནས་ཡོད་བསམ་དེ་ཡོད་ད་ན་མེད་ར། ནོ་ནོ་ནོ། རང་ཡང་རང་ད་ཉི་མ་རྟག་པར་རེ་ཞིག་ང་ལ་སྒོར་མོ་50་50་50་ཕུལ་ཤོག་ཨ། དེ་རྒྱུ་མཚན་ག་རེ་ཟེར་ན་ཅི་ཐང་ཐུབ་ཀྱི་རེད་ཉི་མ་རེ། ཨ་ནི་ཁྱེད་རྣམ་པ་བ་དེ་ཉོ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་རོགས་གནང་ལ། གོང་ཚད་དེ་ནི་འཚམ་པོ་ཡིན་ལ་མཐོན་པོ་གས་མེད་དངོས་གནས་ཡིན། དེབ་དེ་དང་པོ་ཡར་པར་ཡོང་གི་ཟེར་དུས་དེབ་རང་ལ་དཀོན་མཆོག་གསུམ་སྐྱག་རྫུན་མ་ཁྲི་1་སྤྲད་འོག་ཟེར་ཉན་འདུག་ཁྲི་2་སྤྲད་འོག་ཟེར་ཉན་འདུག་ཨ་ནི་ཞུ་དགོས་ཡ་ག་རེ་རེད་ཟེར་དུས་ཚང་མ་ལོ་ལ་ལྟ་ཡ་ཅིག་དང་གཅིག་རག་རོགས་བྱས་ན་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ད་དུས་ཚོད་མང་པོ་ཅིག་བཏང་གི་རེད་བ། ད་ང་ཚོ་ཨ་ནི་དེབ་ཅིག་བྲིས་དགོས་བྱུང་ན་ཤོག་གྲངས་300་ལྷག་ཙམ་ཅིག་མི་གཅིག་གིས་བྲིས་དགོས་བྱུང་ན་ལས་ག་ཚད་ལས་ཀྱི་རེད་བ། ཨ་ནི་དེ་ད་ག་སེ་ཅིག་ཉབ་ཆོ་ཉོབ་ཆོ་བྲིས་པས་མ་བྱུང་ཁོ་དེ་བསམ་བློ་བཏང་དགོས་རེད། དེ་འདྲའི་འདྲ་པོ་བྱས་སྤྱི་ཚོགས་སྒང་ལ་བཀྲམ་ཐུབ་ན་བསམ་བྱས་བྱས་རེད་བ། ཁོ་རང་གིས་མི་མང་པོ་ལ་ཕན་ཐོགས་ན་བསམ་བྱས་བཀྲམ་པ་རེད་བ། ཨ་ནི་དེའི་རྗེས་ལ། ཨ་ནི་ཁོ་རང་གི་བསམ་དོན་མ་འགྲུབ་པ་ལ་མར་གཏེར་ལ་སྦས་པ་རེད་བ། དེ་ཡིན་དུས་ད་ལྟའི་གི་དུས་ཚོད་ལ་དཔེ་དཀོན་རེད་བ། ཁོ་དཀོན་པོ་རེད་བ། ད་ལྟ་མང་དྲགས་བྱས་བྱས་ག་ག་སྐྱེས་མ་རེད་བ། དཀོན་དྲགས་པའི་སྐྱོན་རེད་བ། འདི་ཡིན་དེ་དུས་ཙམ་པ་ལ་ནི། གོང་ཚད་དེ་ཚོ་ནི། བསྟན་འཛིན་བསམ་གྲུབ་ལགས་ཁྱེད་པོ་ཡིན། དེབ་དེ་འདྲ་ཅིག་བཙོང་གནང་འདུག་དེ་ཅིག་སྐོར་ལམ་སང་གོ། ལགས་སོ་ལགས་སོ་ལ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 ོ་ཀྱིན་ལ་ལ་སེ་ལ་ཨ་ནི་ཁུག་མ་སྐུ་ཕེབས་ཞུ་ད་ལ་ཉེ་དེ་ནས་མ་ལམ་སང་སྐུ་ཡོང་ལ། ཡུལ་ཨ་མེ་རི་ཁ། ཨ་ནི་ཀོང་ཀྲུ་མེད་མི་འདི་གས་ཀྱི་ཀོང་ཀྲུ་རེ་རེ་བཟོས་རེ་གནང་རོགས་ང་ཚོ་འདུག་སེ་བྱས། ཨ་ནི་ང་ཚོ་ཡག་པོ་འདུག་ཨ་ནི་ཁྱེད་རྣམ་པ་གི་དེབ་ར་དུས་ཚོད་རེ་ཚར་རེ་ཚར་ཉོས། དེ་ང་བཟོས་ཚར་བ་རོགས་ཨ་ནི་འདི་འདྲའི་ལས་ཚེ་བྱས། 那个书分享一下是ག་རེ་ཟེར། ཁ་ཤས་མི་སྟབས་བདེ་པོ་རེ་བཤད་ཀྱི་འདུག 分享一下是ག་རེ་འདུག་ཡོད་ཡོད། དེ་ལྟར་ལུས་ཡིན་ཡང་། ལགས་སོ་ལགས་སོ་ཁྱེད་རང་ལོ་ལོ་ལ་ཨ་ནི་གོང་ཚད་དེ་150་རེད་ཤག་ལ་ཨ་ནི་ཁྱེད་རང་གཟིགས་གནང་ན་དངུལ་དེ་སྐུ་ཕེབས་ཞུ་དང་ལམ་སང་སྐུ་ཡོང་གི་རེད་ལ། ཨ་ནི་ཁྱེད་རྣམ་པ་དེ་ཚོ་དགོས་མཁོ་ཡོད་ཀྱོག་ཡིན་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལ། གཅིག་བྱས་ན་སང་ཉིན་གནངས་ཉིན་དགོང་དག་ནས་རྫོགས་པ། གོང་ཚད་ནི་དཔེ་འཚམ་པོ་ཡིན། ཨ་ནི་ཁ་པར་འདྲ་ཧ་མ་གོ་ཀྱོག་དེ་འདྲའི་ད་ལྟ་དེབ་ཀློག་ནས་བཙལ་མ་ཐུབ་མཁན་དེ་འདྲའི་འདུག་ན་ཡང་ང་གསུང་གནང་ཤོག་ཨ་ལ་ངས་དེ་ནས་མར་རེ་རེ་བྱས་བྱས་སྤོས་ཡོང་། སུ་རེད་གཅིག་གཉིད་ཁུག་བསྡད་ཤག་རྐུབ་བཀྱག་ག་གི་རེད་འདུག་ལ། གཉིད་ཁུག་ཀྱོག་དེ་རྐུབ་བཀྱག་ག་གི་རེད་འདུག་གཟིམ་མ་གནང་། རྐུབ་བཀྱག་སྒང་ལ་ཡང་གཟིམ་བསྡད་ན་ཆོག་ག་རེད། རྐུབ་བཀྱག་སྒང་ལ་ཉལ་བསྡད་ན་ཆོག་ཡོད་མ་རེད་ད་ལ། ཉལ་ན་དངོས་གནས་དྲང་གནས་ནང་ལ་ལྷོད་ལྷོད་བྱས་ཉལ་ན་སྐྱིད་ཤོས་རེད། རྐུབ་བཀྱག་འདི་གི་ཐད་གཏོང་ནང་ལོགས་ལ་ཡོང་མི་ཐད་གཏོང་ནང་ལོགས་ལ་ཧོང་ཧོང་སེ་ཉལ་བསྡད་ན་ཁྱད་མཚར་ཆོག་རེད་དེ། ལེན་པོ་འདྲ་པོ་ཅིག་ཡོད་མ་རེད་ལ། མི་ཡག་པོ་རེད་བ། མི་ཡག་པོ་གི་བྱེད་སྟངས་ཅིག་ཁྱད་མཚར་ཆགས་ཡོང་གི་རེད་ད། ཡོང་ཡོང་འོ་ས། ཨ་ནི་དོ་དགོང་ཨོ་ཙི་ཉོས་འགྲོ་གི་འདུག་ཨ་ནི་ཁྱེད་རྣམ་པ་ད་དུང་དགོས་མཁོ་ཡོད་ཀྱོག་དེ་གས་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལ། ཨ་ནི་ཁྱེད་རྣམ་པ་ལག་པ་ལ་དེབ་དེ་འབྱོར་བ་དང་ལྷན་ཅིག་ཏུ་ང་ཚོ་ཡང་ཚོགས་པའི་ནང་ལོགས་ལ་ཡར་ཞུགས་ན་ཚོགས་པའི་ནང་ལོགས་ལ་ཞུགས་ཡ་ཡོད་རེད། ཚོགས་པའི་ནང་ལོགས་ལ་ཡར་ཞུགས་ཡང་ལྷོད་ལྷོད་བྱས་བྱས་པས་ཚོགས་པའི་ནང་ལོགས་ལ་ང་ཚོ་ངས་དེ་ནས་མར་སྒོ་ནས་རྐུབ་ཙེ་ཅིག་ཆ་ཚང་གཅིག་སྒྲ་འཇུག་བྱས་བྱས་བསྐུར་ཡོང་གི་རེད། དེའི་རྗེས་ལ་ཨ་ནི་ཡང་ང་ཚོ་མཉམ་དུ་ལ་དེབ་དེ་གི་སྐོར་ནས་བགྲོ་གླེང་ཅིག་བཟོ་གི་རེད། མཉམ་དུ་བགྲོ་གླེང་ཅིག་བཟོས། ཨ་ནི་སྐྱིད་པོ་དངོས་གནས་འདི་ཡོད་རེད། ལོ་རྒྱུས་ཚོགས་པའི་ནང་ནང་འཇུག་གནང་རོགས་ཞེས་ཏན་ཏན་འདི་བསམ་རོགས། དེ་དངོས་སྐོར་མ་འདུག་ཀོ་ག་ཚོད་སྐོར་གི། ལོ་ལོ་ཀན། ག་གི་ཟེར་གི་ནང་ལ་ད་ལྟ་པ་ཚབ་པ་སངས་དབང་འདུས་ཀྱི་ད་ལྟ་ཉེ་རབས་སྒེར་པ་གི་ལོ་རྒྱུས་བཤད་ས་དེ་གི་ཚོགས་པ་དེ་ཟེར་གི་ཡོད་དམ་ཡང་ན་ང་ཚོ་ད་ལྟ་འཕྲུལ་དེབ་དེ་ཟེར་གི་ཡོད་པ་ལ། འཕྲུལ་དེབ་དེ་ཡིན་ན་འཕྲུལ་དེབ་དེ་ལ་གོང་ཚད་150་རེད་ཤག་ལ། ད་ལྟ་ལོ་རྒྱུས་བཤད་ས་དེ་ལ་སྒོར་མོ་20་རེད་ལ་20་རེད། ད་རང་ཁ་པར་བརྒྱབ་པའི་རྗེས་ཧ་གོ་མ་བྱུང་། དེང་སང་གང་མང་གནང་ཤོག་ཨ་ལ། དེང་སང་གང་མང་གནང་ཤོག་ཨ་ལ། དེང་སང་གང་མང་གནང་། ཨ་ནི་ང་ཚོ་ད་དུང་མི་ལྔ་ཅིག་གིས་རྒྱབ་སྐྱོར་ཞིག་གནང་དང་ལ། མི་ལྔ་ཅིག་མི་ལྔ་ར་ལྔ་གིས་རྒྱབ་སྐྱོར་ཞིག་གནང་དང་། དེའི་ནང་ལོགས་ད་ལྟ་མི་230་འདུག་བ་ལ། དེའི་ནང་ལོགས་ནས་མི་ལྔ་ར་ལྔ་གིས་ཨ་ནི་དེབ་ཅིག་གཟིགས་གནང་དང་ལ། ཨ་ནི་ང་ཚོ་དོ་དགོང་ཐད་གཏོང་འདི་དེ་འདྲས་བཞག་ཨ་ནི་སང་ཉིན་ནས་ང་ཚོ་ཡང་ལྷོད་ལྷོད་བྱས་བྱས་ཡིན་ད་ལ་བགྲོ་གླེང་། མི་ལྔ་ར་ལྔ་གིས་རྒྱབ་སྐྱོར་ཞིག་གནང་དང་ལ། མི་གཅིག་བྱུང་སོང་། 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 ད་དུང་མི་བཞི་བསྡད་ཤག་ལ། མི་བཞི། ཡོང་ཡོང་ཟེར་ཡ་དེ་ག་ཨང་ལྔ་ཞིག་རྒྱབ་འདུག་དེ་ཡིན་དུས་མི་ལྔ་གིས་རྒྱབ་སྐྱོར་ཞིག་གནང་དང་ལ། ཡང་ང་ཚོ་ཚད་གཞི་འདྲ་བ་ཅིག་སླེབས་ཚེ་བིན་ན་ཡག་འདུག་བ་ལ། ཨོ་ཁམས་བཟང་ཁམས་བཟང་ལགས། ཚད་གཞི་འདྲ་པོ་ཅིག་མི་ལྔ་ལོངས་ན་ཡག་པོ་ཞུ་འདུག་བ། ད་ནི་སྐད་དེ་ནི་བསམ་ནས་ག་རེ་བྱེད་ཀྱི་ཡོད་ད། ད་ལྟ་དེབ་ར་བཙོང་བསྡད་ཡོད་ད་ལ། ཁ་ལག་ཟས་ཚར་བས། ཁ་ལག་ཟས་ཚར་ལ་ཟས་ཚར། ཐེངས་མ་དྲངས་ནི་མེད་ད། ཆམ་པ་དྲག་ཤག་ལ་ད་དཔེ་སི་སང་སང་དཔེ་ལྕགས་ར་བོ་ཆགས་ཤག་མི་ཐང་པོ། ཨ་ལས་དེ་བོ་ཆགས་ཤག་མི་ཐང་པོ་ད་པར་ཤི་ཐང་པོ་དཔེ་ལྕགས་ར་བོ་ཆགས་ཡོང་གི་འདུག་ཨ་ནི་སྐུ་ཚེ་ཏོག་ཙམ་མང་ཙམ་བརྟན་དགོས་ད་ནི་ཡག་པོ་ཡོད་ད། ད་སྐུ་ཚེ་རྒྱལ་མཚན་བརྟན་སོང་སྨོན་ལམ་འདྲ་བོ་རྒྱག་ག་ཆུག་ད་ལ། ང་ཚོ་དེ་ནི་དེ་ཡོང་གི་མ་རེད་ད་ཡ། སྐུ་ཚེ་མ་བརྟན་པས་ན་དེ་ནི། སྤྱི་ཚོགས་ཀ་ཡང་ཐ་མ་མང་པོ་དེ་ངར་ད་རང་མ་བསྡད་པས་ན་ཡང་། རེད་རེད། སྐུ་ཚེ་མ་བརྟན་ན་དཔེ་ས་ཡོད་རེད་བ་ལ། མི་གཉིས་བྱུང་སོང་། མི་གཉིས་བྱུང་སོང་། ད་དུང་མི་གཉིས་བྱུང་སོང་། མི་གསུམ་རང་གསུམ་གྱིས་རྒྱབ་སྐྱོར་ཞིག་གནང་ད་ལ། མི་གསུམ་རང་གསུམ་གྱིས། ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་དེ་འདྲ་མི་གསུམ་རང་གསུམ་གྱིས་རྒྱབ་སྐྱོར་ཞིག་གནང་ད་ལ། མི་གསུམ་རང་གསུམ་གྱིས། ང་ཚོ་དགོང་དག་གཅིག་ལ་10་ཙམ་བྱུང་ན་ཡག་པོ་འདུག་བ་ལ། མི་གསུམ་རང་གསུམ་གྱིས་རྒྱབ་སྐྱོར་ཞིག་གནང་ད་ལ། མི་གསུམ་རང་གསུམ་གྱིས། ཟེར་མ་ཅི་ཧྲི་ཚ། ད་ལྟ་ངའི་འཕྲུལ་དེབ་དེ་རྒན་ལགས། འཕྲུལ་དེབ་དེ་ད་ལྟ་བཙོང་དང་བཙོང་བཞིན་པའི་སྒང་རེད་བ་ལ། འཕྲུལ་དེབ་དེ་ད་ལྟ་དེ་རེད་ལ། ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་ཀྱི་བུ་ཆུང་དཀར་ནག་གི་བདེན་རྫུན་འབྱེད་པ། ཨ་ནི་ཅིག་བུ་ཆུང་དཀར་ནག་ཟེར་ཡ་ཞུ་བ་ལ། དེབ་འོ་དེ་རེད་ལ། ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་གནང་བའི་གི་དེབ་དེ་རེད་ལ། དེ་འཕྲུལ་དེབ་རེད་ལ། འཕྲུལ་དེབ། དེབ་དེ་ད་ལྟ་2000་ལོ་ཡར་མར་ལ་གཏད་རབས་པས་ད་ལྟ་ཡར་བཏོན་བཞག་རྒྱུ་རེད་བ་ལ། དེ་ཨ་ནི་ད་ལྟ་བཙོང་གི་ཡོད་པ་ལ། དེ་ཡིན་དེ་དུས་ཙམ་པ་ལ་ནི་མི་བཞི་རང་བཞི་གིས་ད་དེ་ནས་མི་བཞི་ཟེར་ད་མི་གསུམ་མི་གསུམ་གྱིས་རྒྱབ་སྐྱོར་བྱེད་གནང་རོགས་གནང་ལ། གཟིགས་རོགས་གནང་། གཟིགས་པར་ད་རྡོག་རྡོག་བྱས་ན་ཉོ་རོགས་གནང་ཟེར་བ། དགོངས་དག་རེད་ལ། ང་ཚོ་མི་10་ཙམ་10་ཙམ་ཉོ་ན་ཡག་པོ་འདུག་ཨ་ནི་འདི་བར་མཚམས་ནས་150། འོ་དེ་ཁོ། བརྒྱ་དང་ག་ཚད་རེད་ཅིག་བྱུང་ཡ་བྱུང་བསྡད་ཡོད་རེད། བརྒྱ་དང་། མདང་དགོང་འདི་གའི་བསྡོམས་པས་120་30་བྱུང་བ་འདྲ། 120་ཙམ་བྱུང་བ་འདྲ། དེ་ཡིན་དུས་ད་130་ཙམ་བྱས་མི་གསུམ་ལས་ལྷག་མི་འདུག་མི་30་དགོས་ཀྱི་འདུག་དེ་ཡིན་དུས་མདང་དགོང་དེ་ང་ཚོ་མི་བདུན་བརྒྱད་ཅིག་གིས་མ་གཞི་ཉོས་མ་སོང་། དེ་ཡིན་དུས་མི་གསུམ་རེ་གསུམ་གྱིས་རྒྱབ་སྐྱོར་ཞིག་གནང་རོགས་གནང་། ཨ་ནི་ང་ཚོ་མི་10་དེ་ལོངས་པ་ད་ག་ཨ་ནི་ཐད་གཏོང་དེ་བཞག་ཨ་ནི་སང་ཉིན་དགོང་དག་ནས་ཡང་ང་ཚོ་བགྲོ་གླེང་ལྷོད་ལྷོད་བྱས་བཟོ་དེ་བྱེད་དགོས་བསམ་སོང་། གོང་ཚད་འདི་ད་ལྟ་150་རེད། ཁོང་རྣམ་པ་གིས་ད་ལྟ་གཟིགས་འདུག་བ་ལ། ཚང་མ་ལོག་གིས་150 50 50་རེད་ལ། གོང་ཚད་འདི་ད་ལྟ་འདི་རེད་ལ། 150་རེད། 150་དེ། 150 50 50་རེད། དོ་དགོང་དེ་ཁོང་ཚོ་ཁ་ཤས་ཅིག་གིས་རྒྱབ་སྐྱོར་གནང་སོང་བ་ལ། ཁུ་བ་འདི་གར་ཆུ་དང་ཉེ་དུས་དེ་ཞག་རྩི་རེ་ཞིག་དགོས་ཤག་ལག་པ་ཞག་རྩི་དགོས་ཤག་ད་ཡང་མི་གཅིག་གིས་རྒྱབ་སྐྱོར་གནང་སོང་ལ། མི་གཅིག་གིས་རྒྱབ་སྐྱོར་ཡོད་ད། དེ་ཡིན་དུས་ཨ་ནི་མི་གཉིས་ལས་ལྷག་མ་སོང་ལ། ད་མི་གཉིས་ར་གཉིས་དེ་ཡི་ག་གཅིག་རྒྱབ་སྐྱོར་ཞིག་གནང་ད་ལ། རྣམ་པ། ཨ་ནི་མི་སྒེར་ར་ཡིན་ན་ར་150་ཟེར་དུས་ཅིག་དེ་འདྲའི་ར་ཅིག་རེད་བ་ལ། ང་ཚོ་དངོས་གནས་དྲང་གནས་ཅིག་དཔེ་ཀློག་འདྲ་པོ་བྱེད་ཡ་ད་དེ་དགའ་ཞེན་ཡོད་ཀྱོག་ཡིན་ན། ཨོ་150་རེད་ལ། 150་རེད་ལ་ཁྱེད་ལ། སོ་སོ་སྒེར་གྱི་ངོ་ཐོག་ནས་150་ཟེར་དུས་མི་སྒེར་གྱི་ངོ་ཐོག་ནས་སྒེར་དེ་འདྲའི་ར་ཅིག་རེད། ད་ཡིན་ནའི་ལས་ཀའི་ང་ཚོ་ངོ་ཐོག་ནས་ཡིན་ན་དེ་གི་བར་དུ་ནས་ལས་ཀ་ཅིག་ལེན་པ་རེད། དེ་གའི་འཕྲུལ་དེབ་དེ་གའི་བཟོས་པ་རེད། ཨ་ནི་འདི་བར་མཚམས་ནས་ཨ་ནི་དཀའ་ངལ་འདྲ་བོ་ག་ལ་གང་འཚམ་བྱུང་བ་རེད་བ་ལ། དེ་ཡིན་དེ་དུས་ཙམ་པ་ལ་ཡང་ཅིག་ལས་ཙི་ཅིག་མ་བྱུང་ན་ཡང་ང་དམིགས་བསལ་གྱི་དེ་བ་ཅ་ལག་གཞན་པའི་ཞེ་པོ་ཅིག་བཙོང་ཡ་ནི་ཡོད་མ་རེད་བ། ད་ཁྱེར་དེབ་དེ་བཟོ་དགོས་པ་རེད། ཨ་ནི་ད་ལྟ་དེབ་གཞན་པ་ཅིག་བཟོ་དགོས་པ་རེད། དེབ་དེ་ད་ལྟ་བང་ཆེན་ད་དུས་ཚོད་དུ་རག་རྒྱུ་རེད། དེ་ཡ་ནི་སྒུག་བསྡད་ཡོད་རེད་བ། ཨ་ནི་དེ་འདྲས་མ་ཤེས་ང་ལ་གཞན་པའི་བཙོང་ཡ་ནི་ཡོད་མ་རེད་ལ། སྙེ་མ་ཧང་གོ་ཅིག་བཙོང་ག་བྱས་ཡོད་རེད་རེད་བ། དེ་སྙེ་མ་ཐད་གཏོང་ནང་ལ་དེ་ནི་ཡོང་གི་མི་འདུག་ཚོང་དེ་ཚོ་ང་དང་ལེན་པོ་ཅི་ཡང་མི་འདུག་ཚང་པོ་མི་འདུག་ཅིག་ཞག་རྩི་འདྲ་པོ་དང་དེ་འདྲས་བཙོང་། ཨ་ནི་ང་ར་དགའ་ཤོས་བྱེད་ཡ་དེ་དཔེ་ཀློག་འདྲ་པོ་ཡིན་དེ་དུས། ཨ་ནི་ང་ཚོ་ག་རེ་རེད་ཟེར་དུས། ཡིད་ཀྱི་ཡོན་ཏན་ཀུན་གྱི་གཞི། ལྟོ་གོས་འཚོལ་བའི་ཐབས་མ་ཡིན་ཟེར་ཡ་ཞུ་བ། ས་པཎ་གྱིས་འདི་ནང་བཞིན་བྱས་བྱས་ཁོ་རའི་གི་ལམ་ཁ་ནས་ཨ་ནི་སོ་སོའི་གི་ཅིག་ཁ་དེ་གའི་གསོ་དགོས་འདུག་བ། དེ་ཡིན་དེ་དུས་ཙམ་པ་ལ་ཨ་ནི་ཅིག་ཚང་མས་གི་དུ་བ། འདི་འདྲའི་གི་ལམ་ཁ་ནས་སླེབས་ཚེ་ཅིག་ཁྱེད་རང་ཚོ་ལ་ཡང་དཔེ་ཀློག་ལ་དགའ་ཞེན་ཡོད་བསྡད་པ་འདི་ཚོ་ལ་ཕན་ཅིག་ཐོགས། ང་རང་གི་ངོ་ཐོག་ནས་སོ་སོའི་གི་ཨ་ནི་ཁ་གསོ་ཐུབ་པ་དང་རྒྱབ་འགྲོ་ཐུབ་པ་དེ་འདྲའི་འདྲ་པོ་བྱུང་ན་ཡག་པོ་ཡོང་གི་འདུག་ལ། ད་མི་གཉིས་ར་གཉིས་ཀྱིས་རྒྱབ་སྐྱོར་ཞིག་གནང་རོགས་གནང་ལ། མི་གཉིས་ར་གཉིས་རེད། ད་རྐང་གཉིས་ར་གཉིས་ཀྱིས་ལོངས་སོང་ལ། ད་རྐང་གཉིས་ཀྱིས་དོ་དགོང་ཚད་ཞིག་ལོངས་སོང་། རྐང་གཉིས་ཀྱིས་ཚད་ཞིག་ལོངས་སོང་ལ། རྐང་གཉིས་ཀྱིས། ཨོ་ལགས་སོ། རྒན་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། བཀའ་དྲིན་ཆེ། ད་གཅིག་རག་སོང་། ད་གཅིག་ལས་ལྷག་མ་སོང་། གཅིག་དེ་དངོས་གནས་རྒྱབ་སྐྱོར་ཞིག་གནང་རོགས་གནང་ལ། ནམ་རྒྱུན་ནས་ཅིག་ཞེ་པོ་ཅིག་ང་མི་ལ་རྒྱབ་སྐྱོར་བྱེད་རོགས་ཟེར་ཡ་དགའ་པོ་ཟེར་གྱི་མེད་ལ། ཡིན་ན་ལས་ད་རེས་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་དེ་ག་ཡིན་ད་ལ། ཡང་དགོས་མཁོ་རྩ་བ་ནས་མེད་ཀྱོག་དེ་ག་ཡང་ མཚམས་བཞག་ན་ཡང་འགྲིག་གི་ཡོད་ལ་རེད་བ། ངལ་གསོ་བརྒྱབ་ནའི་ལས་ད་ངལ་གསོ་ཡིན། དམིགས་བསལ་གྱི་ང་ཚོ་བགྲོ་གླེང་ད་དེ་མེད། ཨ་ནི་མི་གཅིག་གིས་རྒྱབ་སྐྱོར་ཞིག་གནང་རོགས་གནང་། ཨ་ནི་འགྲིག་སོང་ལ། ང་ཚོ་ཚད་གཞི་འདྲ་པོ་དེ་ལོངས་སོང་མི་གཅིག་གིས། ཨ་ནི་མི་གཅིག་རང་གཅིག་གིས་འདི་ནས་མ་གཅིག་སྡོམ་ཡོང་རོགས་གནང་། སྐད་འཕྲིན། 136389917637། ད་ལྟ་རྒྱབ་ལོགས་དེ་ལ་ཡོད་རེད། སྐད་འཕྲིན་ཨང་གྲངས་དེ་གཙོ་བིན་དང་པོ་དེ་སྒང་ལ་ཡོད་རེད། ཨ་ནི་མི་གཅིག་རང་གཅིག་གིས་རྒྱབ་སྐྱོར་ཞིག་གནང་རོགས་གནང་། ཨ་ནི་འདི་ནས་ང་ཐད་གཏོང་དེ་བཞག་གི་ཡིན་ལ། སྐད་འཕྲིན་བསྟན་འཛིན་བསམ་གྲུབ་ལགས་དེ་ཚོགས་པའི་ནང་མ་འཛུལ་བྱས་ཉོ་ཡ་ཡོད་རེད་པས། ཡོད་རེད་རྒན་ལགས་ཡོད་རེད། ཁ་ཐུག་ཉོ་ཡ་ཡོད་རེད་ལ། ཁ་ཐུག་ཉོ་ཡ་ཡོད་རེད། ཁ་ཐུག་ཉོ་ཡ་ཡོད་རེད་ལ། ཁ་ཐུག་དངུལ་དེ་སླེབས་ད་ཁ་ཐུག་འཛི་ལང་སྟངས་ཡོང་གི་རེད་ཕ། འཕྲུལ་དེབ། འཕྲུལ་དེབ་ཕ་ཁ་ཐུག་བསྐུར་ཡོང་གི་རེད། ལགས་ལགས་ལགས་ལགས། ཐུགས་རྗེ་ཆེ། དེ་ནས་དངུལ་བསྐུར་དང་ལམ་སང་འཕྲུལ་དེབ་ཕར་ལམ་སང་བསྐུར་ཡོང་གི་རེད་ལ། ལམ་སང་བསྐུར་ཡོང་གི་རེད། ཚོགས་པའི་ནང་ལ་ཞུ་ཡ་ད་དེ་འདྲས་བྱེད་དགོས་མ་རེད་ལ། ཁ་ཐུག་བསྐུར་ཡོང་གི་རེད། ཡེས། ལོངས། དོ་དགོང་མི་10་ཐམ་པ། དོ་དགོང་གི་ཚད་གཞི་མི་10་འདི་ད་ལོངས་སོང་ལ། བཀའ་དྲིན་ཆེ་ལ། ད་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ་ལ། ད་ང་ཚོ་མི་གྲངས་འདི་150་ལོངས་ན་བཙོང་གི་མེད། དོ་དགོང་གི་ཚད་གཞི་ལོངས་སོང་ད། ཨ་ནི་ད་ལྟ་མི་གྲངས་དོ་དགོང་བསྡོམས་པའི་གི་ཆ་ཚང་ཁ་སང་ནས་བསྡོམས་པའི་གི་ད་མི་130་ལྷག་ཅིག་ཉོས་པ་འདྲ། ཨ་ནི་150་ནས་འཕྲུལ་དེབ་འདི་བཙོང་མཚམས་བཞག་གི་ཡིན། འོང་ལ། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། གུས་པ་སེམས་གཏིང་ནས་ཡིན་ལ། ད་ཁ་ཙམ་ཚིག་ཙམ་མ་ཡིན། སོ་སོ་གི་ལས་ཀ་ཅིག་ལེན་པ་རེད། དེ་གི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཕན་ཚུན་ཟེར་ཡ་བྱེད་པ་ལ་འདི་གི་ལམ་ཁ་ནས་རེད་ད་ལ། གཅིག་ནས་ང་རང་དཔེ་ཀློག་ད་འདི་ལ་དགའ་ཞེན་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེབ་འདི་ཡིན་ན་ལས་ཀའི་ག་ལ་ཁ་མཚམས་ཀྱི་ཡག་པོ་རེད་ཅིག་འདུག་བ་ལ། ད་འདི་གི་ནང་ལོགས་ནས་ཚང་མ་ལོག་གི་ཅིག་མང་ཆེ་ས་གི་ཧ་གོ་གི་རེད་བ། ད་དེབ་འདི་གོ་མྱོང་ཡོད་ཀྱོག་མི་མང་པོ་རེད་བ། དབུས་གཙང་ཁུལ་ནས་ད་དེབ་འདི་མིང་སྐོར་གོ་མྱོང་ཡོད་ཀྱོག་དཀོན་པོ་རེད་ཞིག་འདུག་ད་མདོ་སྨད་ཁུལ་ནས་མིང་འདི་དེབ་འདི་དཔེ་དེ་2000་ལོ་ཡར་མར་ལ་མདོ་སྨད་ལ་དཔེ་དེ་དུས་ཚོད་གཅིག་གི་ནང་ལོགས་ལ་དཔེ་དེ་ཁྱབ་ཆེ་ཤོས་ཀྱི་དེབ་འདྲ་པོ་ཅིག་བྱུང་འདུག་སྐད་གྲགས་འདྲ་པོ་ཅིག་མིང་འདྲ་པོ་དེ་ཞེ་པོ་ཁྱབ་འདུག་བ། གཅིག་ནས་དེབ་འདི་སྤྱི་ཚོགས་སྒང་ལ་སླེབས་ཙམ་ཅིག་བཀྲམ། འདི་གི་ལམ་ཁ་ནས་དེབ་འདི་གི་ལམ་ཁ་ནས་ད་བགྲོ་གླེང་མང་པོ་ཅིག་ཡོང་ཡ། ད་དེ་ནས་མ་ལ་མང་པོ་ཅིག་བྱུང་བ་ལ་བརྟེན་ཅིག་མི་མང་པོ་ཅིག་གིས་ད་རྣ་བའི་ནང་ལོགས་ལ་ཚུད་ཆད་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་དེ་ད་དངོས་སུ་རྦད་དེ་འདི་དེབ་འདི་རྦད་དེ་ཅིག་ག་རེ་ཁོང་རྣམ་ཚོས་ཀྱི་མེ་ལ་སྐྲག་པ་ད་དེ་ཚོའི་ལོ་རྒྱུས་དེ་ག་ཚང་མ་ལོག་གོ་མྱོང་ཡོད་པ་བྱས། ད་དེབ་འདི་ལྟ་འདོད་ཀྱི་འདུན་པ་མང་པོ་ཅིག་ཡོད་བསྡད་པ་མི་མང་པོ་འདུག་བ། དབུས་གཙང་ཕྱོགས་ལ་དེབ་དེ་གོ་སླེབས་ཡོད་ས་མ་རེད། རྦད་དེ་སླེབས་ཡག་སྐོར་མ་སླེབས་གོང་ནས་རྦད་དེ་བོད་པ་ནས་བཀག་ཚར་འདུག་བ། ཨ་ནི་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ག་ཚོད་བེད་སྤྱོད་བཏང་ཡོད་མ་རེད། ང་ཚོ་ཤོག་གྲངས་300་ལྷག་ཙམ་ཞིག་བྲིས་དགོས་བྱུང་ནའང་རེ་རེ་ཅི་བྱ་བསམ་བློ་བཏང་བྲིས་དགོས་བྱུང་ན་314་དཀའ་ལས་ཞེ་པོ་བརྒྱབ་པ་རེད། ད་ཁོ་རང་ངོ་ཐོག་ནས་ཁོ་རང་དེ་རྦད་དེ་དཀའ་ལས་ཞེ་པོ་བརྒྱབ་བྱས་བྲིས་འདུག་བ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་སྤྱི་ཚོགས་སྒང་ལ་ཁོ་རང་གིས་བྱས་ན་དེབ་དེ་བྲིས་སྤྱི་ཚོགས་ལ་ཅིག་ཤུགས་རྐྱེན་ཅིག་སྤྲད་བྱས་སྤྱི་ཚོགས་ལ་ཅིག་ཕན་ཅིག་ཐོགས་ན་བསམ་བྱས་བྲིས་ཀྱོག་རེད་བ། ཨ་ནི་གཞུག་གུ་སྤྱི་ཚོགས་སྒང་ལ་བཀྲམ་མ་ཐུབ་པ་ལ་དཀའ་ངལ་མང་པོ་བྱུང་བ་རེད་བ། བཀྲམ་ཚར་བའི་གི་རྗེས་ལ་དཔེ་ཚང་མ་ཡར་རུག་རུག་སོང་མེ་སྲེག་བརྒྱབ་པས། དངོས་གནས་བྱས་ན་དཔེ་དེབ་ཟེར་ཡ་དེ་མེ་ལ་སྲེག་ཡ་མ་རེད་བ། ཁོང་ཚོ་ནམ་རྒྱུན་ནས་ཅིག་མེ་སྲེག་བཏང་ཡ་དེ་དགའ་པོ་རེད་བ། དེ་འདྲའི་འདྲ་པོ་ཅིག་མེ་སྲེག་དང་དེ་འདྲའི་ལས་ཀ་འདྲ་མ་འདྲ་ལེན་བྱས་ནས་མེད་པ་བཟོ་ཡོད་རེད་བ། བཀག་རེད་བ། ཨ་ནི་ང་རང་གི་ལག་པ་ལ་དེབ་རྙིང་པ་དེ་རག་ཡོང་དུས་ད་མི་མང་པོ་ཅིག་ལ་དངོས་གནས་དྲང་གནས་འདི་ལྟ་ཡག་གི་རེ་འདོད་འདྲ་པོ་མང་པོ་ཞིག་འདུག་བ། མི་མང་པོ་ལ་ངས་ཁ་སང་དགོང་དག་དེ་ནས་མ་བསྟན་ཡོང་དུས་མི་མང་པོ་ཅིག་རེ་འདོད་འདུག་ཨ་ནི་ཁོང་ཚོ་གི་སྐུ་མཁྱེན་དེ་འཕྲུལ་དེབ་བཟོ་རོགས་ཟེར་འདུག་བ། དེ་ཡིན་དེ་དུས་ཙམ་པ་ལ་ཨ་ནི་ངས་འཕྲུལ་དེབ་འདྲ་པོ་བཟོ་བྱས་བྱས་ཨ་ནི་བཀྲམ་པ་རེད། ཨ་ནི་ད་ལྟ་ཡིན་ནའང་རྒྱབ་སྐྱོར་གནང་མཁན་ག་ལ་གང་འཚམ་བྱུང་། ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན་ལ། ཨོ་ང་རས་ཀྱི་ལས་ཀ་ཅིག་ལེན་པ་རེད་ལ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་ཅིག་བྱུང་བ་རེད་རོ། ད་ང་རའི་ལས་ཀ་དེ་ལ་རྒྱབ་སྐྱོར་བྱེད་མཁན་འདྲ་པོ་ཅིག་ཡོང་བསྡད་དུས་ཙམ་པ་ཚང་མ་ལོག་ལ་ཨ་ནི་བཀའ་དྲིན་ཆེ་ཞུ་རྒྱུ་རེད་བ་ལ། ཨ་ནི་འདུག་སེ་ཡིན། ཨ་ནི་དོ་དགོང་ཐད་གཏོང་དེ་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོག་གཟིམ་འཇག་གནང་དགོས། བཀྲ་ཤིས་བདེ་ལེགས་ལ།